དེ་ནས་ད་དེ་རིང་ཁྱེད་རྣམ་པ་ཐམས་ཅད་ལ་གཏམ་རྒྱུད་བཤད་རྒྱུ་འདི་ལྟ་བུ་ཤར་ཆ་ཚང་བ་ཅིག་ཤོར། ད་འབྲོག་པོ་བུ་མོ་ཞིག་གི་དེ་ནས་བརྩེ་དུང་གི་གཏམ་རྒྱུད་དངོས་བྱུང་གི་གཏམ་རྒྱུད་ད་དེ་འདྲ་ཁུ་རྒྱུ་རེད་གི་སོང་ནས་ལོ་ཡང་མང་པོ་རེད་མེད་པ་རེད་གི། ཡང་གཏམ་རྒྱུད་ཤ་ཚ་མོ་གཏམ་རྒྱུད་མཇུག་འབྲས་ཡོད་ལི། ཨོ་ད་དེ་འདྲ་རེད་ཟེར་ས་འདྲ་ཅིག་རྣམ་པ་ཐམས་ཅད་ལ་ཤེས་ཡོང་བཟོ་རྒྱུ་དེ་འདྲ་རེད་ཡིན་དེ། དེ་ནས་ད་གཏམ་རྒྱུད་འདི་ག་འདྲ་ཅིག་སོང་རེད། ད་ཆི་འདྲ་རེད་རེད་ཟེར་འོང་ན། ད་འདི་དེ་ནས་ད་2000་ཕལ་ཆེར་ད་8་དང་9་10་ད་དེའི་ཡ་མ་ཙམ་ཅིག་གི་གནས་སྐབས་སུ་ཤོར་ས་རེད་བསམ་བསམ་འདྲ་ཅིག་བཟོ་ཞིག་གདའ། དེ་ནས་མ་ཚད་པ་སྐབས་དེ་དུས་གནས་སྐབས་སུ་དེ་ནས་ད་འདི་འཕྲིན་ཕྲན་ཟེར་ས་འདྲ། ད་འདི་མགྱོགས་འཕྲིན་ཟེར་ས་འདྲ། མདའ་ཡོང་ཟེར་ས་འདྲ། འདི་དག་ཐམས་ཅད་ནི་ཇི་ལྟར་འདྲ་མེད་རྒྱུ། འོན་ཀྱང་ཁ་པར་འདྲ་ད་གང་ཟེར་ཁ་པར་འདྲ་རྒྱབ་རིགས་འདྲ་བའི་འདུག་གནས་སྐབས་སུ་ད་སྐབས་དེ་དུས་གནས་སྐབས་སུ་ཤོར་ས་རེད། དེ་ནས་ག་འདྲ་ཅིག་ཟེར་ལེ་རེད་ཟེར་ཡོང་ན། དེ་ནས་ད་འདི་དེ་འདྲ་གི་ཆི་ཟིག་གི་ད་མི་ཚོགས་ཚད་རྫོགས་ཤིག་ད་གང་ད་ནི་དེ་འདྲ་གི་འབུ་བརྐོ་དུས་གནས་སྐབས་སུ་རེད་ལ། ད་དེ་འདྲ་གི་འབྲོག་པ་རྒྱ་ཆེ་ས་རེད་ལ། ད་དེ་འདྲ་ཟེར་གྱི་དེ་ནས་འབུ་ལ་བས་སོང་ལ་ཡིན་རྫོགས་ཤིག་ད། དེ་ནས་འབྲོག་པ་དེ་དག་ཐམས་ཅད་ཆ་ཚང་ཤོག་གི་ར། ད་ཧ་ལས་པ་གི་ལུང་ཁ་ནས་ལུང་ཁ་ཟེར་ས་འདྲ། ད་གང་ད་དུག་རེ་རེ་གཉིས་རེ་ས་ཡིན་འདུག་རྒྱུ། དེ་ནས་འབུ་ཡང་འུ་ཟེར་མ་འདྲ། ཟོག་ཡང་འུ་ཟེར་མ་འདྲ། ད་དེ་འདྲ་གི་ས་ཆ་རེད་ཟེར་ས་འདྲ་སོང་ས་རེད། ད་སྤྱིར་བཏང་གི་འདི་དངོས་བྱུང་གི་གཏམ་རྒྱུད་རྫོགས་ཀྱི་འདི་དག་ཐམས་ཅད་ཆ་ཚང་ཤོར། དེ་ནས་ས་གནས་འདི་དག་ཐམས་ཅད་རྩེ་གཉིས་ཟེར་ས་འདྲ་གཏན་འཁེལ་བའི་ཆ་ཤས་འདུག་རྒྱུ་ཟེར་ས་འདྲ། གང་ལྟར་ཆུ་བོ་ལས་མ་དེ་བས་དུས་ང་གི་ཡང་ད་གང་ལྟར་འདི་དེ་རེད་ཟེར་གཏན་འཁེལ་ཟེར་ས་འདྲ་ཅི་མི་ཤེས། དེ་ནས་དེ་འདྲ་བས་དུས་ད་ཁོ་རང་ཚོ་ད་དེ་འདྲ་གི་མི་སྣ་ཕལ་ཆེར་བརྒྱད་གི་ལྕགས་ཀྱི་རེད། ད་དེ་འདྲ་གི་འབྲོག་པ་ནང་ལ་ད་འབུ་ལ་བས་སོང་འདི་ནི། ད་འབུ་དེ་ལ་འབུ་ཁྲིད་རེ་གང་ལྟར་ནི་ག་ལ་གོ་ཐོག་ཟེར་ས་འདྲ་ཆི་ཚ་ཚ་རེ་བྲིས་དགོས་ཤོག་ན་དེ་བྲིས། དེ་དུད་འགྲོ་བས་དེ་ད་གང་ལྟར་ནི་འབུ་ལར་སོང་ལེ་རེད་རྫོགས་ཡིན་ད། ད་དེ་ཧ་ལས་པ་གི་ཡང་ཐང་འདྲ་རིང་པོ་འདྲ་ཅན་འགྲོ་འདུག་གོ་ཤོག་ས་རེད། ད་བར་གྱི་རྫོང་ཁག་ཡང་གཞན་དག་ཁོ་རང་ཚོ་གི་དང་ད་ལྟ་དེ་འབྲོག་པ་གི་རྫོང་དེ་དག་ཐམས་ཅད་འགྲོ་བའི་སྒོ་ནི་ད་དེ་འདྲ་འདྲ་ཅན་ཤོག་ས་རེད་བསམ་བསམ་འདྲ་ཅན་དེ་འདྲ་གི་ས་ཐག་རིང་པོ་རེད་ཟེར་ས་འདྲ་འགྲོ་གོ་ཤོག་ས་རེད། དེ་ནས་ད་དེ་འདྲ་བའི་སོང་དུས་ད་དེའི་ནང་དུ་ནི་མི་དེ་ནི་མི་ཕོ་རྐྱང་ཟེར་ས་འདྲ་ཡང་འོ་ལེ་རེད་ཟེར། དེ་མ་ཚད་པ་བཟའ་ཚང་འོ་ལེ་ཡང་འོ་ལེ་རེད། ད་གང་དུ་ནི་མི་མགོ་ད་ཡ་ལང་བཙལ་ནི་ཡིན་ལེ་རེད། མ་ཡིན་ནི་ཕ་ཁ་ཚ་ཁ་ནི་འོ་ལེ་ཟེར་ས་འདྲ། ད་གང་དུ་ནི་མི་མགོ་ད་དེ་ཕལ་ཆེར་འགྲོ་འདུག་མི་དེ་དག་ཐམས་ཅད་ད་ཕལ་ཆེར་ཡུལ་ཕ་འདྲ་འཛུགས་གི་རེད། གང་དུ་ནི་ད་རང་ས་རང་ཡུལ་ཟེར་ས་ནི་མི་འདྲ་ཅིག་བསྐོར་རྒྱུ་མིན། འོ་ད་དེ་འདྲ་རེད་ཡིན་གྱི་རེད་ལེ་ཨེ་མ་རེད། ད་དེ་བས་དུས་ད་གང་དུ་ནི་བརྒྱད་གི་ལྕགས་ཀྱི་རེད། ད་དེ་འདྲ་བས་ད་དེ་ན་ལ་དེ་ནི་དེ་འདྲ་བས་སོང་ལེ་རེད་རྫོགས་ཡིན་ད། ད་དེ་བས་འགྲོ་དུས་ད་ཁོ་རང་ཚོ་ད་མཚམས་ཤིག་ལ་ཡང་འབྲོག་པ་ས་ཆ་ལ་བཙབ་ཐི་སི། ད་འབྲོག་པ་ས་ཆ་ལ་བཙབ་དུས་དེ་ནི་ད་འབུ་ཡང་བརྐོ་ཉོ་ད་གང་ད་དེ་ན་འདྲ་བའི་འགའ་སོང་དེ་ན་འདྲ་བའི་བ་ཡིན་སི། ད་དང་པོ་སྣ་ལམ་འབུ་འདྲ་ཅི་བརྐོ་འདུག་རྒྱུ་མི་ད། ཨོ་བཞི་རེ་ལྔ་རེ་ཚ་ད་ད་ད་ཚ་སྙན་ཤི་ད་རྫོགས་ཡིན་ད། དེ་ནི་ད་མི་འགྲོ་འགྲོ་བའི་དུས་ཚོད་དེ་ཕ་མི་འགྲོ་འགྲོ་འདྲ་རེད། ད་གང་ད་འབུ་ཡང་ཡར་སྐྱེ། ད་དེ་འདྲ་རེ་ཡོང་དུས་འབུ་ཡང་མི་སྐྱོང་རོགས་ཟེར། དེ་ནས་ད་སྙེ་མ་སྙེ་མ་གི་དེ་ནས་70་80་ཚར་རེད། རྒྱ་མགོ་བསྡམས་མ་བསྡམས་རེད། དེ་ནས་ད་སྡུག་ཚིག་ཟེར་ས་འདྲ་ད་ཉེ་ཤི་སུམ་ཅུ་ད་གང་དེ་ནས་40་50་ད་དེ་དང་ས་སྙེག་འོ་ད་དེ་འདྲ་གྱི་བའི་དེ་དེ་རྫོགས་ཤིག་ད། དེ་ནས་མ་བརྩིས་པ་ཁོ་རང་ཚོ་འགྲོ་འདུག་ས་ས་རྒྱ་དེ་ཡང་དཔེ་ཧ་ལས་པ་ས་རྒྱ་ཆེན་པོ་འོ་ས་འོ་ད་དེ་འདྲ་རེད་ད་རྫོགས་ཤིག་ད། དེ་ནས་མ་བརྩིས་པ་འབྲོག་པ་དེ་ཙམ་ཡང་ད་གང་ད་ཁ་གེ་མོ་ཟེར་ས་འདྲ་བཀྲ་ཤིས་མོ་ཅི་ད་འབྲོག་པ་མི་རྫོགས་ཀྱི་འདི་ད་ཐམས་ཅད་དངོས་གནས་ངོ་མ་གི་ཆེ་ཅི་རྫོགས་གི་ད་མི་མ་འདྲ་ལི་རེད། ད་གང་ད་ནི་ཅེ་ཁ་གེ་མོ་བཀྲ་ཤིས་མོ་རེད། ཅེ་གང་ད་ནི་འབྲུ་འདྲ་ཕ་རེད་ཆ་གི་ས་ཆ་གི་ཟེར་ས་འདྲ་ས་ཚང་ནི་ཅེ་ད་འབྲུ་འདྲ་འུ་ད་ལེ། ད་ད་འདྲ་འདྲ་ག་གང་ད་ནི་ཅི་རྫོགས་གི་ད་ཨ་ཡ་ཁ་ཡ་ཟེར་ས་འདྲ་ཡག་མོ་བའི་འདུག་ས་གི་ད་ཁྱིམ་ཚང་ད་འདྲ་རེད་ཙབ་དེ་རྫོགས་གི་ད་ཁོ་བའི། ད་ད་འདྲ་བའི་རྩིབ་དུས་ད་སྤྱི་བཏང་གི་ད་དེ་ནི་ད་ག་འདྲ་རེད་ད་ཟེར་ན་འབྲོག་པ་དེ་དག་ཐམས་ཅད་ནང་ནས། ད་ཁོ་ཡི་འབུ་བརྐོ་འགྲོ་འདུག་ས་དེ་གི་ཡ་རི་ཡ་རི་ད་རྫ་སྣ་འདྲ་རེད་ལ། ད་ཡང་ཁྱིམ་ཚང་རྩེ་ད་ཟེར་དེ་དེར་གཞན་པ་དེ་ཡ་ནང་སུ་ནང་དེ་ཁྱིམ་ཚང་མང་པོ་འདྲ་མི་ད་རྫོགས་གི་ད། ད་དེ་མི་ད་ཟེར་དེ་ནི་ད་ཁོ་ཡི་དེ་འདྲ་བའི་འགྲོ་འདུག་དུས་དེ་ནི་ད་རང་གོ་ལ་ད་འབུ་བརྐོ་འགྲོ་འདུག་དུས་དེ་ནི་འབུ་བརྐོ་ཆི་རྫོགས་གི་ད་ས་དེ་ས་འདྲ་ཐོག་འདུག་གི་དྲང་མོ་རེ་མི་ད་རྫོགས་གི་ད། དེ་ནས་མ་ཚད་པ་རེད་གི། ཁོ་ཡི་ཕ་ཚ་ཟེར་ས་འདྲ་སོང་དེ་གི་མ་གཏོགས་པ་ག་འབུ་བརྐོ་སྤྱི་བཏང་གི་དེ་ན་ལ་ཟེར་ས་འདྲ་འབྲོག་པ་དེ་དག་ཐམས་ཅད་ད་འབུ་བརྐོ་འགྲོ་ཤོག་ན་ཡང་ད་མང་པོ་འདྲ་སྐབས་དེ་དུས་ནས་སྐབས་སུ་འབུ་མང་པོ་འདྲ་ཆ་ཕ་ཆེ་བརྐོ་ཤོག་འདྲ་མི་འདུག་ལ་ཡིན་སོ། ད་གང་ད་ཆི་འདྲ་ཅན་ཤོག་ན། ད་དེ་འདྲ་ཅི་རེད། དེ་ནས་མ་ཚད་པ་རེད་གི། ད་དེ་རྫ་སྣ་དེ་ན་དུ་རེ་ཚོང་ད་རྫོང་འདུག་རྒྱུ་ད་དེ་ཚོང་གི་རེད་རྫོང་འདུག་རྒྱུ་རེད་གི། ད་འབྲོག་མོ་རེད། གཟུགས་རིང་པོ་མ་འདྲ་རེད་སོང་རེད། ད་ལུས་པོ་དེ་ད་ཆེན་པོ་མ་འདྲ་རེད་སོང་རེད་གི། དེ་ནས་ད་ཁ་བརྡ་ངོ་བརྡ་ཟེར་ས་འདྲ་ད་གང་ལྟར་ཁ་བརྡ་ངོ་གཏམ་བཟོ་དགོས་རེད། ད་འདྲ་འདྲ་བའི་འདུག་མ་རེད་གི། ད་ཁོ་ཡི་རྗེས་རེ་ཚོང་རེ་ཚ་འོང་ལེ་འདྲ་བའི་འདུག་མ། ད་དེ་ཁེ་རེ་མ་འདྲ་བའི་འགྲོ་འདུག་མ་རེད། ད་དེར་མ་གཏོགས་པ་གི་ད་དེ་འདྲ་ཁ་རྒྱ་རེད་གི། དེ་ནས་ད་ཕ་ཁ་ཚ་ཀ་ནས་ཟེར་ས་འདྲ་ད་ཆ་ཚོགས་ད་ད་འབུ་བརྐོ་རོགས་ཟེར་ས་འདྲ་མོ་ཧོང་འདྲ་ཐོག་འདུག་རྒྱུ་མེད་རིགས་རྒྱུ་མཚན་འོ་ད་ད་འདྲ་རེད་དེ་ད་རྫོགས་གི་ད། ད་དེ་འདྲ་ཅན་ཡིན་དུས་དེ་ནས་ད་གང་ད་ནི་ཁོ་རང་ཚོ་གི་ད་དེ། ད་མི་ཚོར་གྱི་དེ་ད་གང་ད་ནི་ཁོ་ཡི་ཚེ་སྐད་ཆ་འདྲ་ཤེས་ད་རྩེད་མོ་འདྲ་རྫོ་ཧ་བི་ད་ནི་འདྲ་བའི་དུས་ཡ་ད་གང་ད་འབྲོག་མོ་མིར་ས་གང་ད་སྐད་ཆ་རེ་ཤོར་ཡ་མིར་ཁ་རེ་ཡོར་ཚོ་ད་ད་འདྲ་རྫོ་ད་ལེ། ཨོ་ད་ད་འདྲ་འདྲ་རྫེ་དེ་བའི་དུས་ད་ཚོར་ཁོ་ཡི་ཚོར་རེ་གི་ད་གང་ད་ནི་ཁྱེད་རང་འདྲ་མི་འདྲ་འདྲ་གང་ད་ནི་ད་ཁྱེད་རང་རྫོ་ལེ་འདྲ་བའི་དུས། དེ་ནི་དེ་འདྲ་གི་འབྲོག་མོ་ཁྱེད་མ་ཚང་ཚང་འདྲ་རེད། ད་ད་གང་ད་ནི་ཕ་རེ་རེ་རྫོ་དུས་ཚེ་གཉིས་རེ་འདྲ་རྫོ་ནི་མ་ལྷག་པ་དུ་རྩེད་མོ་འདྲ་རྫོ་ག་འོ་མ་རེད། ཁྱེད་ད་འབྲོག་པ་རྫོ་གི་ད་འདྲ་རུ་ད་དུས། དེ་ནས་ཁྱེད་ཚོ་གི་ད་ཕ་ལ་གང་ད་ནི་ཁྱེད་ཚོས་རྫོ་གི་དེ་སྐྲག་ས་རེད་ཟེར་ན་ས་འདྲ་རྫོ་ན་འོང་འདུག་མ་རེད། རྫོ་འདྲ་ཤེས་འདུག་མ་རེད་གི། དེ་ནས་ཁོའི་རྗེས་ལ་ཟེར་སོང་ད་རྒྱལ་པོ་མི་འདའ་བ་རང་གནས་ཟེར་མི་མ་འདྲ་རེད་གི། ད་དེ་འདྲ་ཁུ་ཇོ་རེད་གི། དེ་ནས་འབྲོག་མོ་ར་ཨོ་ད་དེ་འདྲ་རེད་ད་ཟེར་གི་ད། ད་དེ་འདྲ་རེད་འོ་དེ་ད་གང་ལྟར་ན་དེ་འདྲ་འདྲ་སོང་དེ་ལས་རེད་ཟེར་གི་ད། ཁོ་ཡིན་མ་འགྲོ་ནོ་མི་སོང་ས་བས་བསྡད་དུས། དེ་ནས་མཚམས་ཤིག་ལ་ད་དེ་ནང་ནས་ད་འདི་གཏམ་རྒྱུད་འདི་སོང་ས་གི་མི་སྣ་གཙོ་བོ་བཟོ་དགོས་ཁོ་ནི་འདྲ། ད་གང་ལྟར་དེ་ནས་བུ་རེད་གི། ད་གང་ལྟར་ན་དེ་ཡི་ལོ་ཅིག་ཤེས་ཁོ་རེད། ད་ཁོ་ར་ཆ་མཚོན་ས་ཅིག་ཁོ་ར་ད་ཕ་ས་ཕ་ཡུལ་ཟེར་ས་འདྲ། གང་ལྟར་ན་ཨ་ཉོ་ན་མོ་ཟེར་ས་འདྲ་འོ་ལི། ད་དེ་འདྲ་འདྲ་ཅན་མ་ཁོ་གི་ད་གང་ལྟར་ན་ཅི་འདུག་ཅི་འདྲ་མེད་མ། ད་ཡང་ཆང་མ་ཆང་འདྲ་བའི་འདུག་མི་ཚེ་འགྲོ་འདུག་མུ་ད་དུས་དེ་གང་ལྟར་དེ་འདྲ་འདྲ་ཅན་ཤོག་ས་རེད། དེ་བས་དུས། དེ་ནས་མཚམས་ཤིག་ལ་ད་ཁོ་ཡིག་ད་འདྲ་འདྲ་མཛད་ལ་ཟེར། ད་ཁོ་ཡི་ནང་དུ་ཕོ་རྒྱུང་བཟོ་དགོས་རེད། གང་ལྟར་ད་འདྲ་འདྲ་མི་རེ་རེ་གཉིས་རེ་འོ་ཟེར། ད་དེ་དག་ཐམས་ཅད་ལས་གང་ལྟར་ཀི་ཙི་ཁོ་ཡི་ཀི་རྩེད་མོ་འདྲ་མཛད་ཡ། ད་གང་ལྟར་འབྲོག་མོ་ཁ་ཡོད་དེ་འདྲ་གི་འབྲོག་མོ་ཚ་ཚ་སྙིང་ན། ཟོག་སྐྱེ་ལོ་དེའི་ཀྱ་ཡ་མ་མ་འདྲ་ཅིག་ཡིག་སོང་རེད་ད་ཟེར་འོ། དེ་ནས་ད་དེ་བས་དུས། ཟོག་སྐྱེ་ལོ་དེའི་ཆེ་ས་ཅིག་གི་ཁོ་ཡ་མོ་ད་དུས་བཙལ་ནས་གཉིས་ནས་དེ་ནས། གང་ལྟར་ན་འབྲོག་པ་ས་ཆ་འདི་འདྲ་རེད་ཟེར་ས་འདྲ། གང་ལྟར་ན་ད་ཁྱེད་ཚོ་གི་ད་ས་འདྲ་རེད་ཟེར། དེ་འདྲ་བས་ན་ལོ་ཡ་བཟང་གི་ཕར་ཆེ་སུ་གུ་ཟེར་ས་འདྲ་རྒྱག་ཆོག་ལེ་ཁོ་ད། ཨོ་ཁྱེད་ཀྱིས་ཟེར་ས་འདྲ་གང་ལྟར་ཁྱེད་རང་འདྲ་མི་འདྲ་མཛད་དེ་འདྲ་འདྲ་བས་ལ་ཨེ་རྫོགས་ཡིན་ད། ད་དེ་འདྲ་འདྲ་བས་ལ་ཨེ་ད་ཁོ་ཡི་ཚུར་རེ་གི་ཁ་འདྲ་རྩིས་གང་ལྟར་དེ་འདྲ་འདྲ་བས་འོ་ས་འོ་རེད་ཟེར། ད་ཙི་འོང་དུ་འབྲོག་མོ་མཚམས་མོ་རེད་ད་ཟེར་བཤད་ཀྱི་ད་ཟེར་ཡ། ད་འབྲོག་མོ་ཅི་འདྲ་མཚམས་མོ་རེད་ད་ཟེར་དུས་ད་དེ་འདྲ་ཁ་ཇོ་རེ་གི་སྐད་ཆ་རེ་ཤེས། ད་ཙེ་མདོག་ཡོད་དུས་ད་འབུད་མ་ཙང་ཉོ་མི་དགོས་རོགས་ཟེར། ད་གང་ལྟར་ཕ་སྐད་ཆ་ཆེ་ཤེས་ཡ་ན་ཚུར་ལ་ཟེར་ས་ལིང་ལུས་འདའ་འོང་བལྟས་ན། ད་ཕ་ལ་གང་ལྟར་ན་ཁྱེད་ཚོ་གི་ད་འཇིག་རྟེན་ཕོ་མོ་གི་བརྩེ་དུང་རེད། ད་གང་ལྟར་འདི་ད་གོང་ནས་འདི་འབྲོག་པ་གི་ཁྱེད་ཚོ་གི་ད་དམངས་ཁྲོད་གི་དམངས་ལ་དེ་ནས་གླུ་ཡ་ཡིན་འདྲ་མི་འདྲ་འདི་ད་ཐམས་ཅད་ཧ་ལས་པ་གི་ཅན་སྙན་པོ་འུ་ད་དུས། ད་དེ་འདྲ་འདྲ་བོ་ཁྱེད་ར་རེད་འདྲ་ཤེས་འདུག་མི་རེད་གི། ད་གང་ལྟར་འདི་ཨོ་དེ་འདྲ་འདྲ་ད་ཟོ་རོ་ཟེར་ཡ། ད་དེ་འདྲ་འདྲ་ད་དེ་དེ་འདྲ་ཁོ་ད་ཁོ་ཡི་ཕོ་གསར་རེ་རེ་གཉིས་རེ་དེ་ད་ཙང་འགྲོ་ཁ་རེ་སྐད་ཆ་བའི་འདུག་འདུག་དུས། ད་ཕོ་གསར་རེ་རེ་གཉིས་རེ་ད་ཉི་མ་རེ་རེ་གཉིས་རེ་འབུ་འདྲ་སེམས་མ་སྙིང་རྗེ་ན་ད་གང་དུ་མ་ད་ཉོ་འགྲོ་མི་འདུག་རེ་ཚུགས་དགོས་ཁོ་ན་འདྲ། ཨོ་ད་འབྲོག་མོ་མོ་གི་ཅན་པ་ཆ་ཉོ་འདུག་དགོས་གི་མི་ད། ད་དེ་འདྲ་འདྲ་བའི་འདུག་མི་རེད། གང་ད་ནི་འབྲོག་མོ་སུ་ཁྱེད་ཚོ་གི་ད་སྐད་ཆ་འདྲ་ཞིག་བཞག་ན། ད་ཚ་ལ་སྐད་ཆ་འདྲ་ཞིག་འདྲ་འདུག་མི་རེད་གི། ཨོ་ད་དེ་འདྲ་ཁ་ཡོད་རེད་གི། ད་འདྲ་རེད་ད་ཟོ་རེད་གོ་དེ་ཟོ་གི་ད་ཡ། ད་དེ་བས་དུས་དེ་ནི་ཉིན་ཤས་ཁོ་གི་དེ་ནི་ད་འབུ་ཉོ་དེ་འདྲ་བའི་ཚེ་ནི་ད་གསར་པའི་ངོས་ནས་འབུ་ཉོ་ད་ཁོའི་འགྲོ་འདུག་ཟེར། དེ་ནི་ཁོ་ཞབས་པའི་ཤོག་དེ་ན་རེད་འདུག་ཟེར། དེ་ནི་མོ་ཅིག་ཞབས་པའི་ཤོག་འདྲ་རེད་འདུག་དེ་འབུ་རེ་རེ་གཉིས་རེ་ད་སྙན་ཤོག་ཟེར། དེ་ནི་ཉོ་དེ། དེ་ནི་མཚམས་ཤིག་ལ་ཨོ་དེ་འདྲ་ཁོ་ད་གང་ལྟར་ག་ནི་བཙལ་དགོས་མ་རེད། མི་ཤེས་འབུ་འདྲ་གི་སྐུ་བཀོང་འདུག་ཤོག་འབྲོག་མོ་ལོ་རྒྱ་མི་རྩ་དེ་རྩ་འདི་ཚོ་ཤི་ད་ཡ། དེ་ནི་རྩ་དེ་རྩ་བདག་ད་ན་ཤོག་འབུ་ད་འདྲ་རྫས་སྐུ་དེ་འདྲ་རྫས་ལན་ཟེར་དེ་བཙལ་དགོས་ཟེར་ཡ། ད་བཙལ་དགོས་འབུ་རེ་རེ་གཉིས་རེ་ས་ཉོ་སྐུ་གང་ལྟར་དེ་འདྲ་འདྲ་ཅིག་བས། དེ་ནི་ད་འབྲོག་མོར་ག་རེ་འདྲ་ཅིག་ཤེས། ད་ཁྱེད་ཕ་ཡུལ་ས་སྐྱིད་པོ་བསྡད་ས། ཨོ་དེ་ནི་ད་མ་ཚིག་པར་གི་ད་ཁྱེད་ཚོ་གི་ད་འབུ་བཀོལ་གྱི་བསྡད་ས། ད་རྒྱུ་སྒྲུབ་ཀྱི་བསྡད་ས། ད་དེ་འདྲ་འདྲ་ཤེས་ཀྱི་གང་ལྟར་ཁོའི་སྔ་བའི་ན་ཐོང་དུ་ནི་ད་ས་ཆ་ག་འདྲ་གང་ལྟར་རྫུ་དགོས་ན་ཁྱེད་ཚོ་འདི་ཚོ་ཁྱེད་མི་ད་དེ་འགྲོ་བས་དེ་དེ་འདྲ་འདྲ་རྫས་ཨ་དེ་འདྲ་གི་འབྲོག་མོ་ལ་བཤད་ཀྱི་བསྡད་ས་ཡ། ད་ས་སྐྱིད་པོ་ས་ས་མ་ཡིན་ཐམས་ཅད། ད་གང་ཅི་ས་གི་ས་མ་ཡི་རྡོ་གི་རྡོ་མ་ཡི་ཟེར་ས་འདྲ་བཙལ་ནི་གཉིས་བས་འདུག་ད་ཕ་ག་ཨ་རུ་རྫོགས་ལེ་རེད། ཚི་ག་ཨ་རུ་རྫོགས་ལེ་རེད། ཨོ་ཆུ་མི་རུ་མི་རུ་རྫོགས་ལེ་རེད་ཟེར་མ་འདྲ་རྫོགས་འདུག་ད་ས་ཁྲི་ཆུ་རེད་ཟེར་ས་གང་དུ་ངོ་སྤྲོད་རྫོགས་གི་རོ། ད་གང་ད་དེ་འདྲ་འདྲ་བས་འདུག་ད་བཤད་ཀྱི་ད་ཟེར་ཡ། ད་ཉན་ཉན་མི་རིང་འདུག་ཅིག་བཤད་ཀྱི་ད་རྫོགས་ཤི་ད་ཡ། དེ་ནས་དེ་དང་མཉམ་དུ་མཚམས་ཤིག་ལ་དེ་རྫོགས་ཟེར་ཡ། དེ་ནས་ཁྱོད་རྒན་མོ་ཡོད་རྫོགས་ཟེར་ཡ། ཨོ་ད་ཁོ་རྒན་མོ་མེད་ཟེར་ཡ་ཟེར་ཡ། དེ་འདྲ་ཁོ་ད་ཁོ་རྒན་མོ་མེད་ཟེར་ཡ་ཟེར། དེ་ནས་ཁྱོད་རྒན་མོ་མེད་ནི་ད་ནི་མ་གོ་འོང་རྒྱ་ནི་སེམས་མི་རྫོགས་ཟེར་ཡ། ད་ཁོ་མ་གོ་འོང་བྲིས་རོགས་ཟེར་ལ་ཟེར། དེ་ནས་ད་ཁོ་མ་གོ་འོང་བྲིས་རོགས་ད་ད་འདྲ་འདྲ་ཟེར་དེ་བས་ན་ཨེ་རྫོགས་ཟེར་ཡ། དེ་ནས་ད་གང་ལྟར་ཁོ་གཉིས་ཀ་མི་ཤེས་ཤེས་མི་ཤེས་ཤེས་བས་ད་དེའི་སྐོར་ནས་ཅུང་ཙམ་ཅུང་ཙམ་འགྲོ་ཀྱང་ལ་ཡིན། ད་གང་ལྟར་དེ་འདྲ་འདྲ་རེད་དེ་རྫོགས་ད། དེ་ནས་ཁོས་དེ་ཟེར་བ་ཟེར་ཡ། ད་གང་ལྟར་དོ་དགོང་ད་སྔ་ཚེ་ང་རང་ཚོ་ལྟ་བ་ཚོ་གོ་ཡོད་ད་རོ་ད་དུས་ད་ཁྱེད་ཚོ་ད་མི་རྫ་སྣ་མི་སྣ་དུ་དེ་ཚོ་རེ་ལས་ཟེར། ཨོ་དེ་ཟེར་བ་ཟེར། ཨོ་རེད་ཚོར་ད་ཁོ་དོ་དགོང་དེ་ན་རྩ་འོང་ད་དེ་འདྲ་འདྲ་ཟེར་ལ་ཟེར་ཡ། ད་དེ་འདྲ་གི་ཅོར་ཁོ་ཚོ་ཁྱི་དྲག་མོ་རེད་ཚོར་ཟེར་ཡ། ད་འབྲོག་པ་ཁྱི་ཟེར་ས་འདྲ་གང་ལྟར་ན་འབྲོག་ཁྱི་རྫོགས་ཀྱི་དེ་ད་གང་ལྟར་འབྲོག་པ་ཁྱད་ཆོས་གཙོ་བོ་ཅན་དེ་རེད་འདུག་ད་ལས་མ་ད་དེ་བས་དུས། ད་ཁྱི་དྲག་མོ་རེད། དེ་ནས་ད་ཡུལ་བ་དེ་ཁྱི་དྲག་མོ་དྲག་རེད་དེ། དེ་ནས་ཨོང་ཕོ་རེ་ནས་ཟེར་མ་འདྲ་ད་ཁྱི་རྫོགས་གི་ད། ཚིག་ངན་ཟེར་ན་གང་ལྟར་དེ་འདྲ་འདྲ་རྫོགས། ཨོ་དེ་འདྲ་འདྲ་བས་རོགས་ཟེར་ཡ། ད་ཁོ་ཨོང་ཕོ་ཟེར་ཟེར་ཡ། ད་ས་ར་རེད་ཟེར་ས་འདྲ་མི་འདྲ་ཁོ་རྒྱ་ཆ་རྒྱ་ཨོང་གོ། ད་དེ་འདྲ་འདྲ་ཟེར་ལ་ཟེར། ཨོ་ད་དེ་འདྲ་ཁོ་ཆོག་ཤི་ལས་རྫོགས་ཟེར་ཡ། དེ་ན་ཨོང་ཕོ་ནི་ན་ད་གང་ལྟར་ནི་མ་ཆོག་པ་ཆེའོ་ཟེར་མ་མ་འདྲ། ཨོ་ད་དེ་འདྲ་འདྲ་རྫོགས་འབྲོག་མོར་གང་ལྟར་ནི་ཅི་རྫོགས་གི་ད་ནམ་དེ་ཡ་ན་གི་འདྲ་བྱུང་རེད་གི། ད་ཁེ་ཚང་ཁེ་ཚང་འདྲ་རེད་ད་རྫོགས་ཤི་ད། ད་དེ་འདྲ་འདྲ་བས་དེ་དེ་ནས་དེ་ཚར་དུས། ད་དེ་ཉིན་མོ་དེ་འདྲ་འདྲ་བས་ད་ཁོ་གཉིས་ཁ་རེ་སྐད་ཆ་མང་པོ་མང་པོ་ཟེར་ས་འདྲ་ལབ་དུས་ནི་ད་གང་ལྟར་ན་ཉིན་མོ་མགོ་དེ་ཕར་སྐྱེལ་ཉལ་ཕུ་འདྲ་སོང་། དེ་ནི་འབུ་ཡང་རེད་དོ་ཚ་སྙིང་རྗེ་ཐིག་དེ་འགྲོ་བས། དེ་དེ་དགོང་མོ་ཨ་ཙི་ཁོའི་རྩེད་མོ་བདེ་མོ་འདྲ་སང་སང་ལ་བཞག་ཅི་འགྲོ་འདྲ་ཡིན་ཁྱི་མ་རྒྱབ། ད་དེ་འདྲ་ཟེར་ནས་བསྡད་བསྡད་པ་ཡིན་ཟེར་ཡ། ད་དེ་ཚར་དུས་དེ་ནས་དེ་སང་ཉིན་མོ་ཡང་ཁོ་གཉིས་སང་ཉིན་མོ་རེད་མི་ད་ཁོ་དེ་སང་ཉིན་མོ་གི་སང་ཉིན་མོ་གཙང་ར་ལ་ཡང་ཙེ་ཐའོ་ད་ཟེར་ཡ། ད་འབྲོག་མོ་གི་ཁོའི་ཕ་ཁ་མ་ར་དགོང་ཚ་ནི་དགེ་ཡིན་ཚར་བཏང་འདུག་དགེ་ཡིན་འདར་ཟེར་ཡ། ད་ཁྱོད་འོང་དགོས་ཟེར་དུས་དེ་འོང་ཕོ་མ་རྫས་ལན་ཡིན་དུས་དེ་ནས་ཡུལ་ཧ་ཚོགས་ཀྱི་ད་ཆ་ལ་སྐྲག་ལེ་ལྷག་པར་དུ་དེ་ནས་འབྲོག་པོ་ཆ་ལ་སྐྲག་ལེ་རེད། ད་ད་འགྲོ་བའི་ད་འོང་ཕོ་མ་རྫས་ལན་དེ་ཁྱོད་འོང་བུ་མ་དགོས་དུས་ཟེར་མ་རེད། ད་དེ་རྫོགས་ཟེར་ཡ། ད་དེ་འདྲ་ཁོ་ཁོ་འོང་མི་བུ་ལེ་མི། དེ་ནས་གང་ལྟར་ནི་ཅི་རྫོགས་ད་ད་ནི་ཡང་ན་ལ་རྫས་ས་འདྲ། ཐག་རིང་པོ་འདྲ་ད་འོང་ཉང་འདྲ་རེད་མ་ཐེ། དེ་ནས་གཅིག་ནས་གཉིས་ནས་དེ་མདང་དགོང་སེར་བ་བརྒྱབ་ཚར་དུས་ད་གང་དུ་ལས་རྒྱུ་ལོང་རྒྱུ་ཟེར་ས་འདྲ་ད་མང་པོ་མང་པོ་རེད་དེ་དེ་འགྲོ་བས་དུས་ད་ཁོ་ཨང་འདྲ་ཕུག་མ་རེད། ད་ད་འདྲ་འདྲ་རྫས་ལ་ཡིན་ཟེར། ཨོ་དེ་འདྲ་ཁ་སྦྱོར་རེད་གི། ད་ཤི་ཟེར་མ་འདྲ་རྫོ་ཟེར་ཡ། ད་གང་ད་ན་ཨ་ནི་ཡིན་ན་ཨོ་མོ་ཧུ་ལི་ཁོ་སྐྱིད་པ་ཕོ་རེ་ཟེར་མ་འདྲ་རྫོ། ད་ཁེ་ཚང་ཁེ་ཚང་འདྲ་རྫོ་འགྲོ་མོ་ར་ལས་ཁྱེད། ཨོ་མ་ཚང་ཚང་འདྲ་རེད། ད་ད་འདྲ་འདྲ་རོ་ཤི་ད་རྫོ་ཤི་ད་ཡ། དེ་ནས་དེ་ཚར་དུས་དེ་ནས་ད་ཁོའི་སེམས་ར་ལ་ཨོ་དེ་འདྲ་ཁོ་དོ་དགོང་ཙེ་ངོ་མ་འདྲ་འགྲོ་རྒྱུ་འགྲོ་གི་མི་ད་ནི་ཨ་བདེན་པ་འདྲ་རྫོ་འདོང་ལ་ས་ད་ཨོ་འདྲ་དྲན། དེ་དེ་ཉིན་གཞན་པ་ཁ་ཉིན་སྔོན་མ་འདྲ་ཡིན་ན་ད་ཁྱེད་གང་ལྟར་རྩེད་མོ་ཁ་སང་འདྲ་རྫོ་འདོང་ལ་ཡིན་ཆ་འདྲ་ཕ་ལ་རྩེད་མོ་ཁ་སང་འདྲ་རྫས་དེ་ལ་ཡང་མ་གཏོགས་པ་གི་ནད་མེད་གི་ད་དེར་ཁྱེད་ཚོ་གི་ད་ཨོ་སེམས་འདྲ་དེ་ཨོ་ཁྱེད་སྒོ་ཤི་ད་རྫས་ས་འདྲ་རེད། ཨོ་དྲན་དེ་ནི་རྒྱའུ་དེ་ལས་ཁྱིམ་མི་དེ་ནི། ད་ད་རེས་ཀྱི་རྫོ་ལོ་ཤེས་ལོ་རེད་ག་ནི་ག་ནི་བལྟས་དེ་འདི་ལ་ནི་ད་ཁྱེད་བདེན་པ་བདེན་རུང་རེད་ཟེར་ས་མི་ད་ནི་ཟེར་མ་འདྲ་བས་དུས། ད་ཁོས་བརྒྱ་ཆ་100་བདེན་པ་རྫོ་ལ་ཡིན་ལས་བས་ཟེར་ལས་ཟེར། ཨོ་དེ་འདྲ་ཁོ་རྒྱ་རེད་ད་བདེན་པ་རྫོ་ལ་རྫོ་ཟེར་ཡ། ཨོ་ཡ་ཟེར་ལས་ཟེར། དེ་ནི་ད་རེད། ད་ཉི་མ་དོ་དགོང་དེ་ནི་རྫོ་རྒྱུ་མེད་ནོར་རྒྱུ་མེད་ད་ང་ཙང་འོང་། དེ་ནི་ཙང་འོང་དུས་དེ་ཆུ་མི་ཤི་མ་འཛིན་ཁ་ཟེར་ས་འདྲ་བས་མ་ཡང་མ་གཏོགས་པ་གི་ནི། ད་བ་ལས་མ་ཚ། དེ་ནས་ད་གང་དུ་ནི་མ་ཡོང་བསམ་ད་ནི་ཟེར་ན་རུ་ཁྲི་ལས་རེད་ས། ད་ད་འདྲ་འདྲ་ཟེར་ན་ཟེར་ཡ། ད་དེ་འདྲ་གི་ཅོ་ཧོང་ཕོ་རོ་བས་ནི་ད་གང་དུ་ནི་མོ་ལ་ཟེར་ས་འདྲ་རུ་ཀྲུང་འགྲོ་ཅི་ཅི་མི་རྫོ་རོ་ཟེར་ཡ། ད་ཆུ་རུ་དེ་ཧོང་ཕོ་རི་པ་ཤོ་ཆི་ཤི་ཨ་ཧོ་ཟེར་མ་ཧི་ཧི་རྫོ་གི་ཡིན་དོ། ད་ད་འདྲ་འདྲ་རྫོ་རོ་ཟེར་ཡ། ད་ཁོ་ཙང་འོང་ཚེ། ད་ག་ནི་ག་ནི་བས་ན་བདེན་པ་འདྲ་ཞིག་རྫོ་འདོང་ནི་ས་ད་ཟེར། ད་ད་འདྲ་འོང་འདྲ་རེད་ད་ཟེར། ད་ཅི་དང་ཅི་འགྲོ་བུ་མོ་དེར་ཆང་ཚོང་རུ་བ་ཅི་ཤོ་ར། ད་དེ་ཁྱེད་ཐབས་དང་འདྲ་མཛད་ན་རྫོ་རྒྱུ་མི་ད་དེ་ད་དེ། ཁྱེད་ཟ་ཡིན་འདྲ་མཛད་ན་ཁྱེད་ཅུང་ཙང་འདྲ་འོ་ལི་རེད་གི། ད་ད་འདྲ་འདྲ་འོ་རེ་རེད་རྫོ་རེད། དེ་ནི་མ་ཚད་པ་རེད་གི། ད་དེ་དེ་ནི་ཁྱེད་ཚོ་གི་ད་ད་སྐད་ཆ་མཛད་ས་འདྲ་བཤད་ག་རྫོ་ག་མཛད་ས་འདྲ་ད་ཚོ་རེད་ད་རུ་ད་དེ་ད་འདྲ་འདྲ་རེད་གི། དེ་ནི་ཉམ་ཆུང་རེད་གི། ད་བདེན་པ་བདེན་འགྲོ་རེད་གི། ད་ཅི་དང་འགྲོ་པ་རྫོ་རེད་གི། བདེན་པ་བདེན་འགྲོ་རེད་ལེ་དེ་ནང་ནས་བལྟས་མཛད་ས་འདྲ་ད་ད་འདྲ་འདྲ་རེད་ཤོག་ས་རེད། དེ་ནས་དེ་བས་དུས་ད་ཁོས་ཀྱང་ད་མོ་གི་ཞེས་པ་ནང་བཞིན་བས་དེ་ནི་ད་ཁོ་སྐར་མ་རྒྱབ་སོང་ཟེར། ད་ཁྱི་མང་པོ་ད་ཟེར། དེ་ནི་ཁྱི་ཐམས་ཅད་ཀོ་ཡིན་ད་ཟེར། ད་ཟ་འོ་རོགས་ཟེར། ད་འགྲོ་ཁྱི་དྲག་པོ་སུ་རྒྱུག་ད་དུས་ད་ད་འགྲོ་བས་དུས་དེ་ནི་ད་གང་ད་ན་ད་མ་དྲག་ན་དྲག་ཁྱི་ཚོ་ད་ད་མ་དྲག་ཁ་འདྲ་བས་དེ་ནི་ད་གང་ད་ན་དྲག་དྲག་པོ་ད་ཟེར། དེ་ནི་ཁྱི་དང་དེ་ཁ་ཁྱི་ཐང་འདྲ་རུང་འདྲ་ཅིག་ད་རྩལ་དེ་གཉིས་ནི་ད་ཁྱི་ད་གང་ད་ན་འདྲ་མི་འདྲ་ཁྱི་ཚོ་ད་ས་རྒྱུ་མེད་ནི་དེ་ས་འདྲ་ད་ཁྱི་ས་ཐང་ཆེ་ཤི་ཟེར་མ་འདྲ་རེད། གཉིས་ནི་དེ་ནི་ད་ཁྱི་གང་ད་ན་གཅན་གཟན་ར་ར་དྲེད་མོང་ལ་སོགས་པ་ར་ཁྱི་དྲག་དགོས་རེད། དེ་ད་གང་ད་ན་ཁྱི་བདེན་པ་རྫོགས་འདྲ་ཁྱི་ད་ཟེར་མ་འདྲ་བས་དུས་ད་ཁོ་དེ་ནི་ད་སོང་ནས་ཁྱི་ཡིན་རྫོགས་ཡིན། དེ་ནས་སོང་དེ་ནི་ད་ད་ལྟ་མོ་གི་བཤད་པ་ནང་བཞིན་སྒོ་དེ་ཡག་ཚུལ་ལ་ཟེར་དགོས་ཟེར་གྱི་ད་ཟེར། དེ་ནས་དེ་ནང་དུ་ནི་གཡོག་གཡོག་དེ་གཡོག་བཟོ་གི་ད་ལྟ་གཡོག་ཧོ་ངང་དུ་ན་ཕ་ཟེར་སོང་བ་ཟེར་ཁང་པ་ར་ད་ཟེར། དེ་ནང་དུ་ན་སྒོ་དེ་ཡང་མི་ད་ཟེར། ད་ཅེ་སྒོ་འདྲ་ཆེན་པོ་མ་འདྲ་རྒྱབ་རྒྱ་ལས་ར་གི་ད་ད་འདྲ་རེད་ད་ཟེར། དེ་དེ་ནང་འཛུལ་སོང་བ་ཡིན་ཙང་། ད་དེ་ནང་ལ་ཡར་ཙམ་འཛུལ། ཁོ་ག་ལེ་ཡར་འཛུལ། སྒོ་དེ་ཕ་ཟེར་ཡར་འཛུལ་འདི་ཁ་བ་དེ་འདྲ་གི་འཇོག་དེ་ནང་ནས་ད་འབྲོག་མོ་ངོ་ཤེས་ཤ་ལི་ད་གིན་འདུག་ད་ཟེར། ཡ་ཧ་ཙ་ད་ར་དང་ད་ཟེར། ད་ཁོས་སེམས་ལ་ཡ་ད་རེད་ད་དེ་འདྲ་གི་མོ་མོ་ཟེར་འོ་ས་མི་ད་ཟེར། ད་ཁོས་ད་འདྲ་རེ་དྲན་གི་དེ་ནི་ད་གང་འདྲ་མ་ནང་ཁོང་ཅེ་མ་ན་མ་འདྲ་རེད་ད་ཟེར། ཀ་ཁང་དེ་ད་ཐམས་ཅད་ད་ཆུང་ཆུང་འདྲ་ད་ཅེ་ད་འགྲོ་ཁོང་ད་འགྲོ་ད་དེ་ད་འདྲ་འདྲ་ཅེ་ཤོག་ས་རེད། དེ་བས་དུས་དེ་ནི་ཁོ་ག་ལེ་ཟེར་ས་ན་ད་དེ་གིན་འདུག་ས་ངོ་དུ་ན་ག་ལེ་བཙན་རྒྱབ་སོང་བ་ཟེར། འོ་དེ་འདྲ་ཁོ་ཡོད་ད་འབྲོག་མོ་ཁོ་ན་ཉིད་དེ་ད་ཙང་། དེ་ནི་ད་གང་ད་ན་ཡང་རྩེད་མོ་འདྲ་རྫོགས་ཟེར། ཡ་ད་གང་ད་ཁྱོད་ངོ་མ་བྱས་རྫོགས་ད་འོང་ཕོ་ཤུགས་རེད་དེ་ང་ད་འོང་ཕོ་མ་དྲན་གུང་ཟེར། ད་ད་ནི་འདྲ་རྫོགས་ཟེར། འོང་ད་ནི་འདྲ་རྫོགས་གིན་འདུག་ཟེར། ཡ་ད་དེ་འདྲ་ཁོ་ཁྱེད་ཁྱད་མཚར་འདྲ་རེད་ད་ཟེར། ད་གང་ད་ནི་ད་འདྲ་འདྲ་བས་དེ་ན་ད་འབྲོག་མོ་རང་ཉིད་ད་ད་འདྲ་འདྲ་ཅེ་ཟེར་པ་ཡིན་ཟེར། དེ་ནི་ད་གང་ད་ནི་འབྲོག་མོ་ཅག་ཧ་ཚ་དྲག་པོ་གཏོང་གི་ན་ཟེར། ད་མོ་རྒས་ཀྱི་ད་སེམས་སྤྲོ་ཆ་ཟུག་རེད། གང་ད་དེ་འདྲ་ཅེ་འུ་འདུག་རྫོགས་དགོས་ན་འདྲ་ད་ཁྱད་མཚར་འདྲ་ཅེ་འོ་གི་ད་ཟེར། དེ་ནི་ཁོས་དེ་འདྲ་གི་ད་ཁང་པ་འདི་ནང་ལ་མོ་མ་གཏོགས་པ་སོགས་ཤིག་མི་ད་དྲན། དེ་ནི་ཁོ་ཉེ་ན་འདྲ་བའི་འགྱུར་བ་ལི་ཏི་ཡ་ནང་སུ་ནང་དེ་ཉི་ས་དེ་མ་ཤ་ཚ་འུ་འདྲ་ཟེར་མ་རོ་དེ་འདྲ་གི་ད་ཟེར་ཡ། དེ་ནི་བས་མ་ཤ་ཚ་འུ་མ་འདྲ་ནི་ཟེར་རེད་ཟེར། འོ་མ་འོ་ཡ་ཕ་མ་རུ་ཚོར་ཟེར་ཡ། དེ་ནི་ད་དེ་འདྲ་གི་འགྱུར་དེ་ཁྱི་མི་དྲག་ལེ་རེད་ཟེར། དེ་ཁྱི་དྲག་རེད་ཚོར་ཟེར་ཡ། དེ་འོང་ཆོག་ཀྲང་ལ་མ་ནས་ད་ཡུལ་ཧ་ཙམ་ཅི་ཙམ་ཏང་ཏང་དེ་ཆེ་ལས་ཟེར་ཡང་འདྲ་ཚོ་ད་ད་འདྲ་འདྲ་ཚོ། ད་གང་ད་ནི་ཁོས་ད་མོ་མ་ད། ཤ་ཉེ་མ་བཙལ་གཉིས་ས་ཆུ་འདྲ་ཅན་ཁོ་ནི་ཚོ་རེ་ད་མནའ་མ་འདྲ་ཅན་སོང་། འོང་བཙལ་མནའ་མ་འདྲ་ཅན་བཙལ་སོང་། ད་དེ་ཆི་བས་འོང་ན་ད་དེ་གི་དེ་ནས་ཅི་ཚོ་ད་བུ་ཅུ་རེ་ཚོ་གི་ད་ད་ད་འདྲ་གི་ཨ་ཉོ་རེ་ད་ད་འདྲ་མནའ་མ་འགྲོ་ས་རེ་ཟེར་ས་མ་འདྲ་དེ་དེ་ལས་ནི་ད་ཆི་འདྲ་ཅན་ཡིན་ན་ད་འདྲ་འདྲ་ཅན་དེ་ནས་ད་ཁོ་ཚང་གི་ཉག་དོ་རེ་རེད། དེ་ནས་ཁོ་ཚང་ལོ་དེ་མོ་མ་གཏོགས་པ་གི་ད་ད་ད་ཟེར་ས་འདྲ་ས་མེད་ཀྱི། དེ་ནས་དེ་མ་གི་མ་གི་དེ་ཉམ་ད་ལོ་70་80་རེ་དེ་ནས་ཕར་ཆེར་ཉེ་ས་ནང་དེ་ནས་ཅི་ཚོ་གི་ད་ཉིན་དོ་དགོས་ཀྱི་ཟེར་ས་ན་ད་གང་ད་ད་འདྲ་འདྲ་རེ་སོང་ན་ད་ཆ་གི་ཟེར་ས་འདྲ་གང་ད་ནི་མག་པ་རང་འགྲོ་གོ་མ་ཧེ་ན་ཡག་པོ་འདྲ་ཚོ་གི་རོ། ད་ད་འདྲ་འདྲ་རེ་སོང་ས་རེད་གི་རྒྱུ་མཚན་ནི་ག་ད་འདྲ་འདུག་འདུག་རེད་ཟོ་ཟེར་ནི། དེ་ནས་གཉིས་ནི་ད་ད་འདྲ་འདྲ་བས་ད་ཁོས་ཡང་ད་གང་ད་ནི་མགོ་མོ་གོར་མོ་ང་སེམས་འདྲ་རེད་ད་ས་མ་བརྩིས་པ་ཁོའི་ཐོག་ལ་ངོ་མ་གི་སེམས་ཡང་སེམས་ལྷད་མེད་ཀྱི་ཅུང་ཧི་ད་ལ་ཡང་ཧ་འདྲ་ཅིག་གོ། ད་ད་འདྲ་འདྲ་ཅིག་རེད་དེ་དེ་ནི་ད་ཁོ་དེ་གཉིས་བཟང་དེ་ཡང་ཉི་མ་ཁ་ཤས་རེད་ལ་འོང་སློབ་འབྲིང་ཟེར་ས་འདྲ་སོང་ད་ད་འདྲ་ཅིག་ཟེར་བསྡད་པ་རེད་ཟོ། དེ་ནས་དེ་ཚར་དུས། དེ་ནས་ད་མཚམས་ཤིག་ལ་ཡ་ད་གང་ལྟར་ནི་འཇིག་རྟེན་འདི་ཟེར་ས་ན་གང་ལྟར་ནི་འདུན་པའི་གནས་ལ་ཟེར་ས་ན་འདྲ་དགོས་པ་འདི་ནི་དེ་ཆོས་ཉིད་ཡིན། དེ་བས་དུ་ད་ཁོ་ཡང་ད་ཀྱ་གང་ལྟར་ནི་དེ་ལ་ཀྱ་བརྩེ་བ་ལྷད་མེད་ཅན་ལ་ད་གང་ལྟར་ནི་ཀྱ་ཁྱད་མཚར་འདྲ་ཀྱ་རེད། དེ་དེ་ཚར་དུས་ཁོ་ཡང་ཀྱ་འཆམ་ལ་ད་ནི་ཅི་ཐུབ་ད་ནམ་མ་ཉོ་ཟེར་ས་འདྲ་ནི་འོ་ལེ་རེད། ད་འབུ་དེ་ཟེར་ས་ན་ཁོང་ཚང་ཟེར་ས་འདྲ་ཡ་ཡ་ད་འབུ་ཟེར་ས། དེ་ནས་འབུ་ཟེར་ས་འདྲ་བཙོང་ད་དེ་འདྲ་འདྲ་ཟེར་དུས་ནི་ད་སྤྱི་བཏང་གི་ཁོ་ཚོ་རྫོང་མི་ད་ནི་ད་ཁོའི་ངོ་མ་འཆམ་དེ་ནི་ད་རྫོང་དེ་དང་ཁོ་རང་ཚོ་གི་རྫོང་དེ་དང་ཅིག་ཁ་ཐག་ན་ཉེ་ས་ད་དེ་འདྲ་ཅིག་རེད་འདུག་རེད་རེད་ཟེར། ད་དེ་འདྲ་འདྲ་ཅིག་རེད་འདུག་རེད་ཟེར། དེ་ནས་ད་མཚམས་ཤིག་མི་འདུག་འདུག་འདྲ་བ་དེ་ནས་ནམ་ཟླ་ནི་ཟེར་ས་འདྲ་དབྱར་ཁ་རེད་སོང་དེ་ཟེར། ད་དབྱར་ཁ་འདྲ་ཅིག་རེད་སོང་ཟེར། དབྱར་གཞུང་རེད་དེ་ཟེར། དེ་ནས་ཁོ་ཉིན་ཞིག་ད་དེའི་རྫོང་གཏོང་སྟངས་འདྲ་ཅིག་ཟེར། ད་ཁོ་རང་གི་རྫོང་གཏོང་སྟངས་འདྲ་ཅིག་ཟེར་ན་འགྲོ་ལེ་འདྲ་བའི་སོང་དེ་ཟེར། དེ་ནས་མཚམས་ཤིག་ལ་ད་དེ་འདྲ་ཁུ་ཅོ་རེ་ཁ་པར་རྒྱབ་དེ་ཟེར་ཡ། ད་ཁ་པར་རྒྱབ་དེ་ཨ་འབྲོང་འདྲ་ཆེན་མོ་འདྲ་མ་ཤེས་ཤེས་རེ་རྒྱབ་དེ་ཟེར་ཡ། དེ་ནས་ད་ཁོས་ཁ་པར་ཡར་ཚེ་ཉིན་ད་ཝེ་ཟེར་ལ་ཟེར་ཡ། ཝེ་ཟེར་ལ་ཟེར། ད་ཆི་བའི་ཤོག་ཚོར་ཟེར་ཡ། ཨོ་ཆི་བའི་ཤོག་ཚོར་ཟེར། འབྲོག་མོ་སྐད་རིགས་དེ་ཟེར་ཡ། ད་དེ་འདྲ་ཁུ་ཅོ་རེ་དེ་ནས་ད། དེ་ཆེ་མཐོང་ན་རུང་ལ་ལ་འདི་ཟེར། དེ་ནས་ད་ཁོ་ཚུར་རྒྱག་འོང་པ་ཡིན་ཟེར། ད་ཚུར་རྒྱག་འོང་དེ་ནས་ད་ཁོ་འཕྲུལ་རྟ་འདྲ་ཅན་མ་གཏོགས་པ་རླངས་འཁོར་གྱི་མེད་ཟེར། དེ་ནས་ཁོས་ད་རླངས་འཁོར་འདྲ་ཅན་ད་འདི་ད་གང་དུ་ན་རླངས་འཁོར་འགྲོ་མི་ཐུབ་ད་ལྟ་རྒྱག་རེ་ལ་ཡ་ད་འདྲ་འདྲ་ཅིག་དེ་འདི་ན་ད་དེ་འདྲ་ཁུ་ཅོ་རེ་དེ་ནས་ད་འབྲོག་མོ་རོ་དེ་ན་འོང་རྒྱག་སོང་ནི་རེད་ཟེར། ཡ་དེ་བས་དུས། ད་དེ་འདྲ་ཁུ་ཅོ་རེ་གི་དེ་ནས་ཁོས་ད་ག་འདྲ་ཅིག་ཟེར་པ་རེད་ཟེར་ཟེར་ནས་ད་དེ་འབྲོག་པོ་བུ་མོ་ད་སྤྱི་ཚོགས་ད་དེ་འབྲོག་མོ་དེ་རོ་བ་གི་ད་དེ་དུར་ཆས་ད་དེ་ན་ལ་ད་ཁོ་དངོས་སུ་འགྲོ་འགོ་ཟེར་ས་ཙམ་ད་དེ་འདྲ་ཅིག་ཟེར་པ་རེད་ཟེར། ད་དེ་འདྲ་ཟེར་དུས་ཁོས་འཆམ་ཡོང་ད་རྒྱ་ཁོ་དེ་གྲོང་ཁྱེར་དེ་ནང་ག་ནི་ད་དོན་དག་ག་གེ་མོ་ཟེར་ས་འདྲ་ག་འདྲ་ཆང་གི་འུ་ཟེར་ན་དེ་ས་འདྲ་ཟེར་པ་མགོ་སྐོར་མགོ་གཡོག་ཟེར་ས་འདྲ་བས། དེ་ནས་དེ་ཚར་དུས་དེ་ག་ད་ཁོ་དེ་ནས་རླངས་འཁོར་ད་དེ་འདྲ་གི་གླ་ས་འདུག་མི་རླངས་འཁོར་རེ་ལ་ད་དེ་འདྲ་འདྲ་རེ་ནང་བསྡད་བསྡད་ན། དེ་ནས་ཡ་ལེགས་ཀྱི་རྫོང་ཐམས་ཅད་ནས་གཞན་པ་ས་ཐག་རིང་པོ་འདྲ་ཅིག་འགྲོ་དགོས་ཁོ་ས་རེད་གོ། ད་དེ་ན་ལ་དེ་ནས་འབྲོག་མོ་ལྟོགས་ལ་རྒྱག་སོང་པ་རེད་ཟེར། ད་ཁོའི་སེམས་ལ་འབྲོག་མོ་ཀྱི་ད་འབུ་ཡོང་ཚོང་དེ་འདྲ་བས་དུ་མོ་སྒོར་མོ་ཅུང་ཙམ་ཅིག་འུ་ཚོ་ལེ་རེད། དེ་ནས་དེ་བས་དུ་སྒོར་མོ་ཡོང་ས་ཅིག་འོ་ད། ད་ག་ནས་ག་ནས་བས་ན་ཟེར་ས་འདྲ་དེ་ནས་རྟ་རྒྱུག་ཡོང་མེ་ཏོག་ཐུ་ཡོང་རྩེ་རྫོགས་ད་དེ་སེམས་མ་འདྲ་བས་དུས། ད་དེ་འདྲ་ཁུ་ཅོ་རེ་གི་དེ་ནས་དེ་འབྲོག་མོ་ལྟོགས་ལ། དེ་ནས་ད་དེ་རོ་དུས་ཆེན་ཚིག་འདུག་ས་ད་དེ་ས་ས་ད་ན་དེ་ཁོ་རྒྱག་སོང་པ་རེད་ཟེར། དེ་ནས་ད་འདྲ་བྱས་སོང་དུས་དེ་ནས་ད་མཚམས་ཤིག་ལ་ཁོ་དེ་ན་ལ་ཕལ་ཆེར་ཉི་མ་བཙལ་གི་ལམ་ས་ཕལ་ཆེར་འགྲོ་དགོས་ཁོ་ས་རེད། ད་དེ་ན་ལ་སོང་དེ་ན་བཙལ་ཚར་དུས། དེ་ནས་ཁོ་ད་འདི་རླངས་འཁོར་འབབ་ཚུགས་བཟོ་གི་རེད་ལ་དེ་ནས་ཟེར་ན་ཟེར་སོང་སོང་། དེ་ནས་ད་འབྲོག་མོ་ས་ཁ་པར་རྒྱག་གི་བ་ཡིན་ཟེར། ཡ་ད་ང་བཙལ་འདུག་ཁྱོད་ག་ནོ་བཙལ་ལན་ཟེར། དེ་ནས་དེ་འདྲ་ཁུ་ཅོ་ར་གི་ད་ཁྱོད་ག་ནོ་བཟོ་ཟེར། ང་ད་ལྟ་ལ་དེ་རླངས་འཁོར་འབབ་ཚུགས་འོ་ས་ད་དེ་ནས་ཟེར་དེ་ས་འདྲ་སྒོ་བུག་བཟོ་གི་མི་ར་དེ་ན་རི་བའི་ཚ་ཚན་ཟེར་ལ་ཟེར། ད་ཁོ་རང་གི་དེ་དུས་ཆེན་ད་དེ་ཚིག་འདུག་ས་དེ་ཡང་ད་ལྟ་ལ་དེ་ཁོ་གི་རྫོང་ཐོག་དེ་ན་ལ་ཡིན་ས་མ་རེད། ཁོ་རྫོང་ཐོག་དེ་ན་ལ་ཡིན་ན་ཡང་ད་དེ་རྫོང་ནང་ལ་ཚིག་འདུག་ཡོད་མ་རེད་ལ། ད་དེ་འདྲ་གི་ས་འདྲ་ཡིན་ཡོང་ས། དེ་ནི་ཐོང་འདྲ་ཆེན་པོ་ས་འགྲོ་ཁ་རྒྱ་རེད་ལེ། ད་ད་འདྲ་སྐད་ཆ་ཚིག་འདུག་ལེ་རེད། ད་དེ་ནི་མོ་ད་ན་འུ་ཚོ་ར་ཟེར། ཡ་ད་ཁོས་ཕ་ག་ཚ་ག་སྐད་ཆ་ར་དྲིས་ལན་སོགས་དུས་ཅི་ག་ན་འོ་ལེ་ཟེར། འོ་ད་ཕ་ག་སྐད་ཆ་ཐོང་རེད་མ་ཡིན་ཟེར་དེ་དེ་འདི་ནི་ད་ན་ཚིག་འདུག་རེད་ཟོ་ར་ཟེར་ཡ། ད་ཁོ་དེ་ད་ན་རྒྱ་འོང་ཟེར་བ་ཡིན་ཟོ་ར། དེ་ནི་ཡ་ཟོ་ར་ཟེར། དེ་ནི་ད་མོས་ཡ་ཉ་དེ་དེ་ནི་ཁོས་ད་དེ་ནི་ཡང་རླངས་འཁོར་འདྲ་བཙལ་ལེ་འདི་ནི་ད་དེ་རྫོང་ཐོག་དང་ནི་རྒྱའོ་རྫོང་ཐོག་མ་རེད་ཁོ་དེ་ཐོང་དེ་ཁ་དེ་ནི་རྒྱའོ་སོང་འདི་ནི་དེ་ནི་ད་དངོས་སུ་འབྲོག་མོ་ཐོག་དེ་ཟོ་ར། ད་འབྲོག་མོར་ཐུག་དུས་དེ་ནས་དེ་འདྲ་ཁུ་ཇོ་ར་གི་ད་འབྲོག་མོ་ནི་ད་ཀྱ་སྔོན་མ་ལས་ཀྱང་ཀྱ་ཁུ་དེ་ནི་ལྷག་པར་དུ་ཀྱ་བརྩེ་དུང་མི་ཆེ་ཆེ་ནི་མི་ཆེ་ཆེ་རེད་འདུག་པ་དང་། དེ་ནས་མ་ཚད་པ་གི་ད་ཉི་མ་གཉིས་གསུམ་ར་གི་རིང་ལ་དེ་ནས་ཁོ་གཉིས་མཉམ་ཕུད་སོང་མཉམ་དུ་འདུག་ཟེར་ས་འདྲ་བས། དེ་ནས་འབྲོག་མོ་ལ་ད་ཁོར་སྒོར་མོ་སྤྲད་ཡོང་རྒྱུ་དེ་དྲང་མོ་མ་རེད་ཀྱི། ཁོས་སྒོ་རྫོགས་དགོས་ན་ཆེ་རྫོགས་འདྲ་ཐ་མ་རེད་མ་གཏོགས་པ་གི་སྒོར་མོ་ཀྱི་སྒོ་རྫོགས་པ་ཡིན་ན་ལུས་སྤྲད་སྤྲད་ས་ད་དེ་ནི། ད་དེ་འདྲ་ཁུ་ཇོ་ར་གི་དེ་ཚེ་འགྲོ་སེ་འགྲོ་རེད་གི་འགྲོ་སོང་། དེ་ནས་ངོ་གི་ཟ་མ་ཆི་དགའ་ས་ལེ་རེད། དེ་ནས་དེ་འདུག་ས་ད་འགྲོ་ཁོ་ག་ག་གང་ཅི་ནང་ང་འདུག་ཆོག་ལེ་རེད། ད་དེ་འདྲ་བའི་དུས་དེ་འབྲོག་མོ་དེ་ལ་ད་ཁ་ཚོན་གོང་ནས་བཤད་པ་ན་ཡིག་སྤྱི་དང་གི་རྒྱབ་རྒྱབ་ཙ་མཛད་ན་དེ་ནས་ད་ཉི་ཧོང་འདྲ་ནི་སོ་ཧོ་ས་མ་རེད། ད་དེ་ཕ་མ་དེ་གཉིས་དེ། ཁྱེད་ཚོ་གི་ད་རྒན་རྒན་དྲག་དྲག་ཚོ་གི་ད་ལོ་མཐོན་པོ་མཐོན་པོ་ཕལ་ཆེར་ད་འདི་ཉི་ས་ནང་ལྷུང་དེ་ལས་གི་ད་དེ་འདྲ་གི་ས་མཚམས་རེ་རྩ་དོ་ཧོ་ས་རེད། དེ་དེ་བས་དུས་ད་མོར་ཁ་ཡ་བའི་རྫི་ས་ན་དྲང་མོ་མ་རེད། ད་མོ་གི་ཁ་མི་ཉན་ལེན་གྱི་རེད་ལས་གཞན་ད་ཉན་དུས་ཙང་སང་ཁ་རྫི་ས་ན་མི་ཉན་ཡིན་གྱི་རེད་དུས། དེ་དེ་བས་དུས་དྲང་མོ་མ་ད་གཏོང་ནི་མི་རྫི་ས་ན་སུམ་མེད། དེ་ནས་མ་འོངས་པ་ཆུ་ཁུག་ན་མོ་གི་ཕ་ཚོང་ད་དེ་ཁ་པར་འདྲ་རྒྱ་ད་གང་དུ་ཉུལ་དེ་ཚ་དུས་ད་འཁོར་ད་གང་ད་ན་མགྲོན་པོ་ཚོ་གི་ཁྱིམ་ཁ་ཚོ་གི་ཧུར་གང་ད་དེ་བས་ས། དེ་ནས་ད་དེ་འདྲ་བས་དུས་ནི། ད་དེ་དུས་ཤིག་དེ་ཉི་མ་བསྡུས་ཚར་ཚེ་ཚེ་ཇོ་ལེ་རེད་ཟེར། ད་ཁོ་དེ་ཚེ་དེ་རན་ལ་དེ་ནས་ད་འབྲོག་མོ་དང་མཉམ་དུ་དེ་ཆ་ག་ཅི་ཅི་ཟེར་ན་བས་སོང་། ད་དེ་འདྲ་ཟེར་ནས་བསྡད་པ་རེད་ཟེར་ཡོད་ད། དེ་ནས་ཁོའི་སེམས་ངོ་རུ་ད་དེ་ཀྱི་རྩེད་མོ་རྩེ་ས་རེད་གི་སྣང་བ་རེད་མ་གཏོགས་པ་ཤ་མི་ཐུབ་པ་རེད་མ་གཏོགས་པ་དེ་འབྲོག་མོ་དེ་གི་ནི་དེ་ནས་དེ་འདྲ་ཁུ་ཇོ་རེད་གི་ཁོ་ངོ་མ་གི་ཀྱི་བློ་སེམས་འདྲ་ཀྱི་ཀ་འོ་ད་དེ་འདྲ་ཀྱི་ཟེར་གི་ད་ཟེར་ཡོད་ད། དེ་ནས་དེ་ཚར་དུས་ད་ཁོས་ག་འདྲ་ཀྱི་ཟེར་བ་རེད་ཟེར་ན་ད། དེ་ན་ལ་ཕ་ཚུར་མི་ཉི་མ་ཕལ་ཆེར་སོང་ཡོད་རེད་ཙེ་བདེ་ལེ་རེད་ཁོ་ནི་དེ་ཙང་ཙང་ཀྱི་བསྡད། ད་དེ་འདུག་ཚེ་འདུག་རེད། ད་འབྲོག་མོ་ཁོ་ཁོ་ལོ་ངོ་མ་ཅེ་སེམས་འདྲ་དྲང་མོ་ཅེ་འཁོར་ཤེས་ད་སི་ད་མ་ཚད་པ་ཁོ་ལ་ཁྱི་ཉོ་འོ་གོ་རྫོ་ལེར་གོ་སེ་སི་མ་སི་ར་འདྲ་ཉོ་འོ་གོ་རྫོ་ལེར། ད་གཞན་དང་འདྲ་མི་འདྲ་རྫོ་ལེར་ད་དེ་འདྲ་ཅེ་སི་ན་ཡོད་ད་ཁོས་གོ་སེ་ཅུང་ཙོ་ཅུང་ཙོ་ད་རེ་རེ་གཉིས་རེ་ཉུལ་ལ་ཨེ་སི་ད་དེ་ཡང་ཚང་མ་སྒོར་མོ་དེ་དེ་ནས་ད་དེ་འབྲོག་མོ་གི་གཏོང་སོང་པ་དེ་འདྲ་འདྲ་ཅན་ཤོག་ས་རེད། ད་འབྲོག་མོ་ཧ་ལས་པ་ངོ་མ་ཅི་མ་རེད། དེ་ད་འབྲོག་པ་རྫོ་ཅི་ཅི་དང་གི་ཅེ། རང་ཁ་སོ་སོ་བློ་དགའ་ས་སེམས་དགའ་ས་མི་འདི་ལ་ད་དེ་འདྲ་ཅིག་འོ་རྒྱུ་རེད་ལེ། དེ་འདི་འདྲ་ག་དེ་ནང་ནས་ལྷག་པར་དུ་སྤྱི་བཏང་གི་འབྲོག་པ་རྫོགས་ཀྱི་དེ། དེ་ནས་ཁྱེད་ཚོ་གི་ད་དེ་སྐོར་ནས་ད་ངོ་ཚ་རྫོགས་ཀྱི་རེད་དང་། དེ་ནས་དེ་འདྲ་དབང་གིས་ཁྱེད་ཚོ་གི་ད་འབྲོག་པ་རྫོགས་ཀྱི་ཅུང་ཙག་ཅིག་ཡག་རྫོགས་དགོས་ཧུ་ན་འདྲ་ཅུང་ཙག་ཅིག་བཟང་རྫོགས་དགོས་ཧུ་ན་འདྲ་དེ་འདྲ་འདྲ་ཅིག་འོ་ཁ་ད་ལེ་ཨ་མ་ད་དེ་བས་དུས་ང་ད་དེ་འདྲ་ཅིག་ཆགས་སོང་པ་རེད་རྫོགས་ཡིན་ད། དེ་ནས་དེ་ཚར་དུས་ད་ཁོ་སེ་ལ་དེ་ནས་ད་ཕ་ཡུལ་འགྲོ་དགོས་ཟེར་བ་ཞིག་ད་ཁོ་ཕ་ཡུལ་འགྲོ་དགོས་ཟེར་དགོངས་ཟེར་ཁོ་གཉིས་དེ་ཟེར་དེ་ཤེས་པ་ཡིན་ཟེར། ཨོ་ད་དེ་འདྲ་ཁི་ཇོ་ར་ཁི་འབྲོག་མོ་ངུ་དང་ད་མོ་ཅེ་རྩ་བ་ཉིད་ནས་ཁྱོད་ཚོ་ཁ་ཅེ་གྲག་ཐུབ་ས་མི་གདའ། དེ་ནས་ཁྱོད་མོ་ས་མ་པ་ཟེར་ས་འདྲ་བོ་མོ་ལོག་པའི་རྒྱུ་མཚན་ནི་ཀ་ག་འདྲ་ཅེ་རེད། ད་ཡང་མིན་ན་ད་ཅེ་ཅི་དང་མི་ཚོ་ཇོ་ཧུ་ཐུ་ལི་སྐད་ཆ་འདྲ་ཅེ་ད་མོ་ཁྱོད་ཀྱི་མནའ་མ་ཟེར་ས་འདྲ་ཅེ་ལོང་སོང་པ། ད་དེ་འདྲ་ཅེ་ཟེར་ནས་འདི་སོང་པ་ཡིན་ན་ང་གཉིས་རྗེས་མ་ད་དེ་འབུ་ཁུ་རང་དུ་བཀོ་ཆོག་ལེ། དེ་ནས་འབུ་བརྐུས་པ་ཡིན་ན། ད་ཀྱེ། སྐབས་དེ་དུས་འབུ་དྲག་པོ་བཀོད་འཇོག་ལ་དེ་ནི་འབུ་འོང་བོ་ལ་དེ་བས་དུས། ད་དེ་འདྲ་ཁུ་ཇོ་ར་གི་མཚོ་ཁ་སབ་ཀྱི་ས་འདྲ་འདི་ཧ་ལས་པ་གི་ཆེན་པོ་བྱས་རེད་ཙེ་ནི། དེ་ནི་གཉིས་ནི་དེ་ནི་ད་གང་ལྟར་ནི་དེ་ཆོག་གི་ཆི་སྲིད་ན་དེ་ས་དེ་བས་ཆོག་སེམས་མ་རོགས་ད་དེ་འདྲ་ནི་རྫོགས་རོགས་སི། ད་ཁོ་ལ་འཆང་ལ་དེ་ནི་ན་མོ་ལེ་ཨ་ཉོ་ལེ་དེ་ད་ཐམས་ཅད་ཁུ་ཆུ་ད་འོ་ལ་ས་ཆུ་རྫས་འོ་ལ་མ་རེད་ལེ། དེ་དེ་བས་དུས་མགོ་སྐོར་འདྲ་ཅི་ཐབས་ད་དེ་འདྲ་ཅི་རེད་ཟེར་བ་རེད་རྫོགས་ད། དེ་ནི་ཁོས་མཛད་ནི་ད། དེ་ཁྱོད་ཁོ་ས་མནའ་མ་ཨང་ད་དེ་འདྲ་ཅིག་དགོས་པ་ཡིན་ན། དེ་ཁྱོད་ད་ཁྱེད་ཚང་གི་མ་འོངས་པ་གི་དེ་ནི་ད་ཕ་མ་གཉིས་ད་མི་དེ་ནི་དུག་དེ་ཟེར་གི་ཁྱེད་ཚོ་གི་ད་ཁྱིམ་ཚང་ཟེར་ས་འདྲ་བཟུང་མ། ཨོ་ད་གང་ལྟར་ནི་དེ་ཁྱོད་ཞིག་ད་དུས་དེ་ནི་ད་དེ་ཁྱོད་འགྲོ་བའི་གི་རེད་ཟེར་མ་འདྲ་བཟོ་དུས། ཨོ་ད་དེ་འདྲ་ཁོ་ཇོ་ར་གི་མོ་ཨ་ཅེ་ཡ་ནི་ཟེར་གི་གི་གི་ཨ་ཉོ་རེད། ད་ཨ་ཉོ་ཆུང་ཆུང་རོ་ཧོ་ས་རེད་གོ་དེ་ལ་ཕལ་ཆེར་ལོ་བདུན་བརྒྱད་ཙམ་ཅིག་ག་འདྲ་ཅིག་རེད་ན་རེད་ཧོ་ས་རེད། ད་ཙམ་ཅིག་ད་ཁོ་ཚོ་གི་ཉག་ཏོ་རེད། ད་དེ་ཡག་ཚ་འོང་དུས་ད་ཁོ་གི་ལྟ་འདྲ་རེད། དེ་ནི་ད་མོ། ད་སྤྱི་བཏང་གི་རྟ་གི་ལུག་སྒོ་དེ་ནི་ད་ཆུང་འགྲོ་རོགས་མ་བས་ནི་ད་མོ་ལ་ཡང་ཐབས་ཤེས་མེད་ཟེར་མ་འདྲ། ད་གང་ལྟར་ཁོའི་དོན་ལ་དེ་ནི་ཆ་ཡིན་ན་བློས་གཏོང་འདུག་མི་རེད་གི། ད་དེ་འདྲ་ཅིག་ཁོ་ཐག་སོང་པ་རེད་ཟེར་ཡི་ད། འབྲོག་མོ་ནི་ཅེ་ཁྱི་རེ་རེ་འདྲ་ཞིག་ལ་འདུག་མི་ལྷག་པར་ཚེ་ཅེ་ཟ་ཡིན་འདྲ་ད་ཟེར་ནང་ད་དེ་ཚེ་རྫོར་ཀྱང་མི་ད་དེ་ནི་ད་གང་ལྟར་ཅེ་མཚན་མོ་མ་འདྲ་རེ་ཡིན་འུ་ནོ་ཧོ་ས་རེད། ད་དེ་ཚར་དུས་དེ་ནི་ད་ཁོས་ད་དེ་ད་རྗེས་མ་ངན་ཁ་པར་གྱི་ཕི་བའི་ཙམ་ནི་གཏོང་ད་ཁོ་སེམས་འགྲོ་འོང་ཕ་ཡུལ་ལ་གཏོང་ད་ག་གེ་མོ་མང་པོ་མང་པོ་ཅེ་ཧོ་ས། ད་ད་འདྲ་འདྲ་ཅེ་རྫས་འོང་འགྲོ་མོ་མགོ་དེ་ས་དེ་མི་གུར་ཀོ་འདི་ནི་ད་ཁོ་སེ་རྒྱག་ཡོང་པ་ཡིན་ཟེར་ཡི་ད། དེ་ནི་སེ་རྒྱག་འོང་དུས་ད་དེ་ན་ལ་ད་ཡང་ཁོ་རྒྱ་རླངས་འཁོར་འབབ་ཚུགས་ལ་འགྲོ་འདུག་ནི་དེ་ནི་ལ་རླངས་འཁོར་བཟོ་གི་རེད་ལེ། ད་དེ་འདྲ་གི་གླ་རྒྱབ་ས་གི་ད་འཁོར་ཁྲིད་ཡོང་ད་གང་དུ་ནི་དེ་འདྲ་གི་རླངས་འཁོར་ད་དེ་འདྲ་གི་ནང་རིང་སེ་འགྲོ་གི་རེད་དེ་ཁོ་དེ་ན་སོང་འདི་ནི་དེ་ཁོ་དེ་སེ་པ་ཡིན་ད། དེ་ཟེར་དུས་མོ་གི་ཚུར་སྐྱིད་སོང་ཟེར། དེ་ནས་རླངས་འཁོར་ནང་འདུག་ས་དེ་ད་ཐམས་ཅད་རིག་ལ་ཡ་ཁྱབ་སོང་དེ་ཟེར་དུས་ནི། ད་འབྲོག་མོ་དེ་འདྲ་ཁུ་ཇོ་ར་གི་མི་མང་ནང་ནས་ང་དང་ང་ཡིན་པ་ཟེར་དུས་ནི། ཨོ་ད་གང་དང་ངོ་ཚ་གང་ཡང་ཁྱད་མེད་པ་ཟེར་དུས་ནི། ད་ཁོ་གཉིས་ཀྱི་གཞན་དག་གི་བཟའ་ཚང་འདྲ་ཅན་ཡིན་པ། དེ་འདྲ་འདྲ་ཅན་སང་འུ་འུ་ཐི་ཐི་ད་དེ་འདྲ་ཅན་ཟེར་དུས་ནི། དེ་ནས་ཁྱེད་འགན་ཞུ་མིན་ནི་གང་ལྟར་ནི་ད་ཁོ་ཁོ་རང་ཉིད་ཀྱི་ཕ་ཡུལ་སེ་གཙང་ཡིན་པ་ཡིན་ཟེར་ཡ། ད་ཁོ་ཕ་ཡུལ་ནས་སེ་གཙང་ཕ་ཡུལ་རྩ་ཚར་དུས་ད་ཁོ་ངོ་གི་རྫོང་ཐོག་དེ་ན་ལ་དེ་དགོང་མོ་རྩ་དུས་སི་དེ་སི་ཉིན་མོ་ངོ་གི་འཆང་ལ་ཕ་སོང་། ད་འཆང་ཙམ་གྱིས་བཟང་ཟེར་འདྲ་ཅེ་ཏའོ་ད་གང་ད་ནི་ཁོ་ཅག་ཨ་རག་འདྲ་འཐུང་དེ་འདྲ་འདྲ་འགྲོ་ནི་མི་ཅག་ཧོ་ས་རེད། ད་ཁོས་ཅག་ཨ་རག་འདྲ་འཐུང་དེ་གེ་ཤེས་ཀྱང་མ་ཙི་ཉེ་རེ་དེ་ཡ་ས་འདྲ་རེ་དེ་འདྲ་འདྲ་རེ་རྫུས་འདྲ་རེ་ཤི། ད་ཡང་ཅུང་ཙམ་ཅུང་ཙམ་འཛིང་ལན་འདྲ་ཅིག་ཟེར་ད་འདྲ་འདྲ་བསྡད་བསྡད་པ་ཡིན་ཟེར་ད། དེ་ནས་ཁོ་སད་སད་ཙམ་ནས་ཉི་མ་རེ་གི་གཉིས་ཙམ་ཅིག་རེད་དེ་ཟེར། དེ་ནས་མཚམས་ཤིག་ལ། ཡ་ད་དེ་འདྲ་ཁུ་ཆོར་ཡང་འབྲོག་མོ་གི་ཁ་པར་རྒྱབ་ཡོད་ཟེར་ཡ། ད་ཁ་པར་རྒྱབ་ཡོད་ཟེར། དེ་ནས་ཁ་པར་ཡང་ཉོ་ད་དེ་ཟེར་པ་ཡིན་ཟེར། ཁྱོད་ག་ན་འུ་ཚོར་ཟེར་ཡ། ང་ག་ན་འུ་ང་ཕ་ཡུལ་ལ་བསྡད་ཟེར་པ་ཡིན་ཟེར། འོ་དེ་འདྲ་ཁུ་ཆོར་རེ་གི་ཁུ་རོ་གི་ཕ་ཡུལ་དེ་གི་རྫོང་དེ་གི་མིང་ཚིག་བཟང་དང་ནི། འོ་ད་མོ་ད་ན་ཙབ་ལུ་ཚོར་ཟེར་ཡ། མར་ཁྱོད་ད་ན་ཁྱི་ཚོ་ཙང་ཡོང་ལ་ཟེར་ལ་ཟེར། ད་དེ་འདྲ་ཁུ་ཆོར་རེ་གི་མོ་ཁྱོད་གི་དྲན་རེ་ཟེར་ས་འདྲ་ཁོ་བཟོ་འདྲ་ཟེར་ས་འདྲ་ཐ་མ་དེ་ཁྱོད་ཁེ་རི་མི་སེ་ང་ཡོད་དུས་མོ། ད་ཁྱོད་རྗེས་འགྲོ་དྲན་རོགས། ད་རྒྱུ་མཚན་ནི་ག་དེ་རེད། ད་གང་ལྟར་ན་ད་འདྲ་འདྲ་ཚོར་ཟེར་ཡ། ད་ད་འདྲ་འདྲ་ཚོར་ཟེར། དེ་ནི་ད་ཁོ་ཅང་ཙང་སྐྲག་ས་རེད་ཡ། ད་མི་འདི་ག་ཁྱེད་ཁྱི་ལས་ན་ལས་ས་ད་ཟེར་མ་རེད་ཅེ་རེད་ལ་རེད་པས་ཙེ་ནི། དེ་ནི་གཉིས་ནི་ད་དེ་ཁོའི་འཆམ་རེད་ཟེར་ས་འདྲ་ཙེ་ཉའུ་ད་འདྲ་ཅེ་ཟེར་ཡོང་པ་ཡིན་ན་ད་འཁྱམ་ཚོང་ཁ་འཐོར་རྒྱུ་དང་ད་འདྲ་མི་འདྲ་མང་པོ་ཡོང་རྒྱུ་རེད་ལས། ད་དེ་ད་ཅུང་ཙམ་ཅིག་སྐྲག་བསྡད་ན། དེ་ནི་ཁོས་ད་ཁྱོད་ག་ནོ་ཟེར་ནས་ཟེར། ད་མོ་ཁྱེད་རང་གི་དེ་རྫོང་ཐོག་རྫོང་གི་རེད་ལས། ད་དེ་ས་མིང་དེ་ཚོ་བཟང་འདུག་ན། ད་དེ་གི་རླངས་འཁོར་གི་འབབ་ཚུགས། ད་དེ་ནི་ས་གནས་དེ་ན་ལ་ད་སེ་སྔ་མོ་དེ་ས་འདྲ་རླངས་འཁོར་སེ་པ་ལ་ཡིན། ད་དེ་རྫོང་ཟེར་ཡ། དེ་ནི་ཁྱོད་སེ་འོང་དུས་ཁོ་ས་མི་རྫོང་ཁ་པར་མི་རྒྱབ་ཆ་བས་ན་ཟེར་ནས་ཟེར། དེ་ནི་ཁྱོད་གི་ཧོང་ཅི་མ་དྲན་དགོས། ད་མོ་ཁ་ཚོང་། དེ་ནི་དེ་འདྲ་ཁུ་ཆོར་རེ་གི་ཁྱོད་སེ་ང་ཡོད་དུས་ད་མི་སེམས་གི་གཟུགས་མ་དེ་ད་མོ་དེ་ཁྱོད་རྒྱབ་འོང་ལ་ཡིན་རྫོང་ཟེར་ཡ། ད་ཁོ་ཡིན་ད་ནི་ཐབས་ཤེས་ཅི་མི་གདའ། དེ་ནི་ག་འདྲ་ཅིག་དགོས་དེ་ཅི་ད་འབྲོག་མོ་ཙེ་མ་གཏོགས་རུང་གཏོགས་རེད་པས་ཡ། ད་དེ་བས་དུས་ད་ཁོས་བསམ་ནོ་རེ་ལ་ད་ཀྱང་ངོ་འདྲ་ཅིག་ཐོག་ད་ཕར་ཅིག་ཁ་ར་སློབ་གསོ་ཙེ་ས་འདྲ་བས་རྫོགས་གི་མི་གདའ་ནི་ཡིན་དོན་འདྲ་འདྲ་ཅིག་ཟེར། ད་ཡ་ང་ཡོད་འདྲ་རེད། ད་དེ་འདྲ་རེ་བྲིས་དེ་དེ་དེ་ནི། དེ་ནི་ཁོ་སོང་ལ་ཡིན་ཟེར། ད་མའོ་ཏོག་རུ་སོང་བསྟན་བས་ལན་ཟེར། འོ་དེ་འདྲ་ཁུ་ཆོར་རེ་གི་དེ་རླངས་འཁོར་འབབ་ཚུགས་གི་དེ་ནི་སྒོ་ཧ་སི་ཀ་དེ་ཁེ་རེ་ལ། ད་ཚོང་ཁང་རེ་སྒོ་ཧར་བསྡད་ད་ཟེར་ཡ། ད་བསྡད་ད་ཟེར། དེ་ན་ཁོ་ཅུང་ཙམ་ངོ་ཤེས་ས་ཕ་ག་ཚི་ག་འོ་ལེ་རེ་དེ་ནས་ཁྱི་མ་ཐོག་ད་ཁ་པར་རྒྱབ་ཤེས་རྒྱབ་ཤེས་དེ་ནས་ཚུར་ཤོག་ཟེར་ཡར་ཤོག་ཟེར། ད་གང་ལྟར་ན་མི་འདྲ་མེད་ས་རེ་ལ་ཟེར་ས་འདྲ་ཁྲིད་སོང་དེ་ནི། ད་ཁོས་དང་པོ་སྣར་ཅུང་ཙམ་ཀྱང་འཛིང་ལན་འདྲ་ཅིག་ཟེར། ད་དེ་འདྲ་ཁོ་ཁྱོད་སྨྱོ་ལེ་རེ་ཚུར་ཆུ་ལེ་རེ་ཅི་རེད། དེ་ནས་ཁྱོད་འདི་ན་ཤོག་མ་མཛད་དུས་དེ་ནས་ཁྱོད་ཆེ་བའི་བྲིས་རོགས། ད་ད་འདྲ་ཟེར་ལ་ཟེར། དེ་འབྲོག་མོ་ང་རོ་ཟེར་ཡ། ད་མོ་ཁྱོད་ཆི་ཟེར་ན་དེ་ཟེར་ས་འདྲ་ཡིན། ད་གང་ལྟར་ན་མོ་ཁྱོད་མིན་ནི་ཟེར་ས་འདྲ། ད་ཅི་ཟེར་གོ་ད། བ་ས་མ་ད་ཟེར་ན་ད་གང་ལྟར་ན་ངེད་གཉིས་ཀྱི་བརྩེ་དུང་ད་མི་ཟེར་ས་བློས་གཏོང་རྒྱུ་མེད་ཟེར་མ་ར། ད་ད་འདྲ་ཟེར་ཟེར་ཡ། དེ་ད་བཤད་ན་ཅི་མི་ད་དེ་དེ་དགོང་མོ་འོང་ཁོ་གཉིས་མགྲོན་ཁང་རེ་ནང་ལ་སོང་དེ་ད་ཁོས་དེ་ཟེར་བ་ཡིན་ཟེར་ཡ། ད་ཅོག་ཡར་སོང་དེ་ནས་ད་གང་ལྟར་ཁོ་བཟའ་ཚང་བོ་དེ་ད་ཅི་མ་ཟེར་དེ་ཁོ་མི་འཆམ་པོ། དེ་ནས་གཉིས་ནས་དེ་ནས་མི་གང་ལྟར་ན་བློ་གཏད་དེ་ནས་དེ་འདྲ་ཁྱི་ཚ་ཟེར་ས་འདྲ་མ་རེད། ད་ད་འདྲ་འདྲ་ཟེར་སློབ་གསོ་འདྲ་རྒྱག་རྒྱག་དེ་དེ་ལས་སློབ་གསོ་རྒྱག་འདོད་ཀྱི་མི་ད་ཟེར་ཡ། ད་གང་ལྟར་ན་མོ་ཁྱོད་མཉམ་པོ་འགྲོ་ལ་ཡིན། འོ་ད་ཁྱོད་ཀྱི་ཅི་ཟེར་གི་ད་གང་ལྟར་ན་ཆེ་བའི་སང་ན་མ་གཏོགས་པ་གི་ནི་ད་མོ་སྤྱི་བཏང་གི་ཡང་ཕ་ཡུལ་ལ་ཟེར་ས་འདྲ་ཁ་རུ་ནི་འགྲོ་ལེ་མེད། ད་མོ་ཡར་སོང་ན་ཡང་གང་ལྟར་ཕ་ཡུལ་ལ་དགའ་མི་དགའ་ས་མི་སྐྱིད་ས་ད་ཕ་ཡུལ་ལ་སོ་ལྟ་རྒྱུ་དེ་ད་འོ་རྒྱུ་ར་ཡ། ད་དེ་དག་ཐམས་ཅད་ཡང་ལྟ་ཐབས་མི་ཐབས་འདྲ་ད་མང་པོ་མང་པོ་ར་སེམས་ཐག་མང་པོ་ཅིག་བཤད་རྒྱུ་ད་ཟེར་ཡ། ད་ངོ་མ་ཅུང་ཡ་མི་རོ་ནས་ཟེར་ཟེར། ཨོ་དེ་འདྲ་ཁུ་རྒྱུ་ར་གི་མི་འགྲོ་ཚོར་ཟེར་ཡ། ཉ་ཚེར་ད་ཁོ་རང་ཐབས་ཤེས་འདྲ་ཅི་མི་ད། དེ་ནས་ཁོ་གཉིས་ཞག་མ་བཙལ་ཉེ་རེ་བསྡད། ད་དེ་ཚར་དུས་དེ་འབྲོག་མོ་གི་དེ་ཚོར་ཟེར་ཡ། ད་ཁོ་མོ་དེ་ས་འདྲ་ཆའོ་ད་སི་རྒྱའོ་འགྲོ་དེ་ཡུལ་འགྲོ་དུས་ད་མི་རླངས་འཁོར་ག་ནས་ཁྱོ་ས་འགྲོ་དགོས་ཧུ་རེད་དེ་ལ་ཡིན། དེ་ནས་ད་དེ་ད་ཐམས་ཅད་ཚང་མ་ཧ་གོ་ལེ་རེད་ལེ་ཡ། དེ་བས་དུས་ད་མོ་ཁྱོ་སེ་འགྲོ་ད་ཞག་མ་བཙལ་ཤི་སེ་འགྲོ་ཚར་དུས་དེ་སི་ཉིན་མོ་ནས་དེ་ནས་མོ་དེ་རླངས་འཁོར་འབབ་ཚུགས་དེ་ན་རྒྱའོ་སོང་། དེ་ནས་ཡང་ཁྱོ་རོ་ཕ་ཡུལ་ད་དེ་ས་མ་ཡིན་དེ་སི་སོང་འདོད་དེ་ད་དེ་ན་འགྲོ་མི་རླངས་འཁོར་ད་ཟེར་ལ་ཡིན། ཨོ་ད་སི་དེ་ནས་མོས་ད་དེ་ནས་གི་དེ་ནས་ད་དེ་ནོར་འདི་འདི་ནས་དེ་ནས་རྒྱའོ་ཡོང་པ་ཡིན། ད་དེ་འདྲ་དེ་ཡིན་འདྲ་རྫོགས་ཟེར་ཡ། ད་ཁོས་གང་འདྲ་བྱེད་དགོས་དེ་ཡིན་འདྲ་དྲིས། དེ་ནས་ཁོས་ད་ཁྱོད་འདི་ན་རྒྱའོ་འདི་ཁྱོད་ཕ་མ་གཉིས་ཀྱིས་ཤེས་ནི་བ་ནི་དེ་ཟེར་ལ་ཟེར། ཤེས་མ་རྫོགས་ཟེར། ཕ་མ་གཉིས་ཀ་ད་མོ་ད་དེ་ཅི་ཟུག་ད་ན་ལ་དེ་དུས་ཆེན་དེ་ཁ་ཙབ་ལ་རེད་ལེ། ད་དེ་ནས་ད་ན་སོང་ལ་རེད། ད་དུས་ཆེན་དེ་གྲོལ་ཚར་འོ་དེ་རྫོགས་ཟེར། ད་མོས་ད་རིང་ཚ་གྲོལ་ལེ་ཡིན་དེ། དེ་ནས་ད་མོ་མཚམས་ལ་རེ་ཡང་འཆམ་ལ་མི་ཙབ་རྒྱུ་འདི་འདྲ་འོ་ལེ་རེད་ཡ། མ་ཙབ་ན་ཡང་གང་ཡང་སྐྱོན་མ་རེད། ད་དེ་སྔོན་ཡང་གནས་ཚུལ་སོང་མྱོང་ཟེར་མ་འདྲ། ད་ད་འདྲ་རྫོགས་ད་ཟེར། ད་སྐྱོན་མ་ཟེར་ན་དེ་ཕ་མ་དེ་གཉིས་ཀྱིས་ད་ཀྱ་ཁ་རམ་འདྲ་གི་མི་ཤོག་ད་ཉོ་འདྲ་ཅི་ཟུག་ད་མི་ཐབས་རྒྱུ་ད་འདྲ་འདྲ་ཅིག་དྲན་འདུག་ཧ་ས་རེད། དེ་ནས་དེ་བས་དུས་ད་ཁོའི་སེམས་ལ་དེ་ནས་ཀྱང་ངོ་མ་གི་ད་ཐབས་སྡུག་ཅིག་དྲན་ཡོང་ས་རེད་ཡ། ཡ་རྣམ་པ་ལ་འགྱུ་ཡོང་དུས་ཚོད་མང་པོ་ཅིག་རེད་ཟེར། ཁྱེད་རྣམ་པ་དགོངས་པ་མ་ཚང་། ད་རེས་ཀྱི་ལེའུ་དེ་ན་ཡོང་འགྲོ་ལ་ཡིན། དེ་ནས་ང་སང་ཉིན་མུ་མཐུད་དེ་སེ་སྤེལ་འོང་། དེ་ནས་ཁྱེད་རྣམ་པ་ཚང་མ་བཀྲ་ཤིས་དང་འདྲ། གོང་ནས་ཤེས་ཚར་ལི་གི་དེ་ནས་འབྲོག་པོ་བུ་མོ་ཞིག་གི་ད་དངོས་བཟང་གི་བརྩེ་དུང་གི་ལོ་རྒྱུས། དེ་ནས་ད་དེ་གི་ལེའུ་བཞི་པ་དེ་ཡར་ཞུས། དེ་ནས་ཁྱེད་རྣམ་པ་ཐམས་ཅད་ཀྱིས་ཀྱང་ང་ལ་སྙིང་མ་རེ་གི་རྒྱབ་སྐྱོར་གྱི་གཟིགས་སྐྱོར་རོགས་ཀྱི་བཀྲ་ཤིས་དང་འདྲ། དེ་ནས་དེ་འདྲ་གི་ད་ཁ་ཚོན་གོང་ནས་ཟེར་ས་འདྲ་ཤེས་ཚང་ཚང་། ད་དེ་འབྲོག་མོ་དེ་ད་ཀྱེ་རྒྱབ་རྒྱབ་ད་ཟེར་ས་འདྲ་མེད། དེ་ནས་ཡོང་དགོས་ཀྱི་གི་ད་མའོ་ལ་ཟེར་ས་འདྲ་ཆེ། ད་མ་ཚང་ཚང་འདྲ་རེད། ད་ཁྱེད་གཟའ་རོ་རེ་རིག་ཟེར་དགོས་ན་རྫོང་འདྲ་མ་ཤེས་ཤེས་འདྲ་རེད། ད་སྤྱི་བཏང་མར་ཟེར་ས་འདྲ་དེ་ནས་ཡིན་འདྲ་ཆེ། ད་དེ་འདྲ་འདྲ་བའི་འདུག་མི་རེད་གི། གང་ལྟར་ནི་འབྲོག་མོ་ད་བཟང་འདྲ་རིང་པོ་ཅིག་ནས་ཀྱི་སྤྱི་བཏང་གི་ཆུ་ཚོད་གི་ད་ན་མོ་ཚོ་རེ་ཀྱི་ད་གང་ལྟར་མི་གི་ཆུ་དེ་འདྲ་རེ་སོང་ཚོད་གི་ད། ད་དེ་འདྲ་གི་ན་མོ་ཁྲོ་བོ་མ་ཚོད་གི་རེད། དེ་འདྲ་འདྲ་བོ་ད་དུས་སྤྱི་བཏང་གི་དེ་འདྲ་འདྲ་ཀྱི་ཧོ་ས་རེད་སང་སང་འདྲ་ཀྱི་རྫོགས་ཤི་ད། དེ་ལས་གཞན་པ་གི་སྤྱི་བཏང་གི་ན་མོ་སེམས་ཁ་བློ་དཀར་གྱི་དེ་ནི་གཞུང་རྒྱུག་དྲང་པོ། ད་དེ་འདྲ་གི་སྤྱི་བཏང་གི་འབྲོག་པོ་བུ་མོ་དེ་དག་ཐམས་ཅད་ལ་དེ་འདྲ་འདྲ་ཅིག་འུ་འདུག་ཡིན་ཞིག་ད། དེ་ནི་དེའི་ནང་ནས་ཀྱང་དེ་རེད་ཟེར་ས་འདྲ། ད་དེ་འདྲ་འདྲ་རེད། ཡོང་གི་རྐྱེན་གི་ད་དེར་ཆུ་ཚོད་གི་ད། དེ་ནི་ད་བློ་དཀར་སེམས་དཀར་དེའི་ནང་ནས་བཟའ་ཡིས་ཟེར་ན་ད་དེ་འདྲ་འདྲ་ཅིག་འུ་སོང་དུས་ད་ད་ལྟ་དེ་མི་དེ་ལ་བློ་དེ་ཙམ་རེ་དཀར་སེམས་དེ་ཙམ་རེ་ཟེར་ས་འདྲ་ཆགས་བསྡད་ན། ད་དེ་དུས་ཆེན་དུས་གནས་སྐབས་སུ། ད་དེ་བས་ལ་ཟེར་ཡ། ད་ད་དེ་དུས་ཆེན་དེ་གནས་སྐབས་སུ་དེ་འདྲ་ཁོ། ད་ཡང་འཁྱམ་དུ་སར་མ་སོང་དེ་ནས་ད་མི་དེ་སེམས་འགྲོ་ས་དེ་ད་ཐམས་ཅད་ར་ཡི་དེ་ག་ནས་འགྲོ་དགོས་ཤེས་དེ་རེད་ཡོང་དུས་ད་དེ་ན་རྒྱ་འོང་དེ་དེ་ཁ་པར་རྒྱབ་ད་དེ་འདྲ་ཟེར་ཡོང་བ་རེད་ཨེ་མ་རེད། དེ་ནས་དེ་ཚར་དུས་ད་ཁོས་ག་འདྲ་རྒྱག་དགོས་ལ་ཡིན་ན་དྲན། དེ་ནས་མཚམས་ལ་རེ་འབྲོག་མོ་ས་ལ་འགྲོ། ད་དེ་འབྲོག་མོ་དེ་ཁོ་རང་ཚོ་གི་རྫོང་དེ་ན་བསྡད་ཡོད་ས་རེད། ད་དེ་འདུག་དུས་འབྲོག་མོ་ལ་སྐབས་དེ་དུས་འབུ་འདྲ་བཙོང་ཆི་ནི་རེད་ཡོད་ན་སྒོར་མོ་ཁ་ཤས་འོ་ཤོར་ས་རེད། ད་ཁོ་ལ་སྒོར་མོ་ད་ཁོས་སྒོར་མོ་སྒོར་བརྫིས་ན་སྒོར་མོ་ད་ད་དེ་འབྲོག་མོ་གི་སྤྲད་ཤོར་ས་རེད། ད་སྒོར་མོ་500་ཚ་སྟོང་ཕྲག་ཚ། ད་དེ་འདྲ་དེ་འདྲ་བའི་ཐེངས་མ་གཅིག་གཉིས་རེ་བཙལ་སུ་ལས་རེད་རྫོགས་ཀྱི་ད། དེ་ནས་དེ་ཚར་དུས་ད་འཇིག་རྟེན་མི་རྫོགས་རྒྱུ་དེ་ཚང་མ་དེ་འདྲ་བྱ་བ་ལས་དེ་འདྲ་ཁུ་ཇོ་རེད། དེ་ནས་མི་རྫོགས་རྒྱུ་དེ་གི་ཟླ་ཆ་མ་མ་གཏོགས་པ་གི་ཅིའི་ཆ་ཟླ་ཆ་རེད། དེ་མ་གཏོགས་པ་གི་ཅིའི་ཆ་མ་ཚོ་བཏང་པའི་རེད་ཟེར་ས་ཁྱེད་རྫོགས་ད་ཀྱི་དེ་སེམས་མ་འདྲ་བས་དུས། ད་ཁོས་ཅིའི་མ་ཆ་རྫོགས་དགོས་ཤུགས་ནི་འདྲ་དེ་འདྲ་འདྲ་བྱ་རེད། དེ་སྤྱི་བཏང་གི་མི་དྲན་རྒྱུ་ཟེར་ས་ནི་འབེན། ད་དེ་འདྲ་འདྲ་བྱས་པའི་དུས་ད་ཁོས་སྒམ་འདྲ་རྒྱག་ཚུགས་ཀྱི་ར། ད་གང་ལྟར་ན་ཁོ་གི་ན་འདྲ་ནོག་ཚུགས་ཀྱི། ད་གང་ལྟར་ན་ཁོ་ལ་ཡང་དེ་ནས་རོང་ལ་ཆུ་འགྲོ་ན་རོགས་ལ་ད་འགྲོ་གི་ད་རེད། དེ་སེམས་མ་འདྲ་བའི་དུས་ཁོ་གི་གྲོགས་པོ་བཟོ་དགོས་ཤུགས་ན་འདྲ། ད་ཁོ་གི་ཁ་ཡ་ན་ད་ད་དེ་དག་ཐམས་ཅད་ཁོས་སྒོ་བརྒྱབ་ས་བཟོ་གི་ད་རེད་ལས་ང་རང་ཚོ་གི་དེ་སེམས་མ་འདྲ་བའི་དུས་ན་ད་ག་འདྲ་གི་རྫས་ལས་རེད་ཟེར་རྫས་ན་ད་ཁོ་དེ་འདྲ་གི་ཅི་ཤེས་འོ་ས། དེ་ནས་ད་སྤྱི་བཏང་གི་གཞན་དག་ད་དགའ་རོགས་འདྲ་འདྲ་ཡི་དེ་འདྲ་དགོས་ན་སྒོར་མོ་ཕར་གཏོང་གི་རེད། ཁོས་གཏོང་གི་མེད་ས་ཚུར་གཏོང་ཤོག་ས། དེ་ནས་མ་ཚད་པ་གི་ད་ད་དེ་རྫོང་དུ་ན་ལ་ཟེར་ས་འདྲ་ནག་མོ་འདྲ་ཡག་འོ། དེ་ནས་ད་འཆང་ལ་ཡ་ན་མ་ཟེར་ད་ད་འདི་ད་འགྲོ་ལེ་རེད་ལེ་མི་རེད་ཡ། ད་དེ་ཁ་རེ་ཟེར་མ་ང་ད་དེ་འདྲ་དེ་འདྲ་ཟེར། ད་གང་ད་ནི་ཁོས་འདང་འདྲ་མ་ཐབས་བསྡད་ན་ཡང་ཁ་རེ་སྐད་ཆ་འདྲ་ཤེས་ད་ཁ་ཡ་ན་ད་ཐམས་ཅད་དེ་བས་ཡོད་ས་རེད། དེ་ནས་དེ་ཚར་དུས་དུ་མོ་འགྲོ་འགྲོ་བའི་དུས་ད་འགྲོ་བ་མི་རྫོགས་རྒྱུ་དེ་ད་འདྲ་ཅན་རེད། སྤྱི་བཏང་གི་ཁོ་གི་དེ་ད་ལྟ་དེ་འབྲོག་མོ་དེ་བསྟེན་ན་སེམས་འདྲ་ཅན་མ་རྩ་མར་སྐྱོང་དེ་དེ་བརྩེ་བ་འདྲ་ཅན་མ་རྩ་མར་ཆག་རྫོགས་དགོས་ཤུགས་ན་འདྲ། དེ་ལ་གནས་མི་སེམས་འདྲ་ཅན་མ་རྩ་མ་དེ་ད་གང་ལྟར་ད་འདྲ་མང་པོ་ཅན་གི་དབང་གིས་རྫོགས་དགོས་ཤུགས་ན་འདྲ། དེ་ནས་ད་ཁོས་རོགས་པ་རྫོགས་གི་ར། ད་གང་ལྟར་ཁོ་ལ་ཡང་ད་ཁོ་འདྲ་རོགས་པ་མང་པོ་ཅན་ཡོད་རྒྱུ་རེད། དེ་དག་ཐམས་ཅད་ལ། དེ་ནས་སྤྱི་བཏང་གི་ང་རང་ཚོ་བུ་གུ་ད་མི་ཚོ་རེག་དོན་འདྲ་ཅིག་རྫོགས་ད་རོ། དེ་དག་ཐམས་ཅད་ང་དགོས་འདྲ་རྫོགས། ད་དེ་འབྲོག་མོ་སར་དེ་ཁྲིད་འགྲོ་དོ་ནི་ད་དེ་འདྲ་གོ་དེ་དེ་འབྲེལ་བ་འདྲ་ཡོད་བཅུག་དགོས་རྫོགས། ད་དེ་འདྲ་ཡོད་ད་རོ་ལེ། ད་ཁོས་དེ་འདྲ་བས་ཡོད་ས་རེད་ཡ། ད་སྤྱི་བཏང་གི་ཁོས་ཁ་ཡ་ན་ད་དེ་དག་ཐམས་ཅད་གོ་ནས་ད་ཁོས་དགའ་ཅི་ས་འདྲ་རེད། དེ་ནང་མོ་དེ་ཁོ་སྤྲང་མོ་ཅིག་དགའ་འཐུ་གོ་འདྲ་ཅིག་ད་དེ་ཁོར་སྒོར་མོ་འདྲ་ཅིག་བྲིས་དེ་འདྲ་བྱས་པས། ད་དེ་འདྲ་འདྲ་བྱས་པའི་དུས་ད་ཁོས་དགའ་རྒྱབ་དུས་ན་ད་དེ་འདྲ་ཁུ་ཇོ་རེ་གི་ཁོ་གི་ས་དེ་ཤེས་རེ་ནས་ད་རོགས་པ་ཕོ་ས་བཙལ་གཉིས་རེ་ཅི་རྫོགས་ཤོག་ན། ད་དེ་འདྲ་འདྲ་ཅིག་སོང་ད་འབྲོག་མོ་གི་ཡང་ཁ་རོག་ཙི་ང་མི་རོགས་ཟེར་ཏེ་ད་ཁོས་ཡང་ཆུ་རྫོགས་ཆེ་ཤེས་ཤོག་ན། དེ་ནས་ཁོས་ཀྱི་ད་འབྲོག་མོ་དེ་གི་ནི་ད་ཕ་མ་ཚོ་ཚང་མ་ཚང་མ་ཟེར་ས་འདྲ་ད་གང་དུ་ལུས་ཟེར་ས་འདྲ་གཏོང་དོ་ནི་མི་དེ་ད་ཀྱི་དེ་ལ་ཡིད་ཟེར་ས་འདྲ་ཆེ་དེ་ནང་མོ་མེད་དེ་འདྲ་ཅིག་རྫོགས་འོང་དུས་ཀྱི་དེ་ཡིན་ཤི་ད་འདྲ་དྲན་ད་དེ་འདྲ་ཁོ་དེ་འདྲ་ཅིག་ཟེར་དུས་ན་ད་དེ་འདྲ་ཅིག་ཟེར་རེད་རྫོགས་ཤི་ད། དེ་ནས་དེ་འདྲ་ཟེར་འགྲོ་འདུག་ད་ཁོའི་སྐད་ཆ་དེ་ཡག་ས་ཅུང་ཙག་ཁྱབ་ཟེར་ཡ། ད་དེ་ལུས་ཁྱབ་ཁྱབ་འགྲོ། ད་ཁོ་དེ་མ་དེ་ད་མ་ཚང་མ་མ་འདྲ་འོ་ལེ་རེད། དེ་ད་དེ་འདྲ་གི་དེ་གི་འབྲོག་མོ་དངུལ་འདྲ་འོ་ལེ་རེད། འོ་བྲིས་ད་ཡི་རྫོང་ཐོག་གི་མགྲོན་ཁང་ནང་ལ་ད་ནང་སོང་སོང་རེད། དེ་ད་རོགས་པ་ཐམས་ཅད་རོགས་པ་སྐྲག་གི་ཐམས་ཅད་ཁྲིད་འདི་ད་ཟེར་མ་འདྲ། ད་རྒྱུ་མཚན་ནས་ཀ་དེ་འདྲ་འདྲ་དུག་དེ་འདྲ་ཅིག་ཆགས་སོང་པ་རེད་རྫོགས་གི་ད། དེ་ནས་དེ་ཚར་དུས་ད་དེ་ག་འདྲ་ཅིག་ཟེར་བ་རེད་ཟེར་ཟེར་ནས་དེ་ནས་ཁོ་ལ་མཚང་ཤེས་ལ་ད་སྔོན་མ་སྔོན་མ་ཐེངས་དང་པོ་ཟེར་ས་འདྲ་ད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 ེ་ད་ན་འབུ་བརྐོ་འགྲོ་འདུག་དེ་གནས་སྐབས་སུ། ད་འབྲོག་མོ་དེ་ངོ་ཤེས་དེ་དུས་གནས་སྐབས་སུ་རེད་གི། ད་ཁོ་ཡི་མི་འདི་བདུན་གྱི་རྒྱལ་གི་རེད། ད་ད་ན་འབུ་བརྐོ་སོང་དེ་འདྲ་ཅིག་ཟེར་དེ་དེ་ལས་ཨ་མ་དེ། ད་དེའི་ནང་དུ་ནས་ལ་ད་ད་ན་འགྲོ་ནི་མི་རེད། རྒྱ་རེ་བ་ལས་རེད་རྫོགས་ད། རྒྱ་རེ་བ་དུས་ད་ཁོས་སྒབ་མ་རྒྱབ་རྒྱབ་པའི་དེ་བས་བཤད་དུས་ད་རྒྱ་ཁོ་གཉིས་སྐད་ཆ་འདྲ་ཞིག་གང་ད་ཆི་འདྲ་ཅིག་ཟེར་ཡོད་པ་ཡིན་ན། སྤྱི་བཏང་གི་རྒྱ་གི་མི་རེད། ད་རྒྱ་གི་ནང་ནས་ཀྱང་ད་ད་དེ་རྒྱུ་འདྲ་མེད་ས། དེ་དག་ཐམས་ཅད་ཀྱི་མནའ་མ་ལོང་མནའ་མ་རག་རྫོགས་ཀྱི་ཧ་ལས་པ་ཡི་ཆེ་དཀའ་མོ་ཀོང་ཕོ་འདྲ་ཅིག་ཡིན་ཤི་ད་ལས་ཨ་མ་ད། དེ་བས་དུས། དེ་ནས་ད་ཁོ་དེ་འདྲ་གི་ཡར་དེ་སྔོན་ནས་འོང་སྒམ་འདྲ་ཞིག་གང་ད་ཁོ་མ་དེ་འདྲ་ཅིག་ར་དེ་རྒྱུ་མཚན་གྱིས་ད་ཁོས་ད་ཅི་ཙོག་ད་འཆམ་ལ་མནའ་མ་འོ་མ་ག་ར་གི་སྒོ་ལ་ཡང་ཁོ་མནའ་མ་ད་འགྲོ་ས། ད་དེ་འདྲ་འདྲ་ཅིག་མཛད་དེ་མ་བརྩིས་པ་ད་ལྟ་རྒྱ་དེ་ལ་ཡང་དེ་ནས་ད་ཁྱོད་འགྲོ་རྒྱུ་ཡིན་ན་འགྲོ་ཆོག་ས་ད་ད་དེ་དེ་གི་མཛད་ལེ་རེད་རྫོགས་ཤི་ད། དེ་ནས་རྒྱ་གི་དེ་འདྲ་ཁོ་རྒྱ་རྫོགས་རྒྱུ་དེ་སྤྱི་བཏང་གི་མི་དགོ་མི་དྲན་དུ་མི་རེ་ཆེན་ཞིག་ཡོད་མི་ཤེས། དེ་ནི་རྒྱ་རྫོགས་རྒྱུ་དེ་ཀླད་པ་རྫོགས་རྒྱུ་དེ་གྲོང་ལེ་རེད། དེ་ནས་དེ་བས་དུས་རྒྱ་གི་ཁོ་མི་འགྲོ། དེ་དག་ཐམས་ཅད་དོན་དག་རྒྱུས་ནས་འུ་ཆོག་དེ་འདྲ་ཁུ་ཇོ་རེག་ཆོག་ལྷོ་སོག་ཟེར་ན་གང་ལྟར་དེ་འདྲ་མ་ལས། འོ་དེ་ཟེར་ནས་རེད། ཁོས་མ་ཐལ་ལུ་ཟེར་ཡ། དོན་དག་ནི་ཙི་མི་ད་ཁོས་ཤེས་ལེ་རེད་པས། དེ་ཚང་ལ་རྒྱབ་རྒྱ་ཙམ་ནི་མི་ད་ལ་ཤེས་ལེ་རེད། ད་མི་རྒན་མ་རྒན་གཉིས་ཕལ་ཆེར་ལོ་60་70་རེད་སོང་རེད་གཉིས། ད་དེ་གཉིས་དེ་ནི་འཆམ་དུ་ནི་མོ་གུ་རྫོང་དུ་ར། ད་དེ་གཉིས་ཀ་དེ་ནི་ཁྱེད་ཚོ་གི་ད་རྒྱབ་རྒྱ་ཙམ་ཟེར་མཚོ་མཐའ་ཁོ་ས་མི་ད་ཟེར་ནི་དེ་ནི་གཉིས་ནི་ད་མོ་གི་ཤ་ཉེ་མ་རེད་བྲེ་རེད་གི་ད་ད་འདྲ་གི་ནི་ཧོ་རེད་རྫོང་ན་ད་འདྲ་གོ་ཉོ་རེད་ཟེར་མ་འདྲ་ད་ཨ་ཉོ་པ་འདྲ་རེད་སུ་དོ་རེད་སི། ད་དེ་ལོ་བདུན་བརྒྱད་ཙམ་ཆང་ཤོར་ནི་ད་འདྲ་བྱས་ཧོ་ས་རེད། མོ་གི་འཆམ་ངོ་མ་ད་ནི་དེ་བས་དུས་ད་ཁོས་བས་འཇོག་ས་ད་བྲིས་དེ་བྲིས་འདུག་རེད་ལས་མི་རེད་བཙལ་ནི། དེ་ནི་གཉིས་ནི་མོ་ལ་སྙིང་པོ་སོ་ཧོ་ས་མི་ད། དེ་ནི་སུན་ད་ད་དེ་ཤ་ཉེ་མ་འདྲ་བཙལ་གཉིས་རོ་ཧོ་དེ་དག་ཐམས་ཅད་ཡང་སྔོན་མ་ད་མག་པ་ཡང་འཆམ་ལ་འདའོ་དེ་དག་མ་འདྲ་ཡི་ད་སོང་གོ་གི་པ་ལ། དེ་ནི་འཇིག་རྟེན་གྱི་སྒར་ཇག་ཆགས་སྡང་བཟོ་རྒྱུ་དེ་ད་འདྲ་ཅན་ཡིན་རྒྱུ་རེད་ལས། དེ་ད་བཟོ་རྒྱུ་བཤད་རྒྱུ་མང་པོ་རེད་ཟེར་ས་འདྲ་བོ་དེ་བས་དུས། དེ་ནི་ད་ཁྱེད་ཚོ་གི་ད་རྒྱབ་རྩ་ས་མེད་ལས་ཟེར་ས་ཧ་ཟེར་ས་གོ་སྟོང་ཟེར་ས་དོ་འོང་དུས། ད་ཁོས་དེ་འདྲ་ཁ་རྒྱོ་རེད་གི་ད་གང་ད་ནི། དེ་ནི་ད་ད་འདྲ་ཅན་ལས་ལས་རེད་ལས་མི་རེད་ད་ད་འདྲ་ཅན་ཟེར་པ་རེད་ཟོ་ཡི་ད། དེ་ནས་དེ་ཚར་དུས་ད་ད་ལྟ་རྒྱ་དེ་ཁོ་གཉིས་བར་གི་དོན་དག་དེ་ས་འདྲ་ཞིག་བཞག་ན། ད་རྒྱ་དེ་གི་ཁོ་ད་ངོ་མ་ད་འདྲ་ད་ནི་ཚོ་ལ་ཟེར་ཡ་ཉིན་ཤས་འོ་ད་འདྲ་རེད་ད། ད་དེ་ཟེར་དུས་ད་དེ་ཟེར་ཡ་ད་ཁྱོད་ཁོ་བདེན་པ་ཞིག་བཟོ་དུས་ད་ཁོ་གཉིས་བདེན་པ་བཤད་ལ་ཡ་ད་དང་པོ་དང་པོ། ད་ངས་ཀྱི་ན་ཉིན་ན་ཉིན་དེ་ཀུ་འབུ་གོ་སོང་ལ་ཡིན་དུས་ཨ། ད་ཀུ་འབུ་གོ་འགྲོ་ས་ན་འགྲོ་མོ་ད་འདྲ་ད་དུས། ད་དེ་འགྲོ་མོ་དེ་རེད། དེ་ཁོ་གཉིས་དེ་དུས་ག་རོ་འགྲིག་ལ་ཨེ། ད་ཁོས་རྗེས་སེ་སྦྱང་ལ་རེད་སྒོར་མོ། གི་དེ་འདྲ་ཁུ་ཆར་ཆ་གོ་ཁུ་ཆར་ད་སྒོར་མོ་ཆ་གོ་ཆ་ཁུ་ཆར་ཧུ་མི་ཤེས་དང་ཁྲ། གཉིས་རེ་གསུམ་རེ་ཙ་ད་ད་ཙམ་ཅན་མོ་གུམ་པ་གཏོང་ཡ་ལེར་ཆེན་ས་ཆེ་ཁུ་ཆར་ན་ཁུ་ཆར་ཧོ་ས་རེད་ད་ཁུ་ཆར་ད་ཨ། ཙེ་ནི། དེ་ནས་གཉིས་ནི་ཁོས་ད་སྒོར་མོ་ད་ལེན་ཆེ་ན་ལེན་ཆོག་རོ་ཨ་གཏོང་ཤ་ཤོག་ཚ་དེ་འགྲོ་ལེན་ན་ལེན་དུ་ཧོ་ས་རེད་གོ་ཁོས་དེ་བས། དེ་ནས་གཉིས་ནི། ད་ངེད་གཉིས་དེ་ས་འདྲ་ད་འདྲ་རེད་ད་དེ་རྫོར་དུས་ད་ཁོས་ཁོ་དང་པོ་སྣ་ལ་འདྲ་མི་འདྲ་དྲན་ཡོང་ས་མ་རེད་གོ་ད་ད་མི་དེ་གི་དེ་ནས་དྲན་ཡོང་ས་མ་རེད་ཟེར་ན་མི་དྲན་མི་མ་རེད་དེ་ནི་དེ་དག་ཐམས་ཅད་དྲན་དགོས་ན་ཡང་འོང་ཀྱེ་དེ་ལ་ཁྱོད་ཁྱེད་ཚོ་གི་ད་གང་ལ་གང་ཟག་གི་གསུང་རོགས་འདྲ་འུ་དགོས་རེད་དེ་བས་དུས། ད་ད་འདྲ་ཡོང་འདྲ་ཀྱི་མཛད་དུས་ཨ་དེ་འདྲ་ཁོ་རྒྱ་གི་ཁོ་ངོ་མ་དེ་རེད་ནི་ཚོར་ཟེར་ཨ། ད་དེ་རེད་དེ་མཛད་པ་ཡིན་ཟེར་ད་དེ་དེ་མནའ་མ་འགྲོ་ས་ཨ་ཚོར་ཟེར་ཨ། མནའ་མ་འགྲོ་རེད་མནའ་མ་མི་འགྲོ་ཅི་ཆུ་ད་རྒྱབ་རྒྱབ་ཙམ་ཅི་མ་འདྲ་མནའ་མ་འགྲོ་རེད་ཟེར་ད་དེ་མཛད་དུས་ད་རྒྱ་གི་དེ་ཚོར་ཟེར་ཨ། དེ་ནི་ཁྱོད་ད་དེ་ངོ་མ་ཁྱོད་ཀྱི་འཆམ་ལ་ཟེར་ན་ཙེ་ཅི་ཅི་ཨ། དེ་དག་ཐམས་ཅད་ལ་སྐད་ཆ་དྲིས། དེ་ངོ་མ་མནའ་མ་འགྲོ་ས་ད་ན། ད་མནའ་མ་ཁོར་གཏུག་རྒྱུ་རྒྱ་དེ་གི། ད་དེ་རྒྱ་དེ་སྤྱི་བཏང་གི་ད་ལྟ་བུ་དེ་ཁོ་རོ་དེ་ནང་ལ་འོ་མ་པ་འདྲ་བ་ཅིག་འོ་ནག་མོ་བུ་འདྲ་རེད་སོང་ནས་ད་འདྲ་འདྲ་ཅིག་ཡིན་ཤོག་ས་རེད། དེ་བས་དུས་ད་ཁོ་གི་ད་འདྲ་གི་ད་ཁོ་གི་བུ་མི་སེམས་ཁོ་གི་ཕ་འདྲེ་རེད་བུ་མི་སེམས་ག་འདྲ་ཅིག་གི་རྫོགས་ཤོག་ན་ད་འདྲ་གི་བུ་རྒྱུག་རེད་ད་ད་འདྲ་རེད་རྒྱ་རེད། ད་ད་འདྲ་ཅིག་ལྷག་དེ་ལས་ད་མནའ་མ་མ་སྙིང་རྫོགས་གི་རེད་ལ་ད་འདྲ་ཅིག་འོ། དེ་འདྲ་ཁོ་ཁོར་ཟླ་དགུ་མང་པོ་བས་འགུ་བུ་གི་ད་འདྲ་མ་ས་ལ་ཉེ་ས་ད་སེ་དེ་ནི། ད་ཁྱོད་ངོ་མ་གི་མནའ་མ་འགྲོ་ས་ད་ནི་ད་ད་ན་ལ་ཚེ་ས་ད་བརྒྱ་ཆ་100་གི་ང་རྒྱུག་ཁྱོད་ང་ལ་ཡང་མི་ཚེ་དེ་ལ་ཡང་སྒོར་མོ་ཟ་རྒྱུ། ད་ཁྱེད་རང་རྒྱ་གི་འདིའི་ཚད་ལེན་རྫོགས་ད་རྒྱ་གི་ད་དེ་ན་རིག་དེ་ཕར་ཆེར་རྒྱ་གི་མི་རིགས་འདི་ཚང་མ་གི་ཅེ་ཀྲིང་དུ་སྒོར་རྒྱུ་དོན་འགྲོ་ཅེ་ད་ལས་དེ་བས་དུས། ད་དེ་ཟེར་བ་ས་རེད་ཡ། ད་ཁོ་ལོ་དེ་ནས་ད་གང་དུ་ནི་ཁྲ་ཆུང་མེད་གི་རྒྱུ་རེད་ནི་གང་ག་སེམས་ཁྲལ་ཤོག་ཟེར་གཏམ་པའི་རུ་ད་དེ་སེམས་མི་འགྲོ་བས་དུས་ད་ཁོ་འདྲ་མི་འདྲ་དྲན་ཡོང་ས་རེད་ཡ། འབྲོག་མོར་ཤ་ལ་མ་ཚ་སྙན་ཟེར་ས་ནི་མ་བརྗེད། འོ་རེད་ཨ། དེ་འདྲ་ཁུ་སྦྱོར་རེད་བསམ་བློ་ག་ནས་གཏོང་ནི་ད་འདི། དེ་ནས་རྒྱབ་རྒྱ་ཙ་ནི་སུ་མི་ད་འདི་རྒྱབ་མཚོ་སུ་མི་ད། འདི་ངོ་གི་ཆི་ཟེར་ནི་རེད་ཡ་སོང་ཟེར་ནི་ཡ་རེད་སེ་སོང་ཟེར་ནི་སེ་རེད། མགོ་འོང་དུ་ལྐོག་གི་རྩ་མོ་ཟེར་ས་ནི་རེད། ད་འདི་ལ་སྒོར་མོ་རེ་ཁ་རུ་ཟ་རྒྱུ་ད་བཙལ་ནི། གཉིས་ནས་དོན་དག་རེ་སོང་ཐབས་དང་མོ་ཡོང་གི་ཧེ་ང་ད་ངོ་ཡོང་ད་རང་ཁ་ཚོ་སྐྲག་དང་སྐྲག་མདོག་སྒོ་ལ་ཡ་མི་རྫོགས་རྒྱུ་ད་དགའ་བརྒྱ་ད་ཁུ་ཆང་གི་བས་ཤུགས་མང་གི་གང་ད་དེ་རྫོང་གྲོང་འདུག་ལི་རེད་དེ་ནི། ཆང་ལ་བཟའ་ཚང་རོ་ལི་རེད་དུས་བུ་རྒྱུ་རོ་ལི་རེད་དུས། ཨོ་དེ་བས་དེ་ར་ཐམས་ཅད་ངོ་ལ་ད་གང་ད་ནི་མེ་ལི་རེད་འདི་ད་དུས། ད་བརྒྱ་ཆ་100་ཁོའི་བསམ་བློ་དེ་འཁོར་བ་ཟེར་ཡ། ད་བསམ་བློ་དེ་འཁོར་དེ་ནི་དེ་ནི་ད་ད་ད་ཡིན་འབྲོག་མོ་དེ། ད་རྒྱ་ཡུལ་ལ་བཙོང་བཟོ་དགོས་ཁུ་ནི་འདྲ། ད་གང་ད་ནི་རྒྱ་མནའ་མ་བའི་འདོན་ད་ད་ནི་ཡིད་བཟོ་དགོས་ཁུ་ནི་འདྲ། ཨོ་ད་དེ་བྲུ་བའི་ལས་རེད་ཡིད་བཟོ་ཡ། ད་དེ་བྲུ་བའི་དེ་ཁོའི་སྐད་ཆ་དོ་རོ་དེ་འདི་ཤི་ད་ད་རྒྱ་དེ་ལ་ཕ་ཨ། ཨོ་དེ་འདྲ་ཁུ་རྒྱ་རེད་གི་ད་ཁོ་ལ་ཡང་སྒོར་མོ་དགོས། རེད་ལས་མི་རེད་ཁོས་ཡང་ད་འདི་དུས་སྒོར་མོ་རེ་དགོས། དེ་ནི་སྒོར་མོ་དགོས་དེ་ན་དེ་ནི། དེ་ནས་ཁྱེད་ཚོ་གི་ད་མནའ་མ་འགྲོ་ས་དེ་ཁྱེད་འགྲོ་རེད། ད་ཁོས་ཡང་ཀྱ་འདི་ར་ཁོ་ད་གང་ད་དེ་ལ་བསམ་བློ་ཅིག་གཏོང་གི་རེད་དུས་དེ་ཡང་ཀྱ་ཁ་རོ་རྒྱ་སང་ཅི་ག་འདྲ་རྒྱ་དབང་པོ་ཅང་ཆེན་འདྲ་འདྲ་མ་རེད་ཅི་མ་རེད་ལེ། ཨོ་དེ་ཟེར་ལ་ཟེར་ན་མ་རེད་ཟོར་ཟེར་ཡ། ཡོ་དེ་སེམས་ཁ་གང་ཡང་ཀྱ་མི་དགོ། མ་འོངས་པ་ལ་དེ་ནས་རྒྱ་མོ་རྒྱ་མོ་ཡང་མ་རེད་གོ་ད་ད་འབྲོག་པོ་བུ་མོ་དེ་ཡང་ཟེར་རྒྱ་ཡོད་ལ་འཚོ་བ་ཅིག་མི་ན་སེམས་འདུག་ཅིག་མ་གཏོགས་པ་གི་ཡར་ཟེར་ས་འདྲ། ང་འོ་མི་གོ་འོ་མི་ཆོག་ད་ཁོས་དེ་རྫོགས་རེད་པས་ཡ་རྩ་བ་ནི་གནད་འགག་རོགས་རེད་དེ་རྒྱུ་མཚན་རོགས་རེད་ལ་ཨེ་མ་རེད། དེ་ཁོས་མ་འོངས་པ་ལ་བསམ་བློ་རེ་གཏོང་གི་རེད་དེ་ཨེ་མ་རེད། དེ་བས་དུས་ད་ཁོས་དེ་འདྲ་མཛད་ཡོད་ས་རེད་ཡ། དེ་འདྲ་མཛད་དུས་ད་དེ་རྒྱ་དེ་ག་དེ་ཅོག་སེམས་ཁ་མི་གོ་ཁོའི་རེ་བ་ཡིན་ན། ཁོའི་བསམ་ཚུལ་ཡིན་ན། ང་གཉིས་དོན་དག་རྫོགས་ཀྱི་དེ་ད་རྗེས་ནས་ཁྱེད་བས་ན་ད་དོན་དག་དེ་ག་གེ་གདིང་ལུང་པ་རེད་དེ་གདིང་ལུང་པ་གཉིས་དེ་ཕ་ཐག་རན་རྫུ་ཨ་ར་གཉིས་དེ་སྔ་མ་ཐོང་ཚོ་གཉིས་དེ་བཏང་གི་དཔེ་རེ་འུ་ད་དུས། ད་དུད་འགྲོ་བའི་དུས་དེ་ནས་གདན་འདྲ་ཁུ་ཅོ་རེ་གི་ཆོག་གང་དུ་ནི་བཀལ་བའི་ལོག་ དེ་འདྲ་རེད་རྒྱུ་རེད། དེ་ནི་100%་རེད། དེ་བས་དུས། ཁྱོད་ཀྱིས་ད་དེ་གི་ཚོ་གི་ཁྱིམ་ཚང་ད་གང་དུ་ཕ་མ་དེ་དག་ཐམས་ཅད་ལ་སྐད་ཆ་རེ་དྲིས། དེ་དྲག་ལེ་རེད། དེ་ཟེར་དུས་སྐད་ཆ་དྲི་མི་དགོས་ཚོར་ཟེར་ཡ་ཁོས་སྐད་ཆ་དྲི་མི་དགོས། སྐད་ཆ་དྲི་མི་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན་དེ་ཚོ་གི་འཁོར་རྣམས་ལ་བས་དུས་ན་ཁོས་རྒྱུས་མངའ་འོང་ལ། ཁོས་མ་ཤེས་ད་ཁོ་གཉིས་བར་ཟེར་སམ་དེ་རྫོགས་ལེ་བ་ད་ཁོས་ལ་དེ་འཛི་རྒྱུ་འདོད་རྒྱུ་ཟེར་སར་ཅི་མེད། ད་ཁོ་འཆམ་ཁྲིད་འདུག་དགོས་ཧུ་ཧུ་ན། ད་ཁྲིད་འདུག་ས་ཆེ་བ་ལ་མ་རེད། ད་འདི་མཉམ་པོའི་འདུག་ང་ཏོག་ཙམ་རེ་འདུག་དགོས་ན་ང་ལ་ཀྱང་ད་རྒྱུ་མེད་སེམས་མེད་ཀྱི་དེ་ཤེས་ཤེས་ཁ་རེད་ཨ། ད་དེ་བས་དུས་ངེད་གཉིས་ཀྱི་དེ་ནི་ཡིན་ཁོ་བ་ས་བར་བཟང་དགོས་ཤི་ད་ནི་ད་དེ་དེ་ས་ནི་ཆེ་བ་ཡིན་མ་ད་བཙལ་ནི། ད་གཉིས་ནི་དེ་བས་དུས་ད་མོ་ལ་ཡང་གང་ད་ནི་ཁོས་དེ་འདྲ་བྱས་ཨོ་རྒྱ་ཚོགས་ཀྱི་དེ་ཨ། ད་བཙལ་ནི་དང་ད་རེ་ཚང་ད་ནི་འཇི་འཇོ་བ་ཐིང་དེ་ས་ནི་དཀའ་ངལ་རྒྱབ་ལེ་རེད། ཕོ་མོ་རེ་ཟེར་ས་འདྲ་མཉམ་རྫོགས་ཆེར་འོ་ལེ་རེད་ཨ། ད་དེ་བས་དུས། ད་ཁོས་ཀྱང་མག་པ་ཡག་པོ་རེ་ཡག་ཡོད་དྲན་འདུག་རྒྱུ་མ་གཏོགས་པ་ཆི་མ་ད། དེ་ང་ལ་ཡང་ངོ་དེ་དང་ན་དཀའ་ལས་རྒྱབ་བསྡད་ཀྱི་དེ་གོ་མོར་དགོས་ཤི་ད། ད་རྒྱུ་མཚན་ནས་ཀ་དེ་འདྲ་བས་དུས། ད་དེ་འདྲ་ཁུ་ཇོ་རེ་གི་དེ་རྒྱ་གི་ཡ་ཚོར་ཟེར་ཡ། རེད་དེ་ནི་ངེད་གཉིས་ཡེ་དྲི་གོ་རྒྱ་ཚོར་གྱི་དེ་ཀླད་པ་རོ་རེ་རྫོང་དུ་དེ་ཨོ་གན་རྒྱ་ཡེ་དྲི་གོ། དྲི་དུས་འདི་འདྲ་གོ་དེ་འདྲ་གོ་སྒོར་མོ་འདི་ས་ཆེ་འོ་ཟེར་ན། ཨོ་དེ་ཟེར་དེ་ནི་མཐའ་སྔ་མ་རེ་ལ་སྒོར་མོ་70000། ད་ལྟ་ཙམ་བྱས་པའི་དུས་ནི། དེ་ནས་ད་ལྟ་དེ་འབྲོག་མོ་དེ། ད་ལྟ་དེ་རྒྱ་དེ་གི་ད་ཤ་ཉེ་རེ་དེ་འདྲ་རེ་ས་ལ། ད་དངོས་སུ་གི་དེ་ནས་མནའ་མ་མཛད་ས་འདྲ་ད་བཙོང་རྒྱུ་བའི་དུས་ནི་ཁོ་གཉིས་ཀྱི་གྲོས་དྲིས་པས་ད་ལྟ་འདྲ་བྱས་པའི་ལས་རེད་ད། ད་ལྟ་དེ་མི་དེ་ལ་ད་གང་ལྟར་ན་བློ་ཟེར་ས་འདྲ་ད་ཚ་རུ་ཁྱི་ཡིད་ཟེར་ས་འདྲ་དེ་ཙམ་རུ་ཁྱི་དུས་ནི། ད་མོ་ཧོ་རུ་ཟེར་ས་འདྲ་སྐྱོ་ད་གང་ལྟར་མོ་འབོ་རུ་ཟེར་ས་འདྲ་ཀླུ་ཟེར་ས་འདྲ་གཏོང་བཙལ་ནི་མོ་རུ་ཆེ་ཟ་ཡིན་འདྲ་ཟེར་ས་འདྲ་བྱས་འུ་འདུག་ལེ་རེད་ཟིག་ད་དེ་དག་གི་དབང་གིས་ད་ཁོ་ཟེར་ས་འདྲ་ཅག་ངོ་འཕྲ་བཟོ་དགོས་ཧུ་ན་ར་དེ་འདྲ་འདྲ་ཅན་ཟེར། དེ་ནི་ཁོ་ནི་སྤྱི་བཏང་གི་མི་རྫོགས་ཀྱི་དེ་དེ་ནི་ད་མི་གི་རི་མོ་དེ་ནང་ལྟ་གི་རི་མོ་དེ་ས་ཚོ་གཏམ་དཔེར་ཆེ་འུ་ད་ཀྱི་དེ་སེམས་མི་འདྲ་བས་དུས་ད་གང་ལྟར་ནི་མི་ཁོ་ངན་པ། ད་དེ་འདྲ་འདྲ་ཅན་བཟོ་དགོས་ཧུ་ན་འདྲ་ད་དེ་འདྲ་ཅན་བས་དུས། དེ་ནས་ད་དེར་བརྩེ་བ་ཟེར་ས་འདྲ་མར་ཆག་བཟོ་དགོས་ཧུ་ན་འདྲ་གང་ལྟར་ན་རྒྱུ་མཚན་ནས་ཀ་མང་པོ་རེད་གི་ད་ཁ་སང་གོང་ནས་ཟེར་ས་འདྲ་བཤད་པ་ནང་བཞིན་གི་ད་ད་ད་རྒྱ་དེ་ཁོ་གཉིས། དེ་ནས་ཁོ་གཉིས་ཡང་ད་གང་ལྟར་ཅི་འདྲ་ཅན་ཐོག་ཅི་འདྲ་ཅན་ཟེར་ཡོད་པ་ཡིན་ནམ་ད་དེ་དེ་འདྲ་ཅན་བས་དུས། ད་རྒྱ་དེ་གི་ཁོ་གི་ད་ད་དེ་གི་ཆི་ཟོ་གི་ད་ད་དེ་འདྲ་གི་ཕ་བུ་གི་གཉིས་སེང་རེད་གི་དེ་རེད་གི་ད་དེ་འདྲ་གི་ད་དེ་འདྲ་རྒྱ་གི་རེད་ཟོ་གི་རེད་དེ་འདྲ་རེད་ས་ལ། ད་མནའ་མ་ཟེར་ས་འདྲ་ད་དེ་འདྲ་ལེན་དགོས། ཨོ་དེ་ཟེར་དེ་ནས་ཁོས་ཀྱང་ད་དེ་ནར་ཟེར་ས་འདྲ་མནའ་མ་ཡང་ཆགས་བས་ད་དེ་འདྲ་བྱས་ཟེར་ལེ་རེད་ལེ་མ་རེད། དེ་ནས་ཁྱེད་རྣམ་པ་ཐམས་ཅད་ད་འདི་ནས་ཡང་དོགས་གཟབ་ཅིག་བྱས་ནང་མྱོང་ར། ད་འདི་ན་གོ་རྒྱུར་ཟེར་ས་འདྲ་བོ་དེ་ནས་ད་དེ་ག་འདྲ་བྱས་ཟེར་ལེ་རེད་ཟེར་ཟེར་ད་ཁོང་གཉིས་ཀྱི་དེ་ད་རྒྱ་དེ་དང་ད་ད་དོན་དེ་མི་དེ་གཉིས་ཀ་དེ་ནས་གན་རྒྱ་གི་ཡེ་ཟེར་ན་ད་གང་ད་དེ་འདྲ་གི་ཡེ་བྲིས། ད་དེ་ཡེ་བྲི་དུས་ད་ཡེ་བྲི་ས་ནང་ལ་ག་འདྲ་བྱས་བྲིས་ལེ་རེད་ཟེར་ཟེར་ན་ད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 ེ་མི་དེ་གི་ད་ད་ད་ཅི་ཟེར་གི་ད་དེ་ནག་མོ་དེ་ད་འཆམ་རེད་དེ་ད་ཚང་མ་ཟེར་ས་འདྲ་བློ་ཟེར་ས་འདྲ་བབ་དེ་མནའ་མ་འགྲོ་རྒྱུ་དེ་འགན་ཟེར་ས་འདྲ་དེ་ཆགས་ཟེར། ཡེ་དེ་འདྲ་གི་དེ་འདྲ་རེད་བྲིས། དེ་ནི་རྒྱ་རྫོགས་ཀྱི་དེ་སྤྱི་བཏང་གི་ཀླད་པ་རྫོགས་ཀྱི་དེ་གྲོང་ལས་རེད། དེ་ནི་རྒྱ་དོགས་པ་གཅིག་བུ་རེ་བ་གཅིག་རྩེ་རྫོགས་དང་གི་དེ་སེམས་མི་འགྲོ་བའི་དེ་འདྲ་ཁོ་རྒྱ་རྫོགས་ཀྱི་དེ། དེ་ནི་ད་གང་འདྲ་ཀྱི་ལྡོག་ན་ཡང་ད་སྔ་སང་སང་སང་ཟེར་ས་འདྲ་པི་ཙེ་པི་ཙེ་རེད་ཟེར་ས་འདྲ་འདོང་ཤིང་འདོང་ལེན་ཤེས་གདའ། དེ་ནི་དེ་འདྲ་བས་དུས། དེ་ནི་ད་ཁོའི་སྒོར་མོ་ཅུང་ཙམ་རེ་ཡོང་རྒྱུ་ཁྲ་ཤང་མེད་གི་རྒྱུ་རེད་ནི་གང་གང་སེམས་ཟེར་ས་འདྲ་ཤོག་དེ་རེད་དུས་ད་གང་འདྲ་ཀྱི་དྲི་གི་རེད་ཟེར་ན་དྲིས་དེ་འདྲ་ཀྱི་ཟེར་བ་ས་རེད། ད་ཁོ་གི་སེམས་རེ་ལ་ད་ད་ད་འབྲོག་མོ་དེ། དེ་ནས་ད་རྫས་དེ་ནི་མ་དེ་ནི་རྒྱབ་རྒྱབ་ཙམ་ནི་མེད་བཙལ་ནི་གཉིས་ནི་དེ་ནི་ད་དེ་ལས་ཟེར་ས་འདྲ་དེ་ནི་ད་མཚོ་མི་དེ་ད་ཐམས་ཅད་སུ་བ་ལ་མ་དེ་བས་དུས་ད་དང་ད་འདི་མ་འོངས་པ་ལ་དེ་ནི་ཡར་ལོངས་ཟེར་ས་འདྲ་རེ་ཡོང་གི་མེད་ཟེར་མ་འདྲ་དེ་དྲན་ད་ཁོ་གི་དེ་འདྲ་ཅིག་དྲན་འདི་ནི་དེ་འདྲ་བས། དེ་ནི་ད་ཁོ་གཉིས་ཀྱི་ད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 ེ་ལ་ཡེ་དེ་དྲི་ད་གང་ད་དེ་འདྲ་ཅིག་ཟེར་ཡོང་དུས་དེ་ནི་ག་འདྲ་ཅིག་ཟེར་རེད་ཟེར་ན་ད་ཡེ་ནང་དུ་ནི་ལ། ད་ད་ད་དེ་འདྲ་རེད་ཟེར་ས་འདྲ་དྲིས། དེ་ནི་མ་ཚད་པ་རེད་གི་ད་དེ་གི་སྒོར་མོ་70000་ཙམ་རེད་ད་དེ། ད་ལྟ་དེ་རྒྱ་དེ་གི་ད་ཁོ་ཡན་གྱི་བས་དེ་འདྲ་བྱས་ཟེར། དེ་ཡང་ཀྱི་ངོ་སྤྲོད་ད་འདི་ད་དེ་དེ་ངོ་སྤྲོད་གི་གླ་ཆ་རྫོགས་གི་ད་ད་འདི་ཅེ་ཧྲོ་ཧྥེ་སུ་རྒྱ་གི་རྩེ་རྫོང་དུ་གི་ད་ལས་མི་ད་ཅི་ར་ལས་ཀ་ཆེ་མ་ཆུང་སོགས་གང་འདྲ་ཅིག་ཡིན་ན་ཡང་ང་རྩེ་གི་རྩེ་ལ་ཕ་ངོ་སྤྲོད་བས་ལ་གི་གླ་ཆ་རེད་ད་ལས་དེ་སེམས་མ་འདྲ་བས་དུས་ད་དེ་འདྲ་བྱས་དེ་ནི་ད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 ེ། རྒྱ་དེ་གི་ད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 ེ་ལ་ཟེར་ས་འདྲ་སྤྲད་ལ་ཨེ། ཨོ་ད་ད་འདྲ་འདྲ་རེད་ཟེར་དུས་ན་སྒོར་མོ་ཡང་སྤྲད་ས་དེ་ཁ་ལ་ཡེ་ཟེར་ས་འདྲ་བསྟན་ཏེ་གང་དུ་སྨན་བྲིས་དེ་ཁ་ལ་འཛུགས་དེ་མ་ཧོ་ཟེར་ས་འདྲ་ལྟ་བུ་དུས་ན། ད་ད་འདྲ་འདྲ་ཅིག་ཟེར་དེ་ཚར་དུས་ད་ཁོ་གཉིས་ཀྱི་དངོས་སུ་གི་ད་སྒོར་མོ་ཡང་བསྐུར་ས་ཚར་དུས་ན་ད་དེ་མནའ་མ་ཟེར་ས་འདྲ་ཡེ་བྲིས་དེ་འདྲ་ཅིག་ཟེར་ལེ་རེད་ཟེར་བ་ད། ད་དེ་ཚར་དུས་དེ་ནས་ད་དེ་རྒྱ་ཧོ་དེ་སེ་ད་ཐག་རིང་ས་འདྲ་གང་ད་ན་འདི་སེ་རྒྱ་དན་མི་ཤེས་རེད་སེ་ནས་ཤི་ད། ད་དེ་ན་ལོ་དེ་ནས་ད་སེ་མནའ་མ་གཅིག་དགོས་རེད་ད་འགྲོ་དགོས་རེད། དེ་ནས་གང་ད་དེ་འཆམ་ཕ་མ་དེ་དག་ཐམས་ཅད་ཀྱི་ནི་ཤེས་ཡོད་མི་ཡོད་དེ་ནི་ད་ཁ་སང་གོང་གི་གཏམ་རྒྱུད་དེ་དག་ཐམས་ཅད་ནི་ཉན་འཇོག་ས་འོ་རྒྱུ་དེ་རེད་ལེ་ཨེ་མ་རེད། ད་དེ་བས་དུས་དེ་ནས་ཁོ་གཉིས་ཀྱི་གང་འདྲ་ཅིག་བས་རེད་ཟེར་ན། ང་ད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 ེ། མི་དེ་གི་ཡང་ད་ལྟ་དེ་མགོ་སྐོར་ད་དེ་འདྲ་ཅིག་ཟེར་འདུག་ན་ད་ཁོ་མཉམ་པོ་འགྲོ། ང་ད་ཁོ་རྒྱ་ཧོ་མི་ཤེས་ཟེར་དོན་དག་ག་གེ་མོར་ཟེར་ས་འདྲ་འོ་དེ་ནང་འགྲོ་དགོས་ཁོ་ད་ཁྱོ་ཟེར་ས་འདྲ་ཁྲིད་འགྲོ་ཟེར་དུས་ན། དེ་ནི་ཁོ་གཉིས་ཀྱི་ད་འདི་ད་དེ་ཁོ་རང་ཚོ་གི་རྫོང་ད་འདི་རྫོང་རེད་མ་རེད་ཁོ་འདི་ཞིང་ཆེན་ད་ཞིང་ཆེན་དེ། ད་འདི་ཟི་ལིང་དེ་འདྲ་ཡིན་མི་དེ་ད་གང་ལྟར་འདི་སྨན་དེ་ད་གཏན་འཁེལ་གྱི་རྫོགས་གི་མི་ད་དེ་ཨེ་ན་འདྲ་དྲིན་ད་གང་ལྟར་ནི་ཞིང་ཆེན་ད་དེ་ན་ལ་དེ་ནས་ཕ་གཅིག་རྫོགས་གི་ཧུ་ན་འདྲ་ད་ཁོ་གི་རི་རྒྱ་དེ་ཁོ་གཉིས་ཀྱི་ཁྲིད་སོང་དེ་ནི། ད་འདི་ཞིང་ཆེན་ད་དེ་ན་རྒྱག་ས་རེད་ཡ། ད་ནི་དེ་ན་རྒྱག་སོང་དེ་དེ་ནི་ད་འདི་སི་རྒྱ་གདན་དེ་གི་ད་དེ་རྒྱ་དེ་མནའ་མ་ལེན་དགོས་རྒྱུ་ད་དེ་གི་མི་ནི་ཡར་ཟེར་ས་ད་ཁོ་སུ་རྩ་འོང་ལ་རེ་ལེ་ཨ་མ་རེད། ད་དེ་བས་དེ་ནི་དེ་ཚར་དུས་དེ་ནི་ད་ཁོ་རང་ཚོ་ད་འདི་ཟི་ལིང་ནི་ཟེར་ས་ད་ཐུག་ཆ་བའི་དྲིལ་བསྒྲགས་རུ་བའི་ཚར་དུས་ད་ཁོ་གི་དེ་ནི་ག་འདྲ་བྱས་ཟེར་རེད་ཟེར་ན་ད་འདི་མེ་འཁོར་གི་འཛིན་བཟུང་ཟེར་ས་ནི་ཉུལ་དེ་ནི་ད་དེ་འབྲོག་མོ་དེ་ད་མི་ནི་ཡར་འོང་གི་རྒྱ་དེ་མཉམ་རུ་ཟེར་སེ་ང་ད་དེ་འདྲ་བྱས་ཟེར་རེད། དེ་ཟེར་དུས་ད་ཁོས་ཀྱང་ད་འབྲོག་མོ་དེ་ཁོ་བློ་དཀར་ལེ་ཡིད་ཆེས་ལེ་ད་དེ་དགོང་མོ་ཁོ་རང་ཚོ་ད་ནང་ཅན་མགྲོན་ཁང་ནང་བཙན་འདུག་ལེ་འདྲ་བྱས་ཟེར་ང་དེ་ནི་ད་ཁོས་ད་དེ་འདྲ་ཁི་ཇོ་རེ་གི་ད་ཡང་ཀྱེ་རང་ཁ་སོ་སོ་གི་མགོ་སྐོར་ཐུབ་ས་དེ་ནི་ཀྱེ་རང་ཁ་སོ་སོ་བློ་དཀར་ལེ་ཡིད་ཆེས་ལེ་གི་མི་དེ་རེད། དེ་མགོ་མ་སྐོར་ཚོ་ཙེ་རྫོང་དུ་འགྲོ་གི་དེ་དེ་འདྲ་ཁི་ཇོ་ལུས་ཨ་ཡིན་ཙེ་ནི་གཉིས་ནི་ད་ཁོས་མགོ་སྐོར་ལེ་ད་མགོ་སྐོར་དུས། ད་ག་འདྲ་བྱས་ཟེར་སྐོར་རེད་ཟེར་ན། ད་ཁོ་དེ་འདྲ་ཁི་ཇོ་རེ་གི་ད་ཕ་ཡུལ་ནས་ཡོང་ཀྱེ་བུ་ལོན་ག་གེ་མོ་རེ་གི་གནས་སྐབས་སུ་ཟེར་ས་འདྲ་འགྲོ་དགོས་འགྲོ་འདྲ་ཐ་མ་རེད། དེ་རྒྱ་ལ་ས་ནས་ད་ལུས་ཨ་ན་བཙལ་འོང་དུ་སྒོར་གྱི་འདི་ཡང་འདི་ནས་ལས་ཀ་ཀྱེ་ལས་ཡོད་ས་ད་ངེད་གཉིས་དེ་ཡོད་ཟེར་ས་འདྲ་བཙལ་འོང་ལེ་རེད། དེ་གཉིས་ནི་ད་ཡོང་ཀྱེ་ཕ་ཡུལ་ལ་འདུག་མི་ལོ་དེ་ཡང་བུ་ལོན་ཀྱེ་ཨེ་ད་ད་ཡང་ཀྱེ་ཡང་ཕ་ཡུལ་ནས་ཚུར་ལ་སྒོར་མོ་དགོས་ས་ཚུར་ལ་ཧ་དགོས་ས་ད་གང་ད་ཡ་བཟང་ཀྱེ་འུ་དེ་ད་ཐམས་ཅད་ཀྱི་ཡང་ཀྱེ་ཁ་ཚོང་ཤ་མི་ད་ཟེར་ད་ཁོས་ཁ་པར་རྒྱབ་དེ་འདྲ་བའི་འདུག་དུས་ཡང་ཕ་ཡུལ་གྱི་རྩ་བདེ་ད་ཟེར། ད་དེ་བས་དུས་ཁོ་དེ་ཟེར་ས་འདྲ་རྗེས་ཚོ་གི་ཁོ་ན་འདྲ་དེ་ད་ངོ་ར་ཐོག་འདུག་ནི་ངོ་བཙལ་འགྲོ་མ་རབ་ནི་རྩ་བ་ཉིད་ནས་ཟེར་ས་འདྲ་རིང་ཡོང་ས་མེད། དེ་ད་རྒྱ་དེར་ཆ་མཚོན་ཤོག་ད་ཁོའི་རོགས་པ་ཟེར་ས་འདྲ་ཡིན་ད་ཆོག་ཀྱེ་ད་རང་འདི་ནས་སེ་ཅུང་ཙམ་འགྲོ་དགོས་དེ་ཡང་ཀྱེ་མི་ན་ལས་ཀ་ཀྱེ་ལས་ད་གང་ད་ངེད་གཉིས་དགའ་མོ་སྐྱིད་མོ་རུ་མི་ན་འདུག་རྒྱུ་ཁོ་ཡག་བཙལ་འགྲོ་འདུག་ནི་ད་དེ་ད་ཐམས་ཅད་ཡང་ཁྲ་ཁྲ་ཁྲི་ཁྲི་རེད་ཟེར་ས་ན་བས་འདུག་ནི་དེ་ནས་ཙང་འོང་ཟེར། ཨོ་ད་ད་འདྲ་རེད་ཟེར་ལེ་རེད་རྫོགས་ཡོད་ད། དེ་ནས་འབྲོག་མོ་དེ་གི་ཀྱང་ད་གང་ད་ནི་ཁོ་གི་ཆིབས་རྫས་ཟེར་ས་ནི་རེད། དེ་ནས་ག་ད་ནི་ཆུ་ཚོད་ད་དེ་འདོ་བ་ད། དེ་ནས་ཆུ་ཟེར་ནི་འདོ་བ་ད་ག་ད་ནི་གཡུང་མོ་ལོག་ཚོ་ཙེ་ཚོ་ད་དེ་ཟེར་མ་ད་དེ་འདྲ་ཁ་ད་འདྲ་ཅེ་རེད་དོ་རེད། དེ་དེ་བས་དུས་ད་ད་འདྲ་ཅེ་ཆགས་ས་རེད་རྫོགས་ཡོད་ད། དེ་ནས་གང་ད་ནི་ད་འདྲ་ཅེ་ཟེར་དུས་ནི་ད་ཁོས་དེ་ནས་ད་འབྲོག་མོ་དེ་ད་ཟི་ལིང་ནས་ད་གོ་སྐབས་ད་རྒྱ་དེ་གི་ཕ་ཡུལ་ཨོ་ད་དེ་ག་ནི་ཟེར་ས་འདྲ་ཡིན་ད་ཤོག་ན་ད་ད་ན་ལ་ང་ཡི་རེད། ད་དེ་ཕ་ང་ཚ་དུས་ད་ཁོ་དེ་ནས་ཡར་རྒྱང་ད་ཡར་རྒྱང་རེད། དེ་ཐ་བི་ཆོག་ལ་མ་ཁོའི་རོགས་པ་ད་ནོ་རྒྱ་བཙལ་བ་དེ་ལ་ཁོ་ནས་ཡར་རྒྱང་འོང་དུས་ད་རྒྱ་དེ་གི་ད་དེ་གི་མགོ་སྐོར་ལོག་རྫོགས་ལོག་ཤེས་ལོག་དེ་ད་ཐམས་ཅད་ཅུང་ཙོ་ཅུང་ཙོ་ཧར་ཟེར་ཟེར་གོ། དེ་ནས་དེ་ཡང་རྒྱ་རྫོགས་ཀྱི་དེ་དེ་ནས་མི་སོང་པ་མི་ཕྲ་མོ་རྫས་དེ་ནི་མ་དེ་ནི་ད་རང་རང་ཁ་སོ་སོ་གི་དེ་ནས་མ་འོངས་པ་རེད། དེ་ད་ཐམས་ཅད་ལ་ད་ཚེ་སྲི་མ་རྫོགས་རེད་བསམ་བློ་ཅི་འདོང་ལས་མ་དེ་ནི་སོང་ད་འོང་འདི་ཐོག་ནས་ཅི་འགྲོ་ལས་རྒྱལ་ནི་འགྲོ་བས་རྒྱལ་ནི་འགྲོ་འོང་ས་ད་བསམ་རེད་བསམ་བློ་རེ་གཏོང་འདུག་རེད། དེ་བས་དུས། ད་དེར་རྫས་ནི་འཁོར་དེ་ནི་ད་ཧི་ཕ་མ་གཉིས་ཀྱི་ཤི་ཤོག་ས་ད་ནི། ད་དེ་ཀྱང་གི་ཟེར་ས་འདྲ། ཁྲམ་ངེད་གཉིས་ཡེ་བྲིས་ཡོད་ཀྱི་དེ་རེད། རྗེས་མ་དེ་ནི་ཁྲམ་ལ་ཐོག་ཐོན་འདྲ་རེ་ཡོང་ན། འདི་ཟེར་ས་འདྲ་ཁྱོད་གི་ཁོ་གི་རེད། ཨོ་དེ་ཟེར་ས་འདྲ་ཁྱོད་གི་ཨ་གོ་དགོས་ཀྱི་རེད། དོན་རྟོགས་དགོས་ཀྱི་རེད་ཟེར་མ་འདྲ། ཨོ་དེ་འདྲ་རེད་ཟེར། ཨོ་དེ་འདྲ་ཅིག་ཟེར་ལེ་རེད་རྫོགས་ཤིག་དང་། དེ་ནས་ཁོས་ཀྱང་ཨོ་ད་དེ་ཧ་ཟེར་ས་འདྲ་དྲང་མ་རེད་མོ། ད་མོ་དེ་ནི་ཆང་ཁུ་ཆི་འདྲ་ཅིག་དྲན་ཤོག་ཟེར། ད་ཁོས་བྲིས་སོང་རེད་དྲན་ཤོག་དེ་ཁོར་ཟེར་ས་འདྲ་བློ་དཀར་ཡིན་ཟེར་ས་འདྲ་ཁྱི་འདུག་ད་དེ་བས་དུས་ཅང་ཤ་མེད། ད་ཁོ་དེ་ནི་ཆང་ད་ནག་མོ་ལ་རེ་ཁྲིད་ཨ་ལོ་མོ་ལོ་དེ་དེ་ནི་ངེད་གཉིས་ཟེར་ས་འདྲ་ཤེས་འཇོག་རྒྱུ་དེ་རེད། ད་རང་གི་དོན་དག་འདི་དེ་ཁྱོད་ངེད་གཉིས་བར་ཟེར་ས་འདྲ་དེ་གང་ལྟར་ཡིན་ད་ཙེ་ཤིན་ཏུ་མི་མེད་རྒྱུ་དེ་རེད། དེ་ནི་ཁྱོད་ཀྱི་ཟེར་ས་འདྲ་སར་ཤོག་ཅུང་མ་ཡོང་རེད། དེ་ཁོས་ཟེར་ས་འདྲ་100%གི་དེ་ནི། ད་སར་ཟེར་ས་འདྲ་ཤོག་ཅུ་མི་འགྲོ་ལ་ཟེར་ས་འདྲ་ཨོ་གཏན་འཁེལ་ཟེར་ས་འདྲ་རེད་དུས། ཨོ་ད་དེ་འདྲ་རེད་ཟེར། མ་རྩིས་པ་གི་སྒོར་མོ་10000་དུས་དེའི་ནང་དེ་ནི་སྒོར་མོ་50000་ཙམ་བྱས་ད་ཁོ་གི་ཅེ་ལེ་བར་གྲོགས་ཚོ་གི་ཧུ་ན་འདྲ། ཨོ་ད་ཁ་རོ་སྒོར་མོ་ས་དེ་བས་དུས་དེ་ནི་ཅེ་འཇི་ཟེར་དེ་ནི་མ་དེ་ནི་དེ་ནི་ཁ་ཆེ་ཡ་གེ་ཤེ་སྣ་གི་འོ་དེ་ནི་ཆུ་ཆེ་སམ་པོ་འོ་དེ་ནི་མི་བཙན་ཡང་ད་གང་དང་འཕྲང་གི་འོ་ཚོ་གཏམ་པའི་རེ་འུ་ད་ཅི་དེ་ཟེར་མ་འདྲ་བས་དུས། དེ་ནི་ད་ཁོས་ཡང་ཅེ་དེ་ཚོ་བསམ་བློ་ར་འཁོར་ཟེར་ན་ད་དེ་འདྲ་ཅེ་རེ་འུ་ས་རེད། དེ་བས་དུས་རྒྱ་དེ་འདྲ་རེད་ཟེར། དེ་ནི་སྒོར་མོ་50000་དེ་ཁོས་ཁོ་30000་དེ་རྒྱ་དེ་དེ་འདྲ་བས་ལེ་རེད་རྫོགས་ཤིག་ད་དེ་ནི་རྒྱ་དེ་གི་འོ་དེ་འདྲ་ཁོ་མི་དགོས་རྫོགས་ཟེར་ཡ། ད་དེ་རྩ་བ་ཉིད་ནས་མི་དགོས། འདི་རྩ་ནི་དེ་ས་འདྲ་ཁོ་མི་དགོས་རྫོགས། སྒོར་མོ་མི་དགའ་འདུག་རྒྱ་ཆ་མེད། དེ་ནི་གཉིས་ནི་ད་དེ་རང་གི་དེ་ས་འདྲ་ད་དེ་རྒྱ་དེ་མནའ་མ་སེ་རྒྱ་ཧོར་སེ་ཁྲིད་འགྲོ་ས་ད་དེ་རྒྱ་གི་དེ་ཚོ་གི་རེད། དེ་ཡང་ད་ཁོ་གི་ཤ་ཉེ་ཐར་བ་རེད་འདུག་དེ་ལས་ཁོ་གི་ཟ་འདྲ་དེ་ལོ་འཛིན་ས་མི་ལོ་ད་ད་འདྲ་རེད་ཟེར། དེ་ས་རོ་མ་བས་ལེ་རེད་རྫོགས་ད་དེ་ཁ་ཚོང་གོང་ནས་ཡང་ད་གང་ལྟར་ཁོ་གཉིས་དེ་འདི་དེ་ང་ཅུང་ཙམ་བཤད་རྒྱུར་གྱིས་ཚོང་ས་ཨ་ད་ཁོ་ད་དེ་དོ་ཡི་མནའ་མ་དེ་སེ་བཙོང་ཆ་བས་དུས་ད་དེ་ངོ་སྤྲོད་གུ་གི་དེ་ནས་ད་གང་ལྟར་བླ་རྫོགས་གི་ཤུགས་ན་འདྲ་ད་མནའ་མ་དེ་གི་རིམ་པ་རྫོགས་གི་ཤུགས་ན་འདྲ་གང་ལྟར་དེ་ལ། དེ་ཁོའི་སྒོར་མོ་10000་དགོས་ཟེར། ད་རྗེས་ཡིན་ཟེར་དུས་ཡིན་ཟེར་མང་པོ་མང་པོ་རེད་ཟེར། མཐའ་ང་མ་17000་ཁར་ཐག་ཅིག་ཁོ་གཉིས་དེ་འདྲ་འདྲ་ཅིག་བས་ལེ་རེད། ད་དེ་བས་དུས་ད་དེ་ཟེར་ས་འདྲ་སྒོར་མོ་དེ་ཁོས་ཟ་དགོས་ནི་དེ་ནས་ད་རྫོགས་དེ་ནི་མ་དེ་ད་བཙལ་དེ་ནི་ཟ་དགོས་ལེ་རེད། ལེ་མ་རེད། ང་གི་ཤ་ཉེ་རྫོགས་དགོས་ཤུགས་ན་འདྲ་ཁོ་གི་རྒྱ་ཁོ་གི་ཤ་ཉེ་ངོ་དེ་ལོ་ནི་ཟ་དགོས་ལེ་རེད་དུས་ད་དེ་ཟེར་ས་འདྲ་ཁ་གི་བཙལ་ཁོ་གི་ཟེར་ས་འདྲ་ཟ་ར་འོ་ཤི་མི་ད། འོ་ད་དེ་བས་དུས་དེ་ཟེར་ས་འདྲ་ཁྱོད་གི་ཟ་ར་འོ་ལེ་རེད། ད་གང་ལྟར་ནི་ཁྱོད་གི་ཟེར་ས་འདྲ་ངོ་སྤྲོད་རེད། ད་རང་གི་དོན་དག་འདི་ནང་ནས་ད་གང་ལྟར་ནི་མི་སྣ་གཙོ་བོ་ཟེར་ས་འདྲ་ད་ཁྱོད་རེད་འདུག་ཕི་ད་མ་ཟེར་ས་འདྲ་ཁྱོད་རེད་འདུག་ལེ་མ་རེད། ད་དེ་བས་དུས་འཁོར་དེ་རྫོགས་རོགས་ཟེར། དེ་ནས་ཁོས་ཀྱང་ད་གང་ལྟར་དེ་འདྲ་ཅིག་ཟེར་དུས་ན་དེ་ནས་ད་དེ་སྒོར་མོ་50000་དེ་དེ་ནས་ཁུར་དུས་ན་ད་དེ་འདྲ་ཅིག་ཟེར་བ་རེད་ཟེར་བ་ད། དེ་ནས་དེ་ཚར་དུས་ད་དོན་དག་དེ་ཅུང་ཙམ་ཅིག་ལ་ཟེར་ས་ན་སུ་དང་གང་ཞིག་གིས་ཧ་འདྲ་ཟེར་ས་ན་གོ་ས་མ་རེད། དེ་ནས་ཁོས་ཡང་འཁྱམས་ནས་ཡར་བཙབ་ཚར་དུས་ད་སྒོར་མོ་ཅུང་ཙམ་ཅིག་འོང་བ་རེད། དེ་འོང་ཀྱང་སུ་གི་ཆ་ཚད་དེ་ཟེར་ས་འདྲ་ད་དེ་འདྲ་ཅིག་མི་རེ་གི་དེ་འདྲ་ཅིག་ལེན་ཤོག་ཆ། དེ་འདྲ་ཅིག་བས་ཤོག་ཆ་ཟེར་ས་འདྲ་སུ་བས་ལེ་མ་རེད། ད་དེ་འདྲ་འདྲ་བས་དུས་ན་ད་ཁོ་གཉིས་ཀྱི་དོན་དག་དེ་གསང་བ་རེ་བཟོ་རྒྱུ་ཟེར་དུས་ན་མི་ལོ་ཅིག་ཏག་ཏག་ཟེར་ས་འདྲ་དེ་ནས་ད་དེ་འདྲ་ཅིག་ལྷག་སོང་བ་རེད་ཟེར་བ་ད། དེ་ཚར་དུས་སྤྱི་བཏང་གི་དེ་ནས་མི་རྒས་པ་རྫོགས་རྒྱུ་དེ་དེ་ནས་རྫས་དེ་ནས་མ་དེ་ནས་ད་ལོ་50 60 70་རྫོགས་རེད་ཚ་གོ་ད་སོ་སོ་གི་ཉམས་མྱོང་རེད། འཁོར་བ་གི་རྫས་ས་འདྲ་གང་ལྟར་ནི་ད་སྤྱི་བཏང་གི་མི་རོ་རྒྱུ་རམ་རྫས་ས་འདྲ་མང་པོ་རེ་རྒྱུག་མྱོང་འོང་ལེ་རེད་དུས་དེ་བས་དུས་ད་ནག་མོ་མོ་གི་ཕ་མ་དེ་གཉིས་ད་རྒན་རྒས་རྫས་ས་འདྲ་རེད་དུས་ནི་ད་ཉི་ས་ནང་ལྷང་མ་ལྷང་ས་མཚམས་རུ་བཙལ་དུ་རེད་དེ་ནི། ད་ཁོ་གཉིས་ལ་ཁ་རབ་ཁུ་པ་རེ་བས་ཡག་རྒྱག་སེར་རྒྱག་གང་ལྟར་ནི་ད་དེ་འདྲ་བའི་སྒོ་ནི་ཆེ་བ་མོ་འོ་ལེན་ཞིག་མི་ད་རྒྱ་བཙལ་ནི་གཉིས་ནི་དེ་གང་ལྟར་ནི་བུ་རྒྱུད་དེ་ས་འདྲ་སོ་འོ་ལེན་ཞིག་མི་ད་བུ་མོ་འོ་མོ་གི་ཤ་ཉེ་མ་རྩི་ཉེ་རེ་འོ་ལེན་ཞིག་ད་དེ་དག་ཐམས་ཅད་ཡང་ད་ཀྱེ་མགོ་མཐོང་མ་མཐོང་འདྲ་མང་པོ་ཀྱེ་འོ་དུས་ད་དེ་རྒྱབ་རྒྱབ་ད་དེ་ས་འདྲ་སོ་ཚོང་མོ་འོ་ལེན་ཞིག་མི་ད་དེ་ནི། ད་ཁོ་གཉིས་ཀ་དེ་ནི་ང་རང་ཚོ་གི་འདི་རྒྱལ་ཁབ་གི་ད་སྐབས་དེ་དུས་ཡིན་ན་ད་ལྟ་ཡིན་ན་རེད། ད་གྲོང་ཚོ་གི་སྐྱིད་སྡུག་བཟོ་ཞིག་ད་ལས་ཨ་མ་ད་འདི་འདྲ་གི་མི་འདི་རྒྱལ་ཁབ་གི་ལས་སྣ་ད་དེ་འདྲ་གི་མི་ཀོང་བཟོ་འདྲ་བཟོ་ཞིག་ད་རྒྱ་གི་རྫས་ནི། འོ་ད་དེ་དག་ཐམས་ཅད་ལ་ཟེར་ས་འདྲ། འོ་ད་རེད་ཡ་ཟེར་ས་འདྲ་ཡོང་ནི་ཅག་ཟེར་ས་འདྲ་སྐྱེའོ། འོ་ད་ཁོ་ཚོ་དེ་ཟ་རོ་ཟེར་ས་འདྲ་ཡིན་སྨྱོན་པ་ཟེར་ས་འདྲ་ཡིན་དེ་ཡོང་ནི་ཅག་མི་རེ་གི་ཅག་གང་དུ་འདྲ་མི་འདྲ་བས་སོང་ལ་ཡང་མ་གཏོགས་པ་གི་ནི། འོ་ད་དེ་ཟེར་ས་འདྲ་རྒྱ་རྒྱ་རྒྱ་གི་དེ་ནི་ཁེ་ར་མ་ཟེར་ས་འདྲ་ད་འདི་ཁོ་རང་ཚོ་གི་རྫོང་ཐོག་ད་ལྟ་དེ་དེ་ནི་ཅག་དེ་འདྲ་གི་དུས་ཆེན་རེ་ཚིག་ས་ཁ་སང་དེ་ཡང་འོང་གི་མི་ཡི་སོང་ལ་རེ་ལས་ཨ་མ་རེད། དེ་བས་དུས་ད་དེ་རྒྱ་ཅག་རྒྱ་གི་ཅག་དེ་ནི་ཡ་ཅག་འོང་མི་ཤེས་རེད་ཟེར་ས་འདྲ་རེད། དེ་མེད་ད་མ་རེ་གི་མགོ་ར་ཀོ་ཟེར་ས་འདྲ་ད་གང་ལྟར་ནི་འོ་ས་ཆ་ཁ་ར་རྩབ་ཁྲིད་སོང་པ་ཡིན་ན་ནི་ད་དེ་ཟེར་ས་འདྲ་དེ་ནི་ད་ཁྱེད་ཚོ་གི་ད་ཁྲི་རྒྱུ་རྩབ་རྒྱུ་ཟེར་ས་འདྲ་འོ་ལུས་གི་ས་མཚམས་དེ་འདྲ་ར་ཡིན་ཟེར་དུས་ནི། ད་གང་ལྟར་རྒྱལ་ཁབ་ཟེར་རེ་གི་མང་པོ་མང་པོར་གཏོང་དེ་རྒྱལ་ཁབ་ཀྱིས་ཀྱང་ད་གང་ལྟར་ནི་དེ་ནི་མ་རེ་བོ་འགྲོ་དུས་དེ་རྩ་ཆེན་པོ་གལ་ཆེན་པོ་ཟེར་ས་འདྲ་རེད་དུས་འོ་སྒོར་མོ་100་ལ་རུ་བོ་སོང་རེ་གི་དོན་དག་ཚར་མ་རེད་དུས་འོ་དེ་བས་དུས་དེ་ནི་ཡོང་ནི་སྐྱ་དེ་ཟེར་ས་འདྲ་དེ་ག་ན་སོང་རེད། སྐབས་དེ་དུས་སུ་ལ་འདྲེན་དུས་བས་རེད། ད་དེ་རྩད་མ་ཆད་པ་གཉིད་མ་རིག་པ་དེ་བས་དུས་ནི་ད་ལྟ་ཅི་བས་ཡོང་ནི་རེད། ནོར་འཁྲུལ་ནོར་འཁྲུལ་ཟེར་ས་འདྲ་བས་དུས་ད་གང་ལྟར་ན་ཚ་དེ་རྒྱ་དེ་རྫས་དེ་ནའང་ད་གང་ལྟར་མ་ན་ཅུ་ཅུ་སྡོང་པོ་400་ནི་གི་རྩ་བ་ཟེར་ས་འདྲ་དེ་ནི་ད་ད་ད་མ་དེ། ད་ཁོ་གི་དེ་འདྲ་རེད་བས་དེ་དེ་དེ་ནི་ད་རྒྱ་ཡུལ་ཁ་ཚོན་གོང་ནས་ཆུ་འབྲུག་བཙོང་དེ་དེ་གོང་ནས་ཟེར་ས་འདྲ་ཀྱི་ཚ་རྒྱ་ད་དེ་འདྲ་ཅིག་རེད། ད་ད་རེ་འདྲ་ཡིན་ན་ད་འདི་ཚོ་ཧ་ཟེར་ས་འདྲ་གོ་ཐོང་ཟེར་ས་འདྲ་གཏོང་ཟེར་ས་མཚམས་ད་དེ་ནས་ཟེར་ཤེས་དགོས་པ་དེ་འདྲ་འདྲ་ཅིག་རེད། ད་དེ་བས་དུས། དེ་ནི་གང་འདྲ་ཅིག་བས་ལེ་རེད་ཟེར་ཟེར་ནས་ད་མི་ལོ་ཙིག་འདྲ་རེ་འགྲོ་ཚར་དེ་ཚར་དུས་ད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 ེ་འབྲོག་མོ་དེ་གི་ཕ་མ་དེ་གཉིས་ཀྱིས་ཀྱང་ད་སོ་སོ་ཟེར་ས་འདྲ་མི་རེ་གི་ཉར་ཟེར་ས་འདྲ་འགོ་དོ་ལེ་རེད་དེ་ནི། ད་སོ་སོ་གི་ཉམས་མྱོང་རེད་ཆ་ས་ཆ་གི་རུ་བསྡད་དུས་ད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 ེ་ཉེན་རྟོག་པ་ཟེར་ས་འདྲ་འོ་གང་ད་ཡོང་ནི་ཅག་ཟེར་ས་རེ་བ་ཟེར་ས་འདྲ་ཞུས། འོ་ད་ཁོ་ཚོ་གི་བུ་མོ་ཟ་རོགས་རེད་ཟེར་ས་འདྲ་འདྲ་འདྲ་རུ་ད་དེ་ཟེར་ས་འདྲ་གང་ད་རྡོ་རྗེ་ནང་ལ་འཕོང་རྒྱག་ལེ་འདྲ་ཚོ་ཚོ་བྱས་རྫོ་ད་གི་དེ་ཟེར་ཡ་མི་འདྲ་རེད། འོ་ད་ག་སང་དུ་སང་ཟེར་ས་འདྲ་ཆོ་བ་ལེ་མ་ད་དེ་བས་དུས་ད་རྩད་མ་ཆད་པ་གཉིད་མ་ལུས་པ་བས་དེ་ནི་ད་བོ་ལོ་བོར་གཏོང་ད་དེ་ད་ཤི་དེ་འདྲ་ཅིག་བས་ལེ་རེད་རྫོ་ཤི་ད། དེ་ནས་དེ་ཉེན་རྟོག་པ་ཚང་གི་ཀྱང་། དེ་ནས་ཡོང་དུ་ཅག་དེ་ཟེར་ག་ལེ་ག་ལེ་སྟབས་ཅི་བས་ད་དེ་བས་འོང་དུས། ཨོ་ད་དེ་འདྲ་ཁུ་ཇོ་རིག་རེད་ཡ། ད་དེ་དུས་གནས་སྐབས་སུ་ག་ནི་ད་དེ་དུས་རོལ་སུ་འགྲོ་ཞིག་གདའོ། ད་དེ་རོལ་སུ་འོ་ལ་ཚེ་ད་དེ་དག་ཐམས་ཅད་རོལ་སེ་འགྲོ་མི་དེ་དག་ཐམས་ཅད་སྐད་ཆ་དྲིས། དེ་བས་དུས་ད་མའོ་དེ་ནས་ལ་དུས་ཅི་ཁར་འགྲོ་འདུག་དེ་གནས་སྐབས་སུ་ད་མའོ་ལ་ཡང་མའོ་གི་རོ་འདྲ་རེད། ཨོ་ཤ་མོ་འདྲ་ཚོ་ད་རེད་ལེ་ཨ་མ་རེད། ད་དེ་འདྲ་འདྲ་རེད་ཚེ་འོང་ལེན་ཞིག་ད་ཁོ་རོ་ནང་དེ་ནས། ད་དེ་གི་ཁོ་གཉིས་རོལ་ཟེར་ས་འདྲ་དེ་འོ་ལེ་ཟེར། ད་རུང་ཁོ་རོ་ཁ་ཤས་ཀྱི་འོ་ལེ་ཟེར་དེ་ད་མ་མ་དེ་རོལ་སོང་རྒྱོབ་བསྡད་དུས། ད་དེ་གི་ཟེར་ན། ད་ད་སྤྱི་བཏང་གི་དེ་ལ་ད་དགའ་ས་རེད་ཟེར་ས་འདྲ་གང་ད་ནི་ད་སྔོན་མ་སྔོན་མ་བིན་དུ་དེ་གནས་སྐབས་སུ། ད་ད་ད་དེ་ཁྱེད་ཚོ་གི་ད་ཁོ་རང་ནང་པོ་ཀོ་ཧོང་དུམ་དེ་ནང་ནས་པ་ར་རིག་རྫོགས་ཀྱི་རེད་གི། འོ་ད་མོར་དགའ་ས་རེད་ཟེར་ན་ཙེ་ད་ད་དེ་ས་ལ་ཁ་པར་ཟེར་ས་ར་རྒྱབ་འདོན་ད་སུ་རྒྱག་བའི་མང་པོ་རུ་རྒྱག་དེ་དེ་ད་དེ་ཉི་མ་ཉི་ཤ་རེད་གི། ད་དེ་དེ་ནས་མོར་ཏོག་ཙང་ས་འུ་འོ་ད་དེ་འདྲ་འདྲ་རྫོགས་རོགས། ད་དེ་རྫོགས་རོགས་དེ་ནས་བཟང་སྟེ་དེ་མོས་ད་ག་ཚང་དེ་ཟེར་ས་འདྲ་འོ་ཆ་ར་ཡི་མ་རེད་ཟེར། ད་དེ་འདྲ་ཟེར་ཡོང་པ་རེད་རྫོགས་ཀྱི། ད་གང་ད་ནི་བུ་མོ་དེ་ཕ་བོ་འགྲོ་རིག་གི་ད་སྐད་ཆ་ད་དྲི་ས་ཟེར་ས་འདྲ་ད་གང་ད་ནི་ཁོང་ནས་ཡིན་གི་ཟེར་ཟེར་དེ་ད་འཐམ་རྒྱའུ་འདྲ་དེ་འོ་ད་དེ་སྙིང་འོ་ལེན་ཞིག་ད། འོ་རེད། ད་དེ་བས་དུས། དེ་ནས་ད་རེད་ཡ། ད་ཡ་མ་ཡ་ཁོ་རོ་ཐམས་ཅད་སྐད་ཆ་དྲིས། དེ་དེ་ན་ད་འབུ་ཀོ་སོང་རེད་རེད་ཟེར། ད་ཉི་མ་ན་ནིང་འོ་དེ་བས་དུས་ད་འབུ་ཀོ་ཁོ་ཚོ་ས་ལ་སོང་མྱོང་ལ་མ་རེད། དེ་ད་ཁོ་ཚོ་གི་དུ་རོ་ད་ཁྱིམ་ཚང་འདི་སོང་ས་ལ་ད་མི་མགོ་བཅག་རྒྱུ་རེད། དེ་ནས་ད་དུ་འགྲོ་བས་དེ་ནི་འབུ་ལ་བས་འོང་ལེ་རེད། འོ་དེ་བས་དུས་ད་དེ་ག་ནས་རེད་ཚོ་ད་སྐད་ཆ་དྲི། འོ་ཙི་ཅི་འོང་དུས་ད་མི་ཤི་མོ་འདུག་ས་ཆེ་བ་མ་རེད་དུས་ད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 ་ན་རྒྱ་འོང་པ་རེད་རྫོགས་ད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 ེ། ཙེ་དེ་རོ་བཙུགས་གི་དོ། ད་དེ་དག་ཐམས་ཅད་ནང་ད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 ེ་འབུ་ཀོ་འགྲོ་ནི་མི་དེ་དག་མང་ཆེ་ཡ་དེ་ཕར་ཆེ་ཕ་ཡུལ་གྱི་ས་འདྲ་ཙེ་ན་སོ་གཅིག་པུ་ལྟ་ཟེར་ས་འདྲ་ཁོ་གི་ཧེང་དུང་ལེན་ཞིག་ད། ད་དེ་བས་དུས་དེ་རང་ནང་དུ་ཙང་འདི་ནི། དེ་ནི་ད་དེ་འདྲ་གི་མི་ཐམས་ཅད་ཚང་མ་ལ་སྐད་ཆ་ཟེར་ས་འདྲ་དྲིས་ཡོང་པ་རེད་རྫོགས་ད། ཚང་མ་ལ་སྐད་ཆ་ཟེར་ས་འདྲ་དྲིས་ཡོང་། ད་དེ་དེ་ཀྱི་འབུ་ཀོ་འགྲོ་དུས། དེ་ནི་ད་དེ་འདྲ་བུ་མོ་ར་གི་དགའ་སར་བུ་ར་བར་ཟེར་གྱི་དེ་ག་རེ་རེད་འོ། ད་དེ་རྫས་དེ་བས་དྲིས་དུས། ད་ ད་ང་མི་ཤེས་ཁོས་མི་ཤེས་རྫུན་རེད། དེ་ཧ་ཟེར་ས་འདྲ་ལུས་གོ་གཏོང་ཟེར་ས་ལུས་ཏོ་དེ་རེད་ལེ་ཨ་མ་རེད། ད་དེ་བས་དུས་དེ་ནས་ད་དེ་རྒྱ་དེ་ས་བཙལ་སོང་བ་རེད། རྒྱ་དེ་གི་ད་རྒྱ་དེར་སྐད་ཆ་ཟེར་ས་འདྲ་དྲིས། ད་ཁྱོད་ཅི་ཨེ་ཤེས། ད་དེ་དུས་གནས་སྐབས་སུ་དེ་ནས་ད་དོན་དག་ཆུང་ཆུང་མ་རེད། དོན་དག་ཆེན་པོ་རེད། དེ་མ་རེད་ཟེར་ས་འདྲ་ཕོག་སོང་རེད། ད་གང་ད་ནི་དེ་ནས་དེ་ཡི་གེ་ཟེར་ས་འདྲ་ད་དོན་དག་ཆེན་པོ་ཆོག་རེད་མ་རེད་དུས། དེ་དུད་འགྲོ་བས་དུས་ད་དེ་ད་སྔ་ཚེ་ཟེར་ན་ཆོག་རོགས། ད་དེ་ཉི་མ་ན་ནིང་ཟེར་ས་འདྲ་ད་དེ་དེ་ནས་འབུ་བརྐོ་ས་ལ་དུད་འགྲོ་བས་ཁྱེད་ཀྱི་སྐྱབས་བཅོལ་སོང་ལེ་རེད་ཟེར་དུས། འོ་ད་དེ་ནང་བཙལ་གི་དགའ་ས་འདྲ་ཁྱེད་བས་དེ་ལ་ཟེར། དེ་ནས་ད་དེ་མཉམ་པོའི་བཙལ་ཐོག་འོ་ལེན་ཁྱེར་ད། ད་དུད་འགྲོ་བས་དུས་དེ་ནས་དེ་ས་ཨེ་ཤེས་ཟེར་སྐད་ཆ་དྲིས་དུས། ད་ཁོས་དེ་ནས་རང་སེམས་ཟེར་ས་ཉེས་པ་འུ་ཚ་དུ་སྐྲག་དགོས་རྒྱུ་དེ་བརྒྱ་ཆ་100་རེད་ལེ་ཨ་མ་རེད། ད་ལྟ་ང་རྒྱ་དེ་རྫོགས་ལ་ཧང་ཁོ། དེ་ནས་ད་ཁོས་ད་སོ་སོ་ཧ་གོ་ལེ་ཞིག་ད་ཧ་གོ་དུས་ད་ཁོས་ཤི་རྫས་བཞག་པ་རེད་ཟེར། ད་ཤི་རྫས་དེ་ནི་ད་དེ་བུ་དེ་ཟེར་ས་འདྲ་དེ་ནི་ལྟ་འོང་ཞིག་ད། ད་བུ་དེ་ལྟ་འོང་དུས་དེ་ནི་བུ་དེ་དེ་ནི་འཛིན་བཟུང་བས་ན་ཞིག་ད་དེ་འཛིན་བཟུང་བའི་ཆོག་སྐད་ཆ་ཟེར་ས་འདྲ་དྲིས། ད་སྐད་ཆ་ཟེར་ས་འདྲ་ཆོག་གི་བདེན་པ་བདེན་འགྲོ་ཟེར་ས་འདྲ་ཤེས་དགོས་ལེ་རེད། སྐད་ཆ་བདེན་པ་བདེན་འགྲོ་ཟེར་ས་འདྲ་མ་ཤེས་ས་མི་འགྲོ་རོགས། དེ་ནས་ད་ཆུ་འགྲོ་རིགས་དེ་ད་ཟེར་ན་ད་དེ་ད་བོད་ནས་ཟེར་ས་འདྲ་མི་ལོ་ཙིག་ར་རེ་འགྲོ་ལེ་ཞིག་ད་དེ་ཁ་ནོ་ལེ་ད་དེ་ཆེ་བས་ཡ་ལེ་རེད། ད་ཁྱོད་ཐེངས་དང་པོ་ཟེར་ས་འདྲ་ཁྱེད་དེ་ནས་ག་ར་འོ་འདྲ་ཁྱོད་དུད་འགྲོ་བས་ལེ་རེད་ཟེར་དུས། དེ་ནས་ཐེངས་གཉིས་པ་ཟེར་ས་འདྲ་ད་ཁྱོད་དེ་དུས་ཁྱེད་ག་ནས་ཁ་ཁའི་ཐོག་འདུག་གི་ད་ཟེར་དུས། ད་དེ་ཐོག་འདི་ས་མ་ཐམས་ཅད་རེད་དེ་ས་ར་ས་བཤད་རྒྱུ་ལེ་ཞིག་མི་ད་དེ་ད་སྐད་ཆ་དྲ་ལོག་ཟེར་ས་འདྲ་དུད་འགྲོ་བའི་སྐོར་ལེ་ཞིག་འོང་ཅི་འདྲ་ཅན་ད་ཤོག་ན་གང་ལྟ་ནི། འོ་ད་སི་མ་ས་རེད་གི་རེད་དེ་ད་མ་ངས་ཐོག་ཟེར་གི་ཟེར་ས་འདྲ་གོ་དེ་ད། ཅི་ནི་ག་ཤེད་འགྲོ་ཁོ་ནི་འགྲོ་གི་ད་ཟེར་དུས། འོ་ད་དུད་འགྲོ་བས་དུས་དེ་ནས་ད་དེ་ག་ན་སོང་ནས་ཤི། ད་མ་ཆོག་ཟེར་ས་འདྲ་ལ་ལ་ཐོག་ད་དུས། ད་དེ་དོན་དག་ཆུང་ཆུང་མ་རེད། དོན་དག་ཆེན་པོ་རེད་དུས་ད་ཆོག་གི་ཤེས་གི་ད། ད་དེ་འདྲ་མཛད་དུས་ད་ཁོས་མི་ཤེས་ཟེར་ཟེར་ཡ། ད་དེ་འདྲ་ཁུ་ཅོ་རེ་རྩ་བ་ཉིད་ནས་མི་ཤེས་མ་རེད། ད་དེ་ངོ་མ་ཁ་ཟེར་ས་ན་མོ་གཏོང་ཟེར་ས་ན་མོ་གཏོང་། ད་ཁོ་གཉིས་ཀ་ཤེས་རེད། བཙལ་ཟེར་ས་ན་ཐོག་དེ་ལས་ནས། འོ་ད་དེ་འདྲ་རེ་རྫས་དེ་ནས་མ་རྫས་པ་གི་ཨ་བྲ་གཉིས་དེ་སྔ་མ་ཐང་རྫོ་དེ་ནས་འོ་ན་པོ་གི་གཏམ་དཔེར་ཁྱེད་རྫོང་དུ་ད་དུས་དེ་སེམས་མ་འདྲ་བས་དུས། ད་དང་པོ་སྣར་ཁེ་ཁེ་ཁུ་དེ་མ་རྩ་དགའ་རོགས་འདྲ་མ་མྱངས་ལ་རེ་རེ་ཁྱེད་ཤི། ད་སྔ་མ་ར་ལོང་དགའ་རོགས་ཁེ་ཁེ་འདྲ་མྱངས་དེ་ནས་འོང་ང་དེ་ད་ལྟ་དེ་ཁྱེད་ཚོ་གི་ད་དེ་དུས་ཅི་ག་དེ་ཁྱེད་རེ་མ་ཐའུ་ལི་རེ་ཁེ་ཁེ་རེ་ཤི། ད་དེ་ཁྱོད་ཐུག་ས་མི་གི་རེ་དེ་ད་གོ་དེ་ད་རྫོང་འོང་དུས་འོང་ཙེ་ཐའུ་ཉུང་ས་འདྲ་རེ་ཤེས་རྒྱུ་འོ་ལེ་རེ་ཙང་ཤི་ད། ད་དེ་བས་དུས་དེ་ཐམས་ཅད་ཀྱང་དོགས་པ་ཟ། འོ་ད་བརྒྱ་ཆ་100། ད་ཁྱེད་ཚོ་གི་ད་དོགས་ཡོད་གི་ཉེས་ཆད་ཁྱེད་ཚོ་ད་རུབ་ལེ་ཨ་མ་རོ། དེ་བས་དུས་ད་དེ་རེད་དེ་ད་ཟེ། ད་སྐད་ཆ་ཡོང་ཅེས་དྲིས་དུས་ད་ཁོ་དེ་འདྲ་ཁུ་ཅོ་རེ་གི་ད་དེ་ན་ནི་ཁྱེད་ཚ་ར་ཧ་གོ་ལེ་རེད་དུས། ད་དེ་བས་དུས་དེ་ནི་ཁོས་མ་རྩ་རྩ་བ་ཉིད་ནས་ཟེར་ས་རྫོང་འདྲ་མ་ཕུག་རྫོགས་གི་ཧུ་ན་འདྲ་ར་ད་ཁོས་ཁ་ནས་ཟེར་ས་འདྲ་རྫོགས་རོ་མ་བས་ལེ་རེད་རྫོགས་ཤི་ད། དེ་ཡིན་དུས་ད་རེད་ཡ། དེ་འདྲ་གི་དོན་ནར་མི་དེ་ནས་ད་ཕ་ཅེ་ཅག་བསྐྱར་སོང་བ་རེད། ད་དེའི་ནང་ནས་དེ་དགའ་རོགས་འདྲ་ཟེར་ས་འདྲ་གང་ལྟ་འདི་བུ་མོ་དེ་དགའ་རོགས་འདྲ་མྱོང་འདུག་མི་དེ་ནི་ད་ལྟ་མི་དེ་རེད་དེ། ད་དེ་མི་གཞན་དག་ཐམས་ཅད་ཀྱི་སྐད་ཆ་དྲི་དུས་དེ་དགའ་རོགས་འདྲ་མྱོང་མི་དེ་དེ་རེད་རྫོང་དོན་ནི་ད་ལྟ་མི་དེ་ཟེར་ས་ནི་མི་ཤེས་རོགས། དེ་རྒྱ་དེ་གི་ཤེས་ཡོང་དུས་དེ་རྒྱུ་མཚན་ཆི་གདའ། ད་དེ་བས་དུས་ད་རྒྱ་དེར་ཡོང་སྐད་ཆ་དྲི་གི་ད་ཟེར། ད་རྒྱ་དེ་ཡོང་འཛིན་བཟུང་བས་ལེ་རེད་རྫོང་ཤི་ད། ཡ་ད་ཁྱོད་ཀྱི་ཁྱེད་ཚོ་གི་ད་ཁྱོད་སྐད་ཆ་ཤེས་ཡ་ལེ་རེད། དེ་ནས་འགས་ཁོ་གི་ད། ང་དེ་ཟེར་ས་འདྲ་གི་མ་ཁོ་ནི་ལོག་ཤི་མ་ད། ད་ཕ་རོལ་བུ་མོ་དེ་གི་འོ་ཁོས་དགའ་རོགས་འདྲ་མ་མྱོང་ཟེར། དེ་ས་ཡང་མི་ཤེས་ཟེར། དེ་ཁྱོད་དེ་རྒྱན་མྱོང་ཟེར། ཁྱོད་དེ་རེད་ཟེར། ད་དེ་ཅི་འགྲོ་རེད་འདུག་རེད། དེ་ནས་ཁྱོད་གི་ད་གང་ད་ནི་ད་རྒྱུ་མ་གཡོ་ཤེས་དེ་རྒྱུ་སྣེ་འགྲོ་ཤེས་གི་ད་ཅེ་རྫོགས་ཚ་དེ་སེམས་མ་འགྲོ་བས་དུས་ད་ཁྱོད་གི་དེ་གང་ད་ནི་སྐད་ཆ་ཟེར་ས་ན་མགོ་ང་ཚང་ནི་རེད་ཤེས་ཤེས་གི་ད། དེ་དགའ་རོགས་ཆུ་ནོར་གི་སྒྲིག་ལེ་རེད། ད་དེ་རྫོགས་དུས། ད་རེད། རྒྱ་རྫོགས་རྒྱུ་དེ་གི་སོང་ས་མི་འགྲོ་ལ་ཧ་གོ་ལེ་རེད། ད་ཧ་གོ་ལེ་རེད། དེ་བས་དུས། ད་རྩ་མི་ཆད་པ་གཉིས་མ་ལུས་པ་བས་དུས་ནི། ད་ཡིག་རྒྱབ་རྒྱབ་ཤེས་ཡ་ལེ་རེད་རྫོགས་ཤི་ད། དེ་ཤེས་དུས་ད་ལྟ་དེ་ཁོ་གཉིས་ཀྱི་བཙོང་བཞག་ས་དེ་རྒྱ་དེ་གི་མ་ཤེས་ནས་ཤི་ད། དུད་འགྲོ་རེ་བས་དུས་ད་དགའ་རོགས་འདྲ་ཡི་དེ་དེ་ནི་ཁོ་ལ་རྗེས་མ་སེང་དགོས། དེ་ནི་ད་ལྟ་དེ། སྤྱི་ཚོགས་ད་ཁོ་རོ་རྫོང་ཐོག་ཏུ་ན་ཁྲིད་དེ་ད་ད་ལྟ་ན་དེ་ཡི་ཟེར་ས་དེ་ཡི་དེ་ཡི་ཤེས་ལེ་རེད་རྫོགས་ཤི་ད། དེ་ཚར་དུས་རེད་རེད་རེད། ད་དེ་ནི་ད་ད་ལྟ་དེ་རྒྱ་མ་རེད་གོ་དེ་མི་དེ་ས་ཕ་སོང་དེ་ནི་ད་སྐད་ཆ་དྲིས། ད་ཁྱོད་དེ་ས་འདྲ་དེ་ནི་མ་སོང་ས་ད་ཁྱོད་གི་མ་ཤེས་ས་ཟེར་ས་ནི་མི་འགྲོ་རོགས། ད་སྐྱེས་པ་ཕོ་བསམ་བློ་ཡག་པོ་ཐོངས། དེ་སྔ་ཡན་ཆད་18་ཀྱི་རིང་ལ་དེ་ནས་ད་རྒྱལ་ཁབ་གུང་ཁྲན་འདིའི་འོག་ནས་དེ་ནས་ད་མི་སྣ་ཉེས་ཆད་ཟེར་ས་འདྲ་ཐར་སོང་ནི་གི་ས་བ་ལོ་རྒྱུས་ཟེར་ས་འདྲ་གང་ད་ནི་འོ་ལི་མ་རེད། འོ་ད་རང་ཡིན་ན་སི་ལི་མ་རེད། དེ་སྔ་མི་རྒྱུ་ཆེ་འོ་ལི་རེད། འོ་མི་གང་ད་ནི་མི་ལ་ཁ་ར་འོ་ལི་འོ་ལི་རེད། ནུས་པ་འོ་ལི་འོ་ལི་རེད། མང་པོ་འཁྲབ་འགའ་མྱོང་ལི་རེད། རེད། དེ་ནས་ཁྲམ་དེ་དང་ཟེར་ས་འདྲ་གང་ད་ནི་ད་བྲོས་སོང་ས་རེད། འཁྲབ་འོང་ཐར་སོང་ས་རེད་ཟོ་ལི་རེད་གི། ད་ས་འོ་ལི་མ་རེད། ད་དེ་བས་དུས་ཁྱོད་ཐང་རེ་རེ་མི་དྲན་རོགས། སྐད་ཆ་བདེན་པ་ཤོད། བཙལ་ནས་དེ་ནས་གཉིས་ནས་དེ་ནས་ནག་ཉེས་རྫོགས་རྒྱུ་རེད། དངུལ་ལས་བས་འཇོག་རེ་རེད། འོ་དེ་བས་ཡང་ན་འོ་ནག་ཉེས་རྫོགས་རྒྱུ་དེ་ཆུང་ལེ་རེད། ད་ཁོ་ཡིག་འཛིན་བཅུ་བའི་དང་གི་བའི་ད་གང་ད་འཛིན་ད་ཅི་རྫོགས་ད། འོ་ད་དེ་འདྲ་བས་འདུག་དུས་དེ་ནས་ཁོ་ཡིག་བཙལ་ཤེས་ཐོག་རེ་སོང་འོང་པ་དང་ཁྱོད་ཀྱི་ངུ་གཉིས་ནག་ཉེས་དངུལ་ལས་བས་ཡོང་ལེ་གཉིས་འོ་འདྲ་ལེ་མ་རེད། ད་དེ་མཛད་དུས། ད་ཁོས་རྫོགས་རོགས་ཟེར་ཡ། དེ་ནི་ཐབས་ཤེས་ཡོད་མ་རེད་པས། ད་རྫོགས་རོགས་ཟེར། ད་ཁོས་ཡང་དེ་རྫོགས་རོགས་ཟེར་ཡ། རྒྱ་གི་རྒྱ་བས་ཡོང་ལ་ལ་འདྲ། ད་རྒྱ་ཁོ་གི་བཙོང་ཤོག་ཟེར་ཟེར་ཡ་མ་འདྲ། ད་དེ་རྫོགས་ཟེར་ཡ། ད་མནའ་མ་རྒྱལ་པོར་བཙོང་རྒྱུ་གོང་ཁུ་རེད་ཟེར་དེ་ཁོ་གཉིས་བཙོང་བཞག་ལ་ཡིན་ཟེར་མ་འདྲ་ཨ། ད་དེ་འདྲ་རྫོགས་ཟེར་ཡ། ཡ་རེད་ཡ་ཡ། ད་རེད་ད་གོ་དགོས་ཀྱི་སྐད་ཆ་དེ་རེད། ད་ངས་ཀྱི་ང་ཟེར་ས་འདྲ། སུས་བཙོང་ལ་ཡིན་སུས་ཟེར་བཙོང་ཀྱི་དེ་གང་ལྟར་ན་ཆོག་གི་ཟེར་ཡ་ན་རིགས་འགྲོ་ཁྱོད་རྒྱུ་མཚན་ཆོག་ལི་མ་རེད་དེ་ཟེར་ས་འདྲ། ཨོ་ཅི་འགྲོ་རེད་ད། ཨོ་ཆོག་ལི་རེད་ཟེར་དེ་ནི་ད་རྒྱ་ཁྲིད་ཡོང་དེ་ནི་ད་ཁོ་གཉིས་ཕ་ངོ་ཚ་ད་བའི་རྫོ་ཅིག་ཤེས་ཀྱི་དུས། ཨོ་ད་དེ་རྒྱ་གི་ད་ཁོ་ལྡེམ་པོ་ཡེ་ཁི་ཡུག་རྫོགས་ཟེར་ཡ། ད་ལྡེམ་པོ་ཡེ་ཁོ་གི་རྫོ་དུས་ད་ལྡེམ་པོ་ཡེ་གཏོང་གི་ད་ཟེར་ཡ། ད་རྒྱ་གི་གང་ཡང་མི་ཤེས་རྫོགས་ཟེར་ཡ། ད་དེ་འདྲ་ཁི་རྫོགས་ཟེར་ཡ། གང་ཡང་ཀྱང་མི་ཤེས་རྫོགས་ཟེར་ཡ། ད་ཁོས་གང་ལྟར་ན་ཁོ་གི་དེ་འདྲ་རེ་ཁྲིད་འདུག་ཟེར་དགོས། དེ་ནི་ཁོས་ཤ་ཉེ་ད་གང་ལྟར་ན་དེ་འདྲ་ཀྱི་རྒྱ་ཧོ་ནི་མནའ་མ་མ་ལོང་རྒྱ་ར་འོ་ལེ་ཁོས་འགན་ནི་དེར་མནའ་མ་རེ་བུ་རེ་བུ་མོར་སྒོ་རྫས་ལ་ཡང་ཁོ་གི་དེ་ནི་ཁོ་གི་དེ་འདྲ་འགྲོ་ས་ད་ཟེར་དགོས། དེ་ནི་ཁོས་ཡང་རྫས་ལ་ཡང་དེ་འཆམ་མ་ཐམས་ཅད་བློ་བབ་ཡོད་རྫས་ལ་འོ་བབ་འདུག་ཟེར་དགོས། དེ་ནི་ཁོས་ཉིད་ཡེ་ད་གང་ལྟར་ཤོག་ག་འོ་ཁར་ཡེ་ནག་པོ་བྲིས་དེར་མཛུབ་ཐེལ་མ་འོ་འདི་འདྲ་བའི་ཏོག་ཡོད་ཟེར་དེ་ནི། ད་དེ་ཟེར་ཡ་མཛུབ་ཐེལ་ཡང་ཨ་ཤ་གི་རྫས་ས་འདྲ་ངའི་ཚོ་ཤ་ཁོ་གི་རྫས་ས་འདྲ་ཏོག་དེ་ད་ཟེར། ད་དེ་བས་དུས་དེ་ན་ནི་དེ་ད་ཁོས་མགོ་མ་ལོང་རང་སང་ཚར་རེད། ད་དེ་བས་དུས་དེ་མི་དོན་དག་ཆོག་ལ་མ་རེད་ད་སེ་ཁ་པར་རྒྱབ་དེ་ཟེར། ད་དེ་རྒྱ་དེ་གི་ཕ་ཡུལ་ཚོ་གི་མི་ད་ནི། དེ་ན་ཁ་པར་རྒྱབ། དེ་བས་དུས་ཨོ་ཉི་མ་སང་ཉིན། ད་འབྲོག་མོ་ཡར་ཁྲོ་ཤོག་ད་འདི་ན་ར་དོན་དག་ཆེན་པོ་འུ་ཟེར་ཡར་ཁྲིད་ཡོང་དུས། ད་ཡར་ཁྲིད་ཡོང་དུས་དེ་འདྲ་ཁུ་ཇོ་ར་གི་དེ་འབྲོག་མོ་ཚོ་ཡར་ལས་འདྲ་རེད་ཨ་ཉོང་ཙེ་ཅེ་དུ་ཟེར་ཡ། སྤྱི་བཏང་གི་ད་མོ་ཟ་ཡིན་འདྲ་ཆེ་འོ་ལེན་ཞིག་ད་མ་གཏོགས་པ་གི་བཟོ་ལུགས་པོ་དེ་ད་དང་གི་ཡག་མོ་ད་ཟེར་དེ་ནས། ད་སེ་རྒྱ་འོག་ལ་འགྲོ་ད་གང་ད་དེ་འདྲ་བས་དུས་ད་འབྲོག་པ་ནི་དེ་དེ་ལས་འདྲ་ལས་མ་རེད། ད་དེ་བས་དུས་ཁྱོད་ཚོ་གི་ད་ཁ་ར་ངོ་སམ་ཟེར་ས་འདྲ་ཚོ་ཡག་ལས་འདྲ་རེད། ཁ་ངོ་ཚོ་ཀ་ཀ་ཟེར་ས་འདྲ་རེད། ད་དེ་བས་དུས་ཨོ་དེ་འདྲ་གི་འབྲོག་མོ་ཚོ་ཡག་ལས་འདྲ་བས་དུས་ནི་ཡག་རྒྱབ་དུས་ད་རྫོགས་ཤིག་ད་དེ་བས་དེ་ནི་ད་དེ་འབྲོག་མོ་ཕ་ཡུལ་གི་ཕ་མ་གཉིས་ས་ལ་ཡག་ཁྲིད་ད་གང་ད་ཁོ་གི་ཅུང་ཞིག་མང་པོ་མང་པོ་ཞིག་ཅུང་ནང་ཞིག་རེ་བས་ཆེ་བས་ལས་རེད་རྫོགས་ཤིག་ད། དེ་ནས་དེ་ཚར་དུས་ད་གང་ད་ནི་ཆང་གང་ཞིག་འོ་ནི་མིན་ནི་དེ་ནི་མི་བཙོང་ལེ་རེད་ཡ་རྫོགས་ཡ་ནི་བཙོང་ནི་བཙོང་ལེ་རེད། ད་གང་ད་དེ་བས་དུས་དེ་དེ་རྒྱལ་ཁབ་གི་རྫི་ས་ནི་མགོ་ལ་མིན་ནི་ད་དེ་འབྲོག་མོ་དེ་ད་འགྲོ་གི་བཙོང་འགྲོ་ལེ་རེད། དེ་བས་དུས། དེ་ནས་ད་ཁྲིམས་ཐག་གཅོད་དགོས་ཟེར། ཁྲིམས་ཐག་གཅོད་དུས་ད་དེ་འབྲོག་མོ་དེ་ཡང་ཀྱེ་ལྷད་མེད་དྭངས་གཙང་བཟོ་དགོས་ཧོ་ནི་འདྲ། ཨོ་ད་མོ་ཡང་ཀྱེ་དེ་ལ་ཟེར་ས་འདྲ་བློ་བབ་ཡིད་ཆེས་ཟེར་ས་འདྲ་ཆེས་བཟོ་གི་མི་ད་ནི། ད་དེ་ཐིགས་པ་ཟེར་ས་འདྲ་མུས་པ་ཟེར་ས་འདྲ་འུ། ད་དེ་འདྲ་འདྲ་རེ་རྫོགས་ཟེར་ཡ་དེ་འབྲོག་མོ་གི་དེ་བས་དུས། དེ་ནས་ད་ཁོ་ཡང་ཀྱེ་དེ་ཁོ་གི་ཟེར་ས་འདྲ་གང་ད་ནི་ཁྱེད་ཚོ་གི་ད་ད་རོགས་ཟེར་ས་འདྲ་བས་བཟོ་དགོས་ཧོ་ནི་འདྲ་དེ་འདྲ་འདྲ་བས་དུས། ཨོ་དེ་འདྲ་ཁི་ཇོ་རེ་གི་ཁྲིམས་ཐག་ཐོག་རེ་བྱུང་དུ་མི་དགོས་རོགས་ཟེར་ལོ་དུས་ཙང་རེ་ཨོ་སྒོར་མོ་ཁྲི་བདུན་སུ་བཞག་ལེ་ཞིག་དེ་རྒྱུ་མཚན་གི་བས་དུས་དངུལ་མ་ཡི་བསྡད་དུས་ཨོ་སྒོར་མོ་ཁྲི་བདུན་སུ་བཞག་དུས་དེ་ནས་ད་དེ་འདྲ་ཅིག་དགོས་རོགས་ཟེར་ཞིག་ད། དེ་ནས་མ་ཚིག་པ་རེ་དེ་རྒྱ་དེ་ད་ཅེ་དེ་ན་ཁྱེད་ཚོ་གི་ད་ཡེ་དེ་འདྲ་ཅིག་བྲིས་ད་གང་ད་དེ་འདྲ་ཅིག་བས་དུས་ཨོ་དེ་འདྲ་ཁི་ཇོ་རེ་གི་སྐར་མ་མོ་ཟེར་སུ་ཡང་ཚེ་མིན་སུ་མི་ད་ཟེར་ཡ། ད་དེ་བས་དུས་རྒྱ་ཁྲིམས་སུ་ཆུ་ཕོག་འདུག་ཅི་མི་ད་ཟེར། དེ་ནས་ཁོ་གི་བདུན་སམ་ཉལ་གི་ཙ་ཟེར་ད་དེ་སང་གོ་བའི་ཕ་འགྱིང་ནི་དགོས་རོགས་ཟེར། ད་དེ་འབྲོག་མོ་དེ་གི་ཕ་མ་དེ་གཉིས་ལ་ད་ཁྲམ་གི་ལ་ཁ་འགྲོ་རོགས་གི་རྫོ་ལ་འོང་ཁོ་ད་དེ་འབྲོག་མོ་དེ་ད་དེ་རྒྱ་དེ་ཡང་མི་བསད་ཆ་བས། ད་གང་ད་ནི་དེ་འདྲ་འདྲ་ཆ་བས། དེ་བས་དུས་དེ་ནས་ད་དེ་འབྲོག་མོ་ཕ་མ་དེ་གཉིས་ད་དེ་གཉིས་རྒན་རྒོན་དེ་ཙམ་གྱི་རེད། ད་དེ་གཉིས་གཏམ་ད་དེ་གཉིས་ཟེར་ས་འདྲ་དེ་གཉིས་གཏམ་ཡོད་མི་སོ་ལས་མ་དེ་བས་དུས་ད་སྒོར་མོ་རེ་ཅི་མཚམས་རྒྱ་ཅི་དེ་མ་འདུག་པ་ཐབས་ཀྱི་ཟེར་ས་འདྲ་ཆེ་བ་ལས་མ་ལས་ཨ་མ་མ་དེ་བས་དུས། ད་ཁོས་ད་ཚ་ཚ་ནས་འཇིག་ནི་དགོས་རོགས་ཟེར། ཁོ་རང་ལོ་དུས་ལ་དེ་ནས་ད་ཁྲིམས་ཁང་ནང་ཟེར་སམ་འདང་ནི་དགོས་རྒྱུ་གི་རྒྱུ་མཚན་ནས་ག་ད་འདྲ་རུ་ཐུག་ཚིག་ཚོགས་ཀྱི་ད་ད་ང་མ་འདྲི་ལ། འོ་ད་ད་འགྲོ་འདྲ་ཞིག་ད། དེ་ནས་ད་གཏམ་རྒྱུད་དེ་ཟེར་ས་འདྲ་ད་འདྲ་ཟེར་ནས་འཇོག་ཟེར་ས་འདྲ་གྲབས་སོང་བ་ད་འདྲ་འདྲ་ཞིག་རེད་དེ་དེ་ཅི་རྣམ་པ་བཀྲ་ཤིས་དང་འདྲ།